ཨོ། ཁྲོ་མོ། ཞིང་དུ་མི་འདི། ཆོས་རྔ་ཆེན་པོ་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་གི་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་གི་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་དག་གི་བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜལ། ཀརྨྱེ་ཡ་དཱ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་མཆོད་བྱས་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། ལྷ་དང་ལྷ་མིན་མི་དང་མིའམ་ཅིའི་དབང་པོ་དང་། རྒྱལ་ཆེན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་བཤད་ཀྱིས་དམ་པའི་ཆོས་ཉན་ཕྱིར་ནི་བདེ་གཤེགས་བཤད། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། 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 བསམ་པའི་ནང་བསམ་པའི་ནང་། ད་དེ་རིང་འདི་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་ཀྱི་དགེ་འདུན་གྱི་སྡེ་རེད། དེ་བཞིན་དུ་དེ་ཆིབས་བསྒྱུར་བསྐྱངས་པའི་ཆོས་གྲོགས་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨོ་ཡ། Yeah, thank you, thank you. Yeah, thank you, thank you. Thank you. Oh, yeah, yeah. Oh, yeah, yeah. My mother. བཀྲ་ཤིས་བདེ་ལེགས། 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 ཨོ་ཡ་ཡ། ཨོ་ཡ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 ། ཨོ་ཡ་ཡ་ཡ། ད་དེ་རིང་འདི་ཚང་མའི་དགོངས་པ་ལ་ཡ་མངའ་གསལ་ནང་བཞིན་གྱི། ད་དེ་རིང་འདི་ཕྱི་དྲོ་ཆོས་འབྲེལ་ཞུ་ཡ་དེ་རྒྱལ་བ་ཚེ་དཔག་མེད་ཀྱི་ཐོག་ནས་ཚེ་དབང་འབུལ་ཡ་འདུག་སེ་ཡིན་པ་རེད། སྤྱིར་བཏང་དེ་རིང་འདི་ཨ་མི་རི་ཀ་ལ་ཡ་ད་ང་ཚོ་དགེ་ལྡན་ཆོ་འཕྲུལ་སྨོན་ལམ་དུ་ཚོགས་དང་ཚོགས་བཞིན་པའི་ཐོག་ནས་ཉི་མ་གཉིས་པ་འདུག་སེ་ད་ཚོགས་དང་ཚོགས་བཞིན་པ་ཞིག་དང་། དེའི་མཇུག་དེ་ལ་ཡ་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་འབུལ་ཡ་འདུག་སེ་ཡིན་པ་རེད། དེ་འདྲ་ཡིན་དུས་ད་རྣམ་པ་ཚོ་དེ་ཕེབས་མཁན་ཚོ་རྩ་བའི་ཨ་མི་རི་ཀ་ཟེར་དུས་ཙམ་པ་ལ་ཞེ་པོ་ཅིག་བྲེལ་བ་ཚ་པོ་ཡོད་རེད་བ། བྲེལ་བ་ཚ་པོ་ཡོད་རེད། འདི་འདྲའི་ཅིག་གི་བྲེལ་བ་ཚ་པོའི་ནང་ནས་ཨ་ནི་གཟའ་མཇུག་གཟའ་སྤེན་པ་དང་ཉི་མ་དང་འདི་འདྲའི་ཅིག་གུང་སེང་འདི་འདྲའི་གི་དུས་ཚོད་རྩ་ཆེན་པོ་ཟེར་ནའི་འདྲ། དུས་ཚོད་འདི་འདྲའི་ཅིག་ཡོད་པ་དེ་ཨ་ནི་དེ་དུས་ཚོད་འདི་ག་རེ་ཞུ་དགོས་རེད། གལ་ཆེ་དོན་ཆེ་ཅིག་བརྩིས་ནས་ཁྱེད་རང་ཚོ་དེ་ཚེ་དབང་ཞུ་ག་ཕེབས་པ་རེད། བློས་བཏང་ཅིག་གི་ཐོག་ནས་སྐུ་ལས་བསྐྱོན་ནས་ དེ་ཕེབས་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་རང་ཚོ་དེ་རིང་དེ་ཕེབས་དགོས་ཡ་དེ་ཡང་ཆོས་ཀྱི་དོན་དུ་ཕེབས་པ་ཞིག་རེད། དེ་འདྲ་ཡིན་དུས་མ་ཚེ་དབང་སྐུ་བརྙན་གྱི་ངོས་ནས་ཀྱང་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་མ་འབུལ་ཡ་ཅིག་དང་། རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཚེ་དབང་ཞུ་ག་ཕྱིན་པ་ཡིན་ཟེར་འདི་ཙམ་མ་ཡིན་པ། ཨ་ནི་ཚེ་དབང་ཞུས་པ་དེ་དངོས་གནས་དོན་དང་ལྡན་པ་ཅིག་ཡོང་ཡ་ཅིག་དགོངས་པ་བཞེས་རོགས་བྱེད། ད་དོན་དང་ལྡན་པ་ཡོང་བ་ལ་ཡ་གཙོ་བོ་དེ་དེ་ཕེབས་པ་ཙམ་མ་ཡིན་པ། ནང་གི་བསམ་བློའི་འཁྱེར་སོ་གི་ཐོག་ནས་ཡ་པའི་སྤྱིར་སྐྱབས་གནས་དཀོན་མཆོག་གསུམ་དང་། དེ་བཞིན་དུ་ཚེ་ཡི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་དང་བཅས་པ་ལ་ཡ་དད་གུས་མོས་གུས་རྩེ་གཅིག་པ་ཅིག་དང་། དེ་ཡོད་པའི་ཐོག་ལ་ཡ་ཚེ་དབང་ཞུ་ཡག་གི་དམིགས་ཡུལ་དེ་ཡང་སོ་སོ་ཚེ་རིང་བ་དང་སོ་སོ་སྐྱིད་པ་ཙམ་མ་ཡིན་པ། ཚེ་དབང་ཞུ་བ་ལ་བརྟེན་ནས་སོ་སོའི་ཚེ་ཡི་འགལ་རྐྱེན་ལ་སོགས་པ་ཞི་ནས། ཚེ་ལ་རིང་དུ་འཚོ་བ། རིང་དུ་འཚོ་ཡ་དེ་ཡང་ཚེ་ལ་དོན་ལྡན་གྱི་ཐོག་ནས། དོན་དང་ལྡན་པ་ཅིག་གི་ཐོག་ནས། ཚེ་མཇུག་དེ་དངོས་གནས་དྲང་གནས་རང་ཉིད་ལ་བསམ་བློ་ཞིག་བཏང་པ་ཡིན་ནའི་མི་ཚེ་སྐྱིད་པོ་ཅིག་གི་ཐོག་ནས་འགྲོ་ཐུབ་པ་ཅིག་གཞན་ལ་ཡིན་པ་ཡིན་ན་ཡང་ཕན་ཐོགས་བྱེད་ཐུབ་པ། ཕན་ཐོགས་རྒྱ་ཆེན་པོ་ཅིག་མ་བྱས་པ་བྱེད་མ་ཐུབ་པ་ཡིན་ན་ཡང་ཐ་ན་གནོད་མ་སྐྱེལ་བསམ་པ་ཅིག་གི་ཐོག་ནས་མ་མཐའ་དེ་འདྲ་ཅིག་དགོས་ཡ་ཅིག་དང་། འདིའི་སྒང་ལ་ཡ་སོ་སོ་མི་ཚེ་བཟང་བ་ཅིག་དང་བདེ་བ་ཅིག་ཙམ་དུ་མ་ཟད་པའི་སོ་སོ་རང་ཉིད་ཀྱི་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་པ་ཡིན་ན་ཡང་རེད་བ། ཕན་ཐོགས་རྒྱ་ཆེན་པོ་ཡོང་བ་ཅིག་དགོངས་པ་བཞེས་དགོས་ཡ། ང་ཚོ་ད་ལྟ་མི་ལུས་ཐོབ། དེའི་ཐོག་ལ་ཡ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྟོན་པར་བྱེད་པའི་ལམ་སྟོན་གྱི་དགེ་བའི་བཤེས་གཉེན་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་འདི་འདྲ་ཅིག་གི་མཇལ་ཡག་གི་སྐལ་པ་བཟང་པོ། གོ་སྐབས་བཟང་པོ་འདི་འདྲ་ཅིག་ཡོད་པ་དེ་བེད་སྤྱོད་ཡང་དག་པ་ཅིག་བཏང་ཐུབ་ན། ཚེ་འདི་ལ་ཡིན་ན་ཡང་ཕན་པ་ཅིག་དང་བདེ་བ་ཅིག་སྒྲུབ་ཐུབ་པ་ཨ་ཅང་ཅང་། དེའི་ཐོག་ལ་ཡང་སྐྱེ་བ་ཕྱི་མ་གཏན་གྱི་འདུན་མ་སྒྲུབ་ཡ་ཅིག་ང་ཚོ་ད་ལྟའི་གོ་སྐབས་འདི་ཡི་ཐོག་ནས་སྒྲུབ་ཐུབ་ཡ་ཅིག་སྒྲུབ་ཡ་གི་གོ་སྐབས་བླ་ན་མེད་པ་རྩ་ཆེན་པོ་འདི་འདྲ་ཞིག་ཐོབ་བསྡད་པ་ཞིག་རེད། འདི་འདྲ་ཡིན་དུས་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་གཏན་དུ་ཕན་པ་ཅིག་ཡོང་བ་ཅིག་བྱེད་དགོངས་པ་ཅིག་དང་། འདི་ཡི་སྒང་ལ་ཡ་ད་ང་རང་ཚོ་བོད་མི་རིགས་ཅིག་ལ་སྐྱེས་པའི་ཆ་ནས་འགན་འཁྲི་ཆེན་པོ་ཞེ་པོ་ཞིག་ཡོད་རེད། དེ་ཡིན་དུས་ཚེ་ལ་ག་ཚད་ཅིག་འཚོ་བ་ཡིན་ན་ཡང་། རིང་དུ་འཚོ་བ་ཡིན་ན་ཡང་། དེའི་ནང་ལོགས་ལ་ཡང་བོད་མི་རིགས་ཀྱི་ཆེད་དུ་ཡང་ཅིག་ཞབས་འདེགས་སྒྲུབ་ཐུབ་པ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བོད་ཀྱི་བསྟན་སྲིད་ལ་ཡང་དབུ་བ་དཔུང་འདེགས་བྱེད་ཐུབ་པ་ཅིག་འདི་འདྲའི་ཅིག་གི་ཐོག་ནས་ཨ་ནི་བའི་ཚེ་ལ་དོན་ལྡན་ཡོང་པ་ཅིག་གནང་གི་ཡིན་དགོངས་པ་ཅིག་དང་། འདི་འདྲའི་ཅིག་ཡོང་པ་ལ་ཡང་ང་རང་ཚོའི་ཚེ་ཡི་འགལ་རྐྱེན་དུ་མ་ཅིག་ཡོད་པ་ཡིན་དུས། འདི་འདྲ་བའི་འགལ་རྐྱེན་ཞི་ཡག་ལ་ཡང་ཚེ་ཡི་ལྷ་མཆོག་ཚེ་དཔག་མེད་ལ་སོགས་པ་གི་ཚེ་དབང་ཞུས། དེ་ལ་མཆོད་ཅིང་བསྟོད་པ་བཀུར་སྟི་འདི་འདྲ་ཅིག་བྱས་པ་ཡིན་ན། གསོལ་བ་བཏབ་འདི་འདྲ་ཅིག་བྱས་པ་ཡིན་ན། ཚེ་ཡི་འགལ་རྐྱེན་ཞི་ཡག་འདི་འདྲ་ཅིག་ཡོང་གི་ཡོད་པ་རེད་ལ། དེ་ཡོང་གི་ཡོད་པ་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམ་པ་ཚོ་གིས་པའི་ཞལ་ནས་མར་གསུངས་བསྡད་པ་ཅིག་དང་འདི་འདྲ་ཅིག་ཡིན་པ་རེད་ལ། དེ་བཞིན་དུ་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་ཚེ་ཡི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་ལ་སོགས་པ་ལ་བརྟེན་ནས། སྐུ་ཚེ་གི་འགལ་རྐྱེན་ཞི་ནས་སྐུ་ཚེ་རིང་པོ་བཞུགས་ནས་བསྟན་འགྲོའི་བྱ་བ་རྒྱ་ཆེན་པོ་མཛད་ཀྱི་ད་སྔོན་བྱོན་གྱི་རྣམ་ཐར་ཡིན་ན་ཡང་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཀུན་སློང་འདི་འདྲའི་ཅིག་གི་ཐོག་ནས་ཨ་མ་ཚེ་དབང་ཅིག་ཞུ་གི་ཡིན་བསམ་པ་ཅིག་ཚང་མའི་ཐུགས་ལ་མངའ་རོགས་བྱེད། དགོངས་པ་དེ་བཞེས་རོགས་བྱེད་བྱས་ནས་དང་པོ་དུ་གསོལ་བ་འདེབས་ཡ་ཡིན། ད་དེ་དེ་རིང་སྨོན་ལམ་ཚོགས་ནས་ཉིན་གུང་རེད་བ། ད་མང་པོ་ཞིག་དེ་གསོལ་ཚིགས་གནང་། ཨ་ནི་དགོང་དག་གསོལ་ཚིགས་གནང་ཡོད་རེད་བ། ཞི་དུལ་མཆོད་པས། མཆོད་པས། སྤྲོ་པོ་བྱུང་སོང་། ད་ཉིན་གུང་ཞལ་ལག་རེད། དགོང་དག་ཞལ་ལག་རེད། སྔོན་མ་ང་དེ་ལྷོ་ཕྱོགས་ཀྱི་དགོན་པ་ཅིག་ལ་ཡ་བསྡད་བསྡད་པའི་སྐབས་ལ། དེ་དགོན་པ་དེ་དགོང་དག་གི་ཞལ་ལག་དེ་ཆུ་ཚོད་4པ་ཡོལ་ཙམ་གནང་གི་རེད། འདི་འདྲའི་ཅིག་སྐབས་ལ་ཡ་ང་དེ་ཐུག་ག་ཅིག་མི་ཅིག་སླེབས་སོང་། དེ་རྒྱ་གར་རེད་ཤག་ང་དེ་དུས་ཁ་ལག་ཟ་གི་ཡོད་པ། ང་ཁ་ལག་ཟ་ཡ་དེ་ཆུ་ཚོད་4པ་དེ་དགོང་དག་ཁ་ལག་རེད། དེ་ཐུག་ག་ཡོང་ཡ་དེ་གི་ཨོ་ཉིན་གུང་ཁ་ལག་ཟ་གི་ཡོད་པས་ཟེར། ད་དེ་འདྲའི་འདྲ་བོ་བྱས་ནས་ད་ཞལ་ལག་དེ་བཞེས་ནས་ད་ཚང་མ་ལོ་དེར་ད་གཉིད་ཅོག་མ་ག་ས་གཟིམ་མ་ཁུག་རོགས་གནང་ཟེར་བ་བྱས། ང་ཚོ་བོད་པའི་བཤད་སྲོལ་ལ་དེ་ཡོད་པ། ཞོགས་པའི་ཞོགས་ཇ་ཞོགས་ཟས་དེ་ཟས་པའི་སྐབས་ལ་ཡ་ཉིན་མོ་གང་འགྲོ་མེད་པའི་རྒྱགས་ཟས་ཟས། ད་ཉི་མའི་གུང་ལ་ག་པར་སླེབས་ཀྱི་ཡོད་མེད་ཧ་གོ་ཡ་ཡོད་མ་རེད། བྱས་ཙང་ཨ་ནི་ཞོགས་ཟས་དེ་རྒྱགས་ཟས་ཟ་དགོས་རེད་བྱས། ད་ཉིན་གུང་ཁ་ལག་སླེབས་པའི་སྐབས་དེ་ཉིན་མོ་ལྟོ་དུས་ཡིན་པས་རྒྱགས་ཟས་ཟས། ད་ཉིན་མོ་དེ་ཁ་ལག་དངོས་གཞི་ཟ་ཡ་ཡིན་དུས་ད་རྒྱགས་ཟས་ཟ་དགོས་རེད་བྱས། དགོང་དག་དེ་དེར་བ། དགོང་མོ་གཉིད་ལ་ཕན་པའི་རྒྱགས་ཟས་ཟས། ད་དེ་འདྲའི་འདྲ་བོ་བྱས། ཡ་ཡ། ཉི་མ་ང་ཚོ་བོད་དེ་བ་ཡིན་པ་ཡིན་ན་དེར་བ་ད་སྤྱིར་བཏང་དབུས་ཀྱི་ཁུལ་རེད། དེ་བ་ལ་ཡ་ཁ་ལག་ཡིན་ནའི་འདྲ་ཅིག་གསོལ་ཇ་ཡིན་ནའི་འདྲ་མཆོད་མཆོད་ཨུ་ཚུགས་རྒྱག་ཡ་ལུགས་སྲོལ་རེ་ཡོད་རེད་བ། དེ་ཁོ་ལུང་པའི་འགྲོ་སྟངས་རེད་ཟེར་བ། ཡང་ཁམས་ཕྱོགས་དང་འདི་བ་ལ་ཡ་འདི་ལུགས་སྲོལ་ཞེ་དྲག་ཡོད་མ་རེད་བ། ད་ཁོ་ལུང་པ་སོ་སོ་སོ་ལུགས་སྲོལ་འགྲོ་སྟངས་ལོགས་ཀ་ལོགས་ཀ་ཡོད་རེད། བྱས་ཉི་མ་གཅིག་དབུས་ཀྱི་མི་གཅིག་འདི་བ་ཕལ་ཆེར་ད་ང་ཚོ་ཁམས་ཕྱོགས་ཡིན་ན་ཅིག་མི་ཚང་གཅིག་ནང་ལོགས་ལ་ཕེབས་པ་མིན་འགྲོ། དེ་བྱས་འདི་ནས་ཁོ་རང་གྲོད་ཁོག་ལྟོགས་ཀྱི་ཡོད་ཟེར་བ། ག་ཅི་ཟ་དགོས་ཀྱི་ཡོད་རེད་ད། བྱས་འདི་གིས་ཨོ་ཁ་ལག་བཟོ་ལབ་འདུག་བ། ཨོ་མེད་མེད་ལབ་འདུག་བ། ཡ་ཡ་ཟེར་གི་ཟེར་ཕར་འཁྱེར་ཕྱིན་འདུག་ཨོ་ཡ་འདི་ལབ་དགོས་ཟེར། མེད་གཅིག་མ་གཏོགས་ལབ་ས་མི་འདུག་ཟེར། ཨ་ཙི་ད་འདི་འདྲ་རེད། ཡ་ཡ་སྐུ་ཚེ་ཞབས། ད་འདི་འདྲ་ཡིན་དུས་ཀུན་སློང་རྣམ་པར་དག་པ་ཞིག་གི་ཐོག་ནས་མར་གསན་རོགས་གནང་ཨ། ད་འདི་འདྲ་བའི་ཚེ་དབང་འདི་མར་འབུལ་བར་བྱེད་པ་ལ་ཡ་ཚེ་དབང་ཞུ་མཁན་རྣམ་པ་ཚོ་གི་ངོས་ནས་བླ་མ་ལ་ཡ་ཚེ་དབང་འདུག་སེ་མར་ད་གནང་རོགས་བྱེད་ཟེར་ནས་གསོལ་བ་འདེབས་དགོས་ཡོད་པ་རེད། གསོལ་འདེབས་ཀྱི་ཚིག་འདི་རྗེས་ཟློས་གནང་ཤོག་ཨ། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ངོ་བོ་དཔལ་ལྡན་བླ་མ་ཡིས། བླ་མ་ཡིས། བདག་ལ་ཚེ་དཔག་བདག་ལ་ཚེ་དཔག་མེད་མགོན་གྱི། མེད་མགོན་གྱི། དབང་བསྐུར་ཟབ་མོ། དབང་བསྐུར་ཟབ་མོ། སྩལ་དུ་གསོལ། སྩལ་དུ་གསོལ། དབང་བསྐུར་ཟབ་མོ། དབང་བསྐུར་ཟབ་མོ། སྩལ་དུ་གསོལ། སྩལ་དུ་གསོལ། དབང་བསྐུར་ཟབ་མོ། དབང་བསྐུར་ཟབ་མོ། སྩལ་དུ་གསོལ། སྩལ་དུ་གསོལ། ད་ཚེ་དབང་འདི་འདྲ་ཅིག་མར་ཞུས་པའི་སྐབས་ལ་ཡ། ཚེ་དབང་ཞུ་ས་གི་གནས་དེ་ཡང་རྒྱལ་བ་ཚེ་དཔག་མེད་ཀྱི་ད་པའི་ཞིང་ཁམས་དངོས་ཡིན་བསམ་པ་ཞིག་དགོངས་པ་བཞེས་རེད་བ། རྒྱལ་བ་ཚེ་དཔག་མེད་ཀྱི་ད་སྔོན་གྱི་སྐྱེས་བུ་དམ་པ་མང་པོ་ཅིག་གིས་རེད་བ། སྤྱིར་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་རྒྱལ་བ་ཚེ་དཔག་མེད་དང་རྒྱལ་བ་འོད་དཔག་མེད་ཀྱི་ཞིང་ཁམས་འདི་ཚོ་ཁོ་ཞིང་ཁམས་གཅིག་པ་ཡིན་པ་འདྲ་བོ་ཅིག་གསུང་རྒྱུན་ཡོད་པ་རེད་རེད་བ། རྒྱལ་བ་ཚེ་དཔག་མེད་དེ་ལོངས་སྐུའི་རྣམ་པ་ཕེབས་ཡོང་དུས་རྒྱལ་བ་ད་ལྟ་རྒྱལ་བ་འོད་དཔག་མེད་དེ་དེ་ལ་ཡ་དེ་ལོངས་སྐུའི་རྣམ་པ་ལ་བརྟེན་པ་དེ་ལ་རྒྱལ་བ་ཚེ་དཔག་མེད། སྤྲུལ་སྐུའི་རྣམ་པ་ལ་བརྟེན་པ་དེ་རྒྱལ་བ་འོད་དཔག་མེད་ཟེར་ནས་འདི་ཡིན་པ་རེད། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟའི་གནས་དེ་ཡང་རྒྱལ་བ་ཚེ་དཔག་མེད་འམ་རྒྱལ་བ་འོད་དཔག་མེད་ཀྱི་གནས་ད་བདེ་བ་ཅན་གྱི་ཞིང་ཁམས་འདྲ་བོ་ཅིག་དངོས་ཡིན་བསམ་པ་ཞིག་དགོངས་པ་བཞེས། འདི་འདྲ་བའི་གནས་འདི་གི་ནང་ལ་ད་ང་ཚོ་ཚེ་དབང་ཞུ་ས་གི་གནས་འདིའི་ནང་ལོགས་ལ་ཡ་ད་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས་ཡ་ཞིག་ཡིན་ད། ད་ང་རང་ཚོས་རྒྱལ་བ་ཚེ་དཔག་མེད་ལ་ཡ་རྩེ་གཅིག་ཏུ་དད་གུས་བཅངས། གསོལ་བ་བཏབ་འདི་འདྲ་ཅིག་བྱས་པ་ཡིན་ན་གཅིག་ནས་ཚེ་ཡི་འགལ་རྐྱེན་ཞི་ཡ་ལ་སོགས་པ་དང་འོ་འདི་འདྲའི་ཡོང་གི་ཡོད་པ་རེད། གཉིས་ཐད་ནས་རྒྱལ་བ་ཚེ་དཔག་མེད་ལ་གསོལ་བ་རྩེ་གཅིག་ཏུ་བཏབ་པ་དང་དེ་འདྲས་ཀྱི་མཐུ་ལ་བརྟེན་ནས་ཡང་མ་འོངས་པ་ལ་ཡིན་པ་ཡིན་ན་ཡང་ཅིག་བདེ་བ་ཅན་གྱི་ཞིང་ལ་སྐྱེ་ཡག་དང་རེད་བ། རྒྱལ་བ་འོད་དཔག་མེད་ཀྱི་རྗེས་སུ་བཟུང་ཡག་དང་འདི་འདྲས་ཀྱི་ཡིན་ན་ཡང་དགོས་པ་ཆེན་པོ་ཡོད་པ་གསུང་གི་ཡོད་པ་རེད། ཕྱོགས་གཅིག་ནས་ཚེ་ཡི་འགལ་རྐྱེན་ཞི་ཡག་གཉིས་ནས་ཨ་ནི་ཚེ་རབས་ཕྱི་མ་རྣམས་སུ་ཡིན་པ་ཡིན་ན་ཡང་བདེ་བ་ཅན་གྱི་ཞིང་ལ་སྐྱེ་བ་དང་བདེ་བ་ཅན་གྱི་ཞིང་གི་མགོན་པོ་འོད་དཔག་མེད་ལ་སོགས་པའི་གིས་མཉེས་བཞིན་དུ་རྗེས་སུ་འཛིན་པའི་དེ་འདྲས་ཀྱི་ཡོང་གི་ཡོད་པ་གསུང་གི་ཡོད་པ་རེད། དེ་འདྲས་ཡིན་དུས་ད་ད་ལྟ་ཚེ་དབང་ཞུ་ས་གི་གནས་དེ་ཡང་མགོན་པོ་འོད་དཔག་མེད་ཀྱི་མགོན་པོ་འོད་དཔག་མེད་འམ་ད་རྒྱལ་བ་ཚེ་དཔག་མེད་ཀྱི་ད་གང་ལྟར་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་ཅིག་དང་། གནས་དེའི་ནང་ལོགས་ལ་ཡང་རྒྱལ་བ་ཚེ་དཔག་མེད་དངོས་བཞུགས་ཡོད་བསམ་པ་ཞིག་དགོངས་པ་བཞེས་ཡ་བྱས། ད་དེ་འདྲ་བའི་རྒྱལ་བ་ཚེ་དཔག་མེད་དངོས་བཞུགས་པའི་སྟེང་གི་ནང་པ་ལ་ཡང་ད་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རེད་བ། རྩ་བའི་བླ་མ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དངོས་བཞུགས་ཡོད་བསམ་པ་དང་། ནི་དེ་གི་གཡས་གཡོན་ལ་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་ད་སྔ་འགྱུར་རྙིང་མ་གི་ཆ་ནས་ཞུས་པ་ཡིན་ན་རྗེ་འབངས་25། བཀའ་བརྒྱུད་ཀྱི་ཆ་ནས་ཞུས་པ་ཡིན་ན་ཡང་ད་མར་མི་དྭགས་གསུམ་ལ་སོགས་པ། དཔལ་ལྡན་ས་སྐྱ་གི་ཆ་ནས་ཞུས་པ་ཡིན་ན་ཡང་ས་ཆེན་གོང་མ་ནང་མ། དགེ་ལུགས་པའི་ཆ་ནས་ཞུས་པ་ཡིན་ན་ཡང་རྗེ་རིན་པོ་ཆེ་ཡབ་སྲས་གསུམ་ལ་སོགས་པའི་ད་བླ་མ་དེ་དག་དངོས་སུ་བཞུགས་ཡོད་བསམ་པ་དང་། དེ་བཞིན་དུ་སོ་སོ་གི་ཆོས་འབྲེལ་དངོས་ཐོབ་ཀྱི་ད་རིས་སུ་མ་ཆད་པའི་སྐྱེས་ཆེན་སུ་ཡོད་པ་ཡིན་ནའི་དེ་ཐམས་ཅད་དངོས་སུ་བཞུགས་ཡོད་བསམ་པ་ཅིག་དགོངས་པ་བཞེས། དེ་འདྲ་བའི་སྐྱབས་ཡུལ་དེ་དག་གི་མཐའ་འཁོར་ལ་ཡ་གཡས་གཡོན་ལ་ཡ་ད་སྐྱབས་ཡུལ་གྱི་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའ་གྲངས་ལས་འདས་པ་ཅིག་སོ་སོའི་བློ་ཡི་གང་ལྕོགས་ཀྱི་ཐོག་ནས་མོས་པ་ཅིག་འདུག་གནང་ཤོག་ཨ། དེ་བྱས་ད་དེ་འདྲའི་སྐྱབས་ཡུལ་དེ་དག་དངོས་སུ་བཞུགས་པ་མོས་པའི་ཐོག་ནས། གསོལ་ཇ་ག་འདི་རེད་ད། ཚ་བར་བྱམས་ཆོས་ཤིག་གནང་གི། བྱེད་པའི་གང་ཟག་ལ། སྐྱོང་བ་ཞལ་གྱིས་བཞེས། མཆོད་པ། ད་སྐྱབས་ཡུལ་དེ་དག་དངོས་སུ་བཞུགས་ཡོད་བསམ་པ་བྱས། སྐྱབས་ཡུལ་དེ་དག་གི་དྲུང་དུ་ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གནང་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་སོང་དུས། ད་ག་སེ་མའི་བླ་མས་བྱང་ཆུབ་སེམས་དཔའ་སྡོམ་བཟུང་གི་ཚིག་འདི་སྐྱོར་ཡོང་དུས། ཨ་ནི་ཁྱེད་རང་ཚོས་ཀྱིས་འདི་ལ་ཡ་རྗེས་ཟློས་གནང་ཐུབ་པ་ཙམ་མ་ཡིན་པ། གཙོ་བོ་ཀུན་སློང་གི་ནང་ནས་དམ་བཅའ་བཞག་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཀུན་སློང་གི་ནང་ནས་ནང་གི་བསམ་བློའི་ནང་ལ་དམ་བཅའ་ག་རེ་བཞག་དགོས་རེད་བྱས་པ་ཡིན་ན། དམ་བཅའ་གཉིས་བཞག་ཡ་བྱས་ནས་འབྲས་བུ་ལ་དམ་བཅའ་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པར་བྱེད་ཀྱི་ཡིན། འདི་ཐོབ་ཡ་དེ་ཡང་མ་ནང་པ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཕན་པ་རྒྱ་ཆེན་པོ་སྒྲུབ་ཡ་ཅིག་རེད་བ། མ་ནང་པ་དང་མཉམ་པའི་སེམས་ཅན་དེ་དག་སྡུག་བསྔལ་དུ་མནར་བསྡད་ཀྱི་འདུག་འདི་སྡུག་བསྔལ་ལས་ཐར་བ་ཅིག་དང་། སྡུག་བསྔལ་ལས་ཐར་བའི་རེད་བ། གནས་སྐབས་ཀྱི་སྡུག་བསྔལ་ལས་ཐར་བ་ཙམ་དུ་མ་ཟད་པའི་འགྲོ་བ་སེམས་ཅན་ཐམས་ཅད་གཏན་གྱི་སྡུག་བསྔལ་ལས་ཐར་བའི་ཐར་པ་ཆེན་པོའི་གོ་འཕང་འོ་འདི་འདྲའི་ཅིག་ལ་འགོད་པའི་ཆེད་དུ། སོ་སོ་རང་ཉིད་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་གོ་འཕང་ཅིག་ཐོབ་པ་ཡིན་ན། ཞེ་དྲག་གི་དགོས་པ་ཆེན་པོ། ས་ཆོད་ཆེན་པོ། ནུས་པ་ཆེན་པོ་ཡོད་པ་ཡིན་དུས། སེམས་ཅན་དེ་དག་ལ་ཡང་ཕན་ཡག་གི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཅིག་ངེས་པར་དུ་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་སོ་སོའི་བསམ་བློའི་ནང་ལོགས་ལ་ཡང་དམ་བཅའ་བཞག་ཡག་དེ་ཡང་ཁ་ཙམ་མ་ཡིན་པ་སེམས་ཀྱི་གཏིང་ནས་རེད་བ། དེ་ཡང་སྐྱབས་ཡུལ་དེ་དག་དཔང་པོར་བཞག་པའི་ཐོག་ནས། པའི་ཁས་བཞེས་ཀྱི་བློ་བརྟན་པོ་ཞིག་གི་ཐོག་ནས་འདུག་བཞག་ཡ་གཅིག་དང་། དེའི་སྒང་ལ་ཡ་ད་དམ་བཅའ་གཉིས་པོ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་པ་ལ་ཡ་དེ་རྒྱུ་མ་གྲུབ་པ་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་ཡ་རྒྱུ་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་པ་དང་ཐོབ་ཡག་གི་སྨོན་ལམ་བརྒྱབ་པ་ཙམ་གྱིས་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་བསོད་ནམས་བསགས་ཡག་ད་ག་ནང་བཞིན་གྱི་ཡེ་ཤེས་ཀྱི་ཚོགས་བསགས་ཡག་རེད་བ། སྦྱིན་པ་བཏང་བ་ལ་སོགས་པ། ད་དབུ་མ་འཇུག་པའི་ནང་ལོགས་ལ་ཡང་སྦྱིན་སོགས་ཁྲིམས་བྱུང་དེ་དག་ཕལ་མོ་ཆེ། བདེ་བར་གཤེགས་པའི་ཁྱིམ་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱང་དེ་ཉིད་དེ། ཞེས་གསུངས་པ་ནང་བཞིན་གྱི་སྦྱིན་པ་དང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་པ་ལ་སོགས་པའི་ཐོག་ནས་བསོད་ནམས་ཀྱི་ཚོགས་བསགས། འདིའི་ཤུགས་ལ་ཡང་ཨ་ནི་བསམ་གཏན་དང་ཤེས་རབ་ལ་སོགས་པ་སྒོམ་པ་དེ་ཡེ་ཤེས་ཀྱི་ཚོགས་ཡིན་པ་ཇི་ལྟར་གསུངས་པ་ནང་བཞིན་གྱི་ཡེ་ཤེས་ཀྱི་ཚོགས་དེ་ཚོ་བསགས་ཡ་དེ་དགོས་ཀྱི་ཡོད་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་དགེ་བ་དེ་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་གསུངས་པ་ནང་བཞིན་གྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཅིག་བསགས་ནས་དེ་ལ་བརྟེན་ནས་འབྲས་བུ་སྐུ་གཉིས་གཟུགས་སྐུ་དང་ཨ་ནི་ཆོས་ཀྱི་སྐུ་འདི་གཉིས་ད་ཐོབ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་འབྲས་བུ་ཆོས་གཟུགས་ཀྱིས་བསྡུས་པའི་སངས་རྒྱས་ཀྱི་གོ་འཕང་འདི་འདྲ་ཅིག་ཐོབ་ཡག་གི་ཆེད་དུ་ཨ་ནི་རྒྱུ་བསོད་ནམས་ལ་སོགས་པ་ཡེ་ཤེས་ཀྱི་ཚོགས་ལ་སོགས་པ་ལ་ཡ་བརྩོན་གྱི་ཡིན། བསོད་ནམས་བསགས་ཀྱི་ཡིན། ད་ག་ནང་བཞིན་གྱི་སྟོང་པ་ཉིད་ལ་སོགས་པ་སྒོམ་གྱི་ཡིན་བསམ་པའི་དེ་འདྲས་ཀྱི་དམ་བཅའ་ཅིག་བཞག་ཡ་ཅིག་ཡིན་པ་རེད། རྒྱུ་ལ་དམ་བཅའ་བ་ཟེར་དེ་འདྲ་བའི་ད་དམ་བཅའ་གཉིས་ཀྱི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་བཟུང་དགོངས་པ་བཞེས་རོགས་གནང་། ད་འདི་རྗེས་ཟློས་གནང་ཡ་ཡིན་ད། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། བདག་སྐྱབས་མཆི། བདག་སྐྱབས་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་བྱང་ཆུབ་སྤྱོད་མཆོག། ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། སངས་རྒྱས་འགྲུབ་པར་ཤོག། ལན་དང་པོ་ཟིན་ནས་གཉིས་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་། སངས་རྒྱས་ཆོས་དང་། ཚོགས་མཆོག་ལ། ཚོགས་མཆོག་ལ། བྱང་ཆུབ་བར་དུ། བྱང་ཆུབ་བར་དུ། བདག་སྐྱབས་མཆི། བདག་སྐྱབས་མཆི། རང་གཞན་དོན་ནི། རང་གཞན་དོན་ནི། རབ་བསྒྲུབ་ཕྱིར། རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི། བྱང་ཆུབ་སེམས་ནི། བསྐྱེད་པར་བགྱི། བསྐྱེད་པར་བགྱི། བྱང་ཆུབ་མཆོག་གི། བྱང་ཆུབ་མཆོག་གི། སེམས་ནི་བསྐྱེད་བགྱིས་ནས། སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད། བདག་གི་མགྲོན་དུ་གཉེར། བདག་གི་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག། བྱང་ཆུབ་སྤྱོད་མཆོག། ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར། འགྲོ་ལ་ཕན་ཕྱིར། སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་པ་གྲུབ་ནས་གསུམ་པའི་རྗེས་ཟློས་ཡང་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ། བདག་སྐྱབས་མཆི། བདག་སྐྱབས་མཆི། སྡིག་པ་ཐམས་ཅད། སྡིག་པ་ཐམས་ཅད། སོ་སོར་བཤགས། སོ་སོར་བཤགས། འགྲོ་བའི་དགེ་ལ། འགྲོ་བའི་དགེ་ལ། རྗེས་ཡི་རང་། རྗེས་ཡི་རང་། སངས་རྒྱས་བྱང་ཆུབ། སངས་རྒྱས་བྱང་ཆུབ། ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ད་རིང་ཙམ་དུ་མ་ཟད་པའི་ད་གཙོ་བོ་བའི་བྱང་ཆུབ་སེམས་ཀྱི་མངའ་བདག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་ད་ང་རང་ཚོ་ཡང་ཡང་ཞུ་ཡ་གི་སྐལ་བ་བཟང་པོ་དེ་འདྲ་བྱུང་ཡོད་རེད། དངོས་གནས་དྲང་གནས་སྐལ་བ་བཟང་པོ་རེད། རེད་པ། དེ་ཡིན་དུས་ད་བྱང་ཆུབ་སེམས་དཔའི་དེ་འདྲ་ཅིག་སྡོམ་པ་ཞུ་ཡ་སྐལ་བ་བཟང་པོ་ཡིན་པ་ཙམ་དུ་མ་ཟད་པའི་སོ་སོའི་བསམ་བློའི་ནང་ལོགས་ལ་ཡ་སྡོམ་པ་ཞུ་ཡ་དང་དེ་འདྲའི་སྐལ་བ་བཟང་པོ་ཡིན་པ་ཅིག་ཚོར་བའི་ཐོག་ནས་ད་གལ་ཆེ་ཤོས་དེ་རྒྱུན་དུ་ནས་ནམ་ཞག་རྒྱུན་དུ་ནས་སོ་སོའི་བསམ་བློ་བཏང་ཕྱོགས་དེ་དང་འབྲེལ་བའི་སྤྱོད་པའི་འཁྱེར་སོ་དེ་ཚོ་ཡར་རྒྱས་འགྲོ་ཐབས་གནང་ཡ་དེ་གལ་ཆེན་པོ་རེད། རེད་བ། བསམ་བློའི་ནང་ལ་ཡིན་ན་ཡང་མཐའ་གཅིག་ཏུ་གཞན་ལ་ཡ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡ་དང་འདི་འདྲས་ཀྱི་ཅིག་ལམ་སང་གི་བསམ་བློ་བཅོས་མ་མ་ཡིན་པ་ཞེ་པོ་ཅིག་ཡོང་གི་མེད་པ་ཡིན་ན་ཡང་། མ་མཐའ་ཚུན་ཆད་ནས་ཅིག་རྒྱུན་དུ་ནས་ཅིག་སེམས་པ་བཟང་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐབས་གནང་ཡ། རྒྱུན་དུ་ནས་སེམས་པ་བཟང་པོ་ཅིག་དང་གཞན་དག་ཡིན་ན་ཡང་གཞན་དག་ལ་ཡང་སྐྱིད་པོ་ཅིག་བྱུང་རོགས་བྱས་ན་བདེ་སྐྱིད་ཅིག་བྱུང་རོགས་བྱས་ན་བསམ་པའི་བྱམས་པ་དང་། གཞན་དཀའ་ངལ་འཕྲད་དེ་ཡོད་འདི་འདྲ་ཅིག་མཐོང་ཡོང་དུས་དེ་དག་སྡུག་བསྔལ་ལས་ཐར་ན་བསམ་པའི་སྙིང་རྗེ་དང་འདི་འདྲའི་ཅིག་གི་ཐོག་ནས་མི་ཚེ་སྐྱེལ་ཐབས་གནང་ཡ་དེ་ད་དཔེ་མི་སྲིད་པའི་གལ་ཆེན་པོ་རེད། རེད་བ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས། བྱམས་སྙིང་རྗེ་འདི་གཉིས་རྒྱུད་ལ་མི་སྐྱེ་བ། བྱང་ཆུབ་ཀྱི་སེམས་རྣལ་མ་རྒྱུད་ལ་མི་སྐྱེ་བའི། ཐེག་པ་ཆེན་པོའི་ཆོས་ཐམས་ཅད་ཀྱི་རྩ་བ། འདི་ཉིད་བསྐྱེད་པ་ལ་འབད་པར་བྱའོ་གསུངས་པ་ནང་བཞིན་གྱི་ང་ཚོའི་བསམ་བློའི་ནང་ལོགས་ལ་ཡ་བྱམས་པ་དང་སྙིང་རྗེ་ཟེར་ཡ་གི་འདི་འདྲའི་གི་གཞི་རྩ་ཅིག་མེད་པ་ལ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་བྱང་ཆུབ་ཀྱི་སེམས་ནུས་པ་ཆེན་པོ་ཅིག་ཡོང་ཐབས་ཁོ་རང་ཡོད་མ་རེད། སོ་སོའི་བསམ་བློའི་ནང་ལ་བྱམས་པ་དང་སྙིང་རྗེ་ཡག་པོ་ཅིག་མེད་པ་ལ་ཁ་ནས་བྱང་ཆུབ་སེམས་དང་བྱང་ཆུབ་སེམས་ག་ཚད་བཤད་པ་ཡིན་ན་ཡང་དོན་དངོས་ཡོད་ལ་ཡ་བྱང་ཆུབ་ཀྱི་སེམས་ནུས་པ་ལྡན་པ་ཅིག་སྐྱེ་སྲིད་ཀྱི་མ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ། ཐེག་པ་ཆེན་པོའི་ཆོས་ལ་མོས་པ་ཡོད་མཁན་ཅིག་དང་བྱང་ཆུབ་ཀྱི་སེམས་ལ་སོགས་པ་ལ་ཡ་སོ་སོའི་རྒྱུད་ལ་ཡ་སྐྱེ་ཐབས་ཅིག་དང་མ་འོངས་པ་སྐྱེ་ན་བསམ་པ་ཅིག་དང་དེ་ལ་ཡ་སྐྱེ་ཡག་གི་དོན་གཉེར་ཡོད་མཁན་ཅིག་ཡིན་པ་ཡིན་ན། ཐེག་པ་ཆེན་པོ་ཆོས་ཐམས་ཅད་ཀྱི་རྩ་བ་འདྲ་བོ་དེ་བྱམས་པ་དང་སྙིང་རྗེ་རེད། འདི་གཉིས་སོ་སོའི་རྒྱུད་ལ་ཡ་ཅིག་གང་ཐུབ་ཀྱིས་སྐྱེ་ཐབས་བྱེད་ཡ་ཅིག་དང་སྐྱེས་པ་དེ་རྒྱུན་དུ་གནས་ཐབས་བྱེད་ཡ་ཅིག་དང་དེ་ཡང་གོང་ནས་གོང་དུ་འཕེལ་ཐབས་བྱེད་ཡ་དེ་གལ་ཆེན་པོ་ཡིན་པ་གསུངས་པ་ཅིག་རེད། རེད་བ། དེ་ཡིན་དུས་ནམ་ཞག་རྒྱུན་དུ་ནས་སེམས་པ་བཟང་པོ་དང་བྱམས་སྙིང་རྗེ་དང་ལྡན་པ་ཅིག་གནང་ཡ་དེ་གལ་ཆེན་པོ་ཅིག་དང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཡང་ང་ཚོ་སེམས་པ་བཟང་པོ་བྱེད་སེམས་པ་བཟང་པོ་བྱེད་འདི་རྐྱང་རྐྱང་བཀའ་གནང་གི་ཡོད་རེད་བ། ཞེ་དྲག་གི་གདམས་པ་ཆེན་པོ་རེད། སྔོན་མ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཡ་གདན་དྲངས་ནས་བོད་ལ་ཡ་ཕེབས་པའི་ད་ཕེབས་ནས་ད་ལོ་མང་པོ་བཞུགས་པ་རེད། དེ་འདྲ་ཅིག་བཞུགས་པའི་སྐབས་ལ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་དུས་ཡིན་ན་ཡང་མི་མང་ལ་ད་མི་ཅིག་མཇལ་བའི་སྐབས་ལ་ཡ་གཟིགས་པའི་སྐབས་ལ་ཡ་སེམས་པ་བཟང་པོ་བྱུང་སོང་བས་སེམས་པ་བཟང་པོ་བྱུང་སོང་བས་འདི་རྐྱང་རྐྱང་བཀའ་གནང་གི་ཡོད་རེད། ང་རང་ཚོ་ཡིན་པ་ཡིན་ན་ཨོ་བཀྲ་ཤིས་བདེ་ལེགས་ཟེར་རོ། མཚམས་མཚམས་ཨོ་ད་ཚོང་ག་འདྲས་ཡོང་གི་འདུག་ཁེ་ཕན་ག་ས་ད་ཁེ་ཕན་ག་འདྲས་ཡོང་གི་འདུག་ཡོང་སྒོ་ག་འདྲས་ཡོང་གི་འདུག་ལབ་ཀྱི་རེད་བ། དེ་འདྲས་མ་ཡིན་པ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ག་དུས་ཡིན་ནའི་སེམས་པ་བཟང་པོ་བྱུང་སོང་བས་སེམས་པ་བཟང་པོ་བྱུང་སོང་བས་འདི་གསུང་གི་ཡོད་པ་རེད། དེ་འདྲས་ཡིན་དུས་རྒྱུན་དུ་ནས་སེམས་པ་བཟང་པོ་གནང་ཡག་དང་འདི་ཁོ་བྱང་ཆུབ་སེམས་ཉམས་ལེན་དང་མོས་པ་གནང་ཡག་ཅིག་གི་ངོས་ནས་ཡིན་ན་ཡང་ཉམས་ལེན་གྱི་གཞི་རྩ་དེ་ཆགས་བསྡད་ཡོད་རེད། འདི་རིམ་པས་རིམ་པས་སེམས་པ་བཟང་པོ་དང་བྱམས་སྙིང་རྗེ་དེ་ཡར་རྒྱས་བཏང་ནས་ག་ལེ་ག་ལེ་ནུས་པ་ཆེ་རུ་བཏང་ནས་བྱང་ཆུབ་སེམས་བཅོས་མ་མ་ཡིན་པ་ཅིག་ཁོ་སྐྱེ་ཡོང་གི་རེད། རེད་བ། དེ་འདྲས་ཅིག་བྱས། ད་དེའི་རྗེས་ལ་ཡ། སློབ་མ་ལྷར་བསྐྱེད་པ་ཟེར་དེ་ཡིན་པ་རེད། ད་རྣམ་པ་ཚོ་ཚེ་དཔག་མེད་ཀྱི་དབང་ལ་སོགས་པ་དང་ད་ག་ནང་བཞིན་གྱི་དབང་ཆེན་པོ་འདི་འདྲས། ཨོ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚེ་དཔག་མེད་རེད། དབང་ཆེན་ལ་སོགས་པ་གཞན་དག་ཅིག་ཞུ་མྱོང་པ་དང་འདིའི་སྒང་ལ་ཡ་སོ་སོ་རང་ཉིད་ལྷར་སྐྱེ་ཡག་དང་འདི་འདྲས་ཀྱི་དགོངས་པ་བཞེས་མཁས་མཁན་བསམ་བློ་བཏང་ཐུབ་མཁན་འདི་འདྲས་ཡིན་པ་ཡིན་ན་རྒྱལ་བ་ཚེ་དཔག་མེད་ལ་སྐྱེ་ཡག་བྱས། ད་འདི་འདྲས་ཀྱི་དགོངས་པ་བཞེས་མ་ཐུབ་པ་ཆ་རྐྱེན་ཚང་གི་མེད་པ་ཡིན་ན་སོ་སོའི་སྤྱི་གཙུག་ཏུ་མགོའི་སྒང་ལ་ཡ་རྒྱལ་བ་ཚེ་དཔག་མེད་དངོས་སུ་བཞུགས་ཡོད་བསམ་ནས་དགོངས་པ་བཞེས་ཡག་ཡིན་ད། ཨོཾ་བཛྲ་མིཏྲ་ཀུཎྜ་ནི་ཧ་ན་ཧ་ན་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་ལས་པདྨ་དང་ཨ་ལས་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་སློབ་མ་རྣམས་སེམས་ཉིད་ཡི་གེ་ཧྲཱིཿ་དམར་པོ་རེག་བྱ་ཚེ་རབས་དང་བཅས་པ་ཡོངས་སུ་གྱུར་པ་ལ་སློབ་མ་རྣམས་རྒྱལ་བ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་གཞག་གི་སྟེང་དུ་འཆི་མེད་ཚེ་ཡི་བདུད་རྩིས་གང་བའི་བུམ་པ་བསྣམས་པ། ཞབས་རྡོ་རྗེའི་སྐྱིལ་ཀྲུང་གིས་བཞུགས་པའི་མཚན་དཔེས་སྤྲས་པའི་ལོངས་སྤྱོད་རྫོགས་པའི་སྐུའི་རྣམ་པ་ཅན་རིན་པོ་ཆེའི་རྒྱན་དང་དར་ནག་གི་ན་ དར་སྣ་ཚོགས་ཀྱི་ན་བཟའ་བཀླུབས་པ་དེའི་སྤྱི་བོར་དྲན་པ། ཐུགས་ཀའི་ཧཱུྃ་གིས་མཚན་པར་མོས་པ་མཛོད། འོ་ཡ། ད་འདི་ཡན་གྱི་ཚེ་དབང་གི་སྔོན་འགྲོའི་སྐོར་དེ་གྲ་སྒྲིག་གི་སྐོར་དེ་ཟིན་པ་བྱས་ཚར་བ་བྱས། ད་དངོས་གཞི་མ་ཚེ་དབང་འབུལ་ཡོང་དུས་དོན་ཚན་བཞི་གི་ཐོག་ནས་ཚེ་དབང་འདུག་སེ་ཡིན་པ་རེད། དོན་ཚན་བཞི་གི་ནང་ནས་དེའི་ནང་ནས་དང་པོ་གསུམ་དེ་ཚེ་དབང་དངོས་གཞི་དང་མཐའ་མ་དེ་འདི་མཐའ་རྟེན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དང་པོ་དོན་ཚན་བཞི་ཡོད་པའི་ནང་ནས་ཚེ་དབང་འབུལ་བའི་སྐབས་ཀྱི་རིམ་པ་བཞི་ཡོད་པའི་ནང་ནས་ད་དང་པོ་དེ་ཚེ་ཡི་བུམ་པ་ལ་བརྟེན་ནས་དབང་བསྐུར་ཡ་ཡིན་པ་རེད། དེ་ཡིན་དུས་ད་ཚེ་ཡི་བུམ་པ་ཟེར་དུས་ད་ལྟ་འདིའི་ནང་ལོགས་ལ་ཡ་ཚེ་བུམ་ཅིག་ཡོད་རེད། དེ་ད་གིན་སྒྲུབ་ཞག་བྱས་པའི་སྐབས་ལ་ཡིན་ན་ཡང་ད་བླ་མའི་ངོས་ནས་རྒྱལ་བ་ཚེ་དཔག་མེད་དངོས་ལ་ཡ་བསྐྱེད་ནས་བསྒོམས་ནས་དེ་འདྲ་ཅིག་བྱས་ཡོད་རེད། དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ཙམ་པ་ལ་ཡ། འདི་ལྟ་བུའི་ཚེ་བུམ་རྒྱལ་བ་ཚེ་དཔག་མེད་དུ་བསྐྱེད་པའི་འདི་འདྲ་བའི་ཚེ་བུམ་འདི་ཡི་ཐོག་ནས་ཚེ་དབང་འབུལ་ཡ་ཡིན་པ་རེད། དང་པོ་དེ། ད་འདི་འདྲ་བའི་ཚེ་དབང་ཚེ་བུམ་གྱི་ཐོག་ནས་ཚེ་དབང་འབུལ་ཡག་གི་དགོས་པ་དང་ཕན་ཡོན་ད་གཞུང་ཆོ་གའི་ནང་ལ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། མང་པོ་ཡོད་པའི་ནང་ནས་ད་རྣམ་པ་ཚོ་གི་ཐུགས་ལ་སྟབས་བདེ་པོ་རེ་ཅིག་ཡ་བཞག་གནང་ཡ་ལ་གཅིག་དེ། ང་རང་ཚོའི་ཚེ་ལ་བར་ཆད་ཀྱི་རིགས་མང་པོ་ཡོད་རེད། བར་ཆད་ཀྱི་རིགས་མང་པོ་ཡོད་པའི་ནང་ལོགས་ལ་གཅིག་དེ་ག་རེ་རེད་ཟེར་བ་ཡིན་ན། ཅེས་བསོད་ནམས་ཉམས་པ་ལ་སོགས་པ་དང་ད་ག་ནང་བཞིན་གྱི་ཅིག་གནོད་པ་ལ་སོགས་པ་དང་འདི་འདྲས་ཀྱི་རྐྱེན་བྱས་ནས། སོ་སོའི་ལས་ཀྱིས་འཕངས་པའི་ལོ་100་ཐམ་པ་བསྡད་ཡ་ཅིག་ལས་ཀྱིས་འཕངས་ཡོད་པ་ཡིན་ན་ཡང་། ལོ་100་བསྡད་མ་ཐུབ་པ་བྱས་དེའི་སྔོན་ལ་ཡ་རྐྱེན་དེ་དག་གི་དབང་གིས་སྔོན་ལ་འཆི་འགྲོ་ཡ་དེ་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད་བ། དེ་འདྲ་བའི་དུས་མ་ཡིན་པའི་འཆི་བ་ལ་སོགས་པ་བྱང་ཡག་དང་། ཨ་ནི་ཚེ་ཡི་འགལ་རྐྱེན་དུ་གྱུར་པའི་བསོད་ནམས་ཉམས་པ་ལ་སོགས་པ་དེ་ཚོ་བསོད་ནམས་འཕེལ་ཡག་དང་སོར་ཆུད་ཡག་ལ་སོགས་པ་དང་དེ་འདྲས་ཀྱི་ཆེད་དུ་ཡིན་པ་རེད། དེ་ཡིན་དུས་ད་ཚེ་བུམ་ལ་བརྟེན་ནས་དབང་བསྐུར་མར་འབུལ་ཡ་ཡིན། ཚེ་བུམ་ལ་བརྟེན་ནས་དབང་བསྐུར་ཡ་དེ་ལ་ཡང་ནང་གསེས་ཀྱི་མར་རིམ་པ་ཁ་ཤས་ཤིག་ཡོད་པ་བྱས། ད་རེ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 ་ནས་ཞུས་པ་ཡིན་ན་ཡང་དུས་ཚོད་ཞེ་དྲག་ཡོང་མ་རེད་བ། ད་འདི་མར་ཞུས། ཨ་ནི་གཙོ་བོ་རྒྱལ་བ་ཚེ་དཔག་མེད་རྩེ་གཅིག་ཏུ་ཁྱེད་རང་ཚོ་མོས་གུས་ཅིག་དང་། ཡང་འདི་འདྲས་ཀྱི་ཐོག་ནས་ཚེ་བུམ་ལ་བརྟེན་ནས་ཚེ་དབང་དུ་གསན་པའི་སྐབས་ལ་ཡང་ཨ་ནི་སོ་སོ་གི་ཚེ་ཡི་འགལ་རྐྱེན་སྤྱི་དང་ལྷག་པར་དུ་དུས་མ་ཡིན་པའི་འཆི་བ་ལ་སོགས་པ་གི་རྐྱེན་དེ་ཚོ་ཕར་ཞི་ཡག་ཅིག་དང་བསོད་ནམས་ལ་སོགས་པ་གོང་དུ་འཕེལ་ཡག་ལ་སོགས་པ་དང་འདི་འདྲས་ཀྱི་ཆེད་དུ་ཡིན་བསམ་པ་ཅིག་གི་ཐོག་ནས་གསན་ཤོག་ཨ། ཚེ་དབང་དངོས་གཞི་བསྐུར་བ་ལ་ཚེ་བུམ་ལ་བརྟེན་ནས་བསྐུར་བ་དང་ཚེ་ཆང་ལ་བརྟེན་ནས་བསྐུར་བ་དང་། ཚེ་རིལ་ལ་བརྟེན་ནས་བསྐུར་བ་དང་ཚེ་སྤེལ་བ་དང་བཞི་ཡོད་པ་ལས་དང་པོ་ཚེ་བུམ་ལ་བརྟེན་ནས་དབང་བསྐུར་བ་ལ་ཡང་། ཡལ་བར་འགུགས་པ་དང་ཉམས་པ་གསོ་བ་དང་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ། ཚེ་བསྟིམ་པ་རྣམས་སུ་ཡོད་པས། དང་པོ་ཚེ་ཡལ་བར་འགུགས་པ་ནི་མདུན་བསྐྱེད་ཀྱི་ཕྱག་མཚན་བུམ་པའི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧྲཱིཿ་ཡི་མཐར་སྙིང་པོ་དང་གཟུངས་རིང་གིས་བསྐོར་བ་ལས་འོད་ཟེར་འཕྲོས། ཁྱེད་རང་རྣམས་ཀྱི་ཚེ་འཆི་བདག་གཤིན་རྗེ་རྒྱལ་གདོན་མི་མ་ཡིན་རྣམས་ཀྱིས་འཕྲོག་པ་དང་བརྐུས་པ་དང་ཡལ་བ་ལ་སོགས་པ་ཐམས་ཅད་བུམ་པ་དང་ཐོད་པ་བདུད་རྩིས་གང་བའི་རྣམ་པར་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བས་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་རྫས་ཀྱི་རྡོ་རྗེ་ཕ་ལམ་བཞིན་དུ་ཕར་ལ་དངོས་པོ་འཛིན་པ་ཐམས་ཅད་ཀྱིས་འཇོམས་ཤིང་ཚུར་ལ་གང་གིས་ཀྱང་གཞིག་ཅིང་གཞོམ་པར་མི་ནུས་པའི་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨཱོྃ་མ་ར་ཎི་ཛི་བན་དྷེ་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུ་འབྲུག་ཏུ་གྱུར་ཅིག་མི་ཤིགས་པའི་རྡོ་རྗེར་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་རྒྱལ་མཚན་རྩེ་མོ་དབང་གི་རྒྱལ་པོ་དང་། ལྷག་པའི་ལྷ་ཡི་གཙུག་གི་རྒྱན་གྱུར་པ། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་ཚེ་ཉམས་པ་གསོ་བ་དེ་ཡང་གསན་པར་ཞུ། ཚེ་ཉམས་པ་གསོ་བ་དེ་ལ་ཡང་འབྱུང་བ་དང་འབྱུང་འགྱུར་གཉིས་ལས་དང་པོ་འབྱུང་བའི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་འབྱུང་བའི་སའི་ཁམས་ཀྱི་ནུས་པ་ཐམས་ཅད་གསེར་ཞུན་མའི་རྣམ་པ་དང་། ཆུའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་འོ་མའི་མདོག་ཅན་གྱི་རྣམ་པ། མེའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་བྱུ་རུའི་མདོག་ཅན་གྱི་རྣམ་པ་དང་། རླུང་གི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མར་གད་ཀྱི་མདོག་ཅན་གྱི་རྣམ་པ་དང་། ནམ་མཁའི་ཁམས་ཀྱི་ནུས་པ་ཐམས་ཅད་བདུད་རྩི་མཐིང་ཞུན་མའི་མདོག་ཅན་གྱི་རྣམ་པ། ནམ་མཁའི་ཁམས་གང་བ་བྱུང་ནས་སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཀྱི་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས། ཐོག་མེད་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་དུ་འབྱུང་བ་ལྔའི་སྒོ་ནས་ཚེ་ཉམས་པ་ཐམས་ཅད་གསོ་བཅོས་འཆི་མེད་ཚེ་རིག་འཛིན་དམ་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བན་དེ་སྭཱ་ཧཱ། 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 སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ཤིགས་པའི་རྡོ་རྗེ་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་འབད་དང་རྩོལ་བ་མི་དགོས་པའི། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པའི། བསམ་པ་འགྲུབ་པའི་བཀྲ་ཤིས་ཤོག་འབྱུང་བ་ལྔའི་སྒོ་ནས་ཚེ་ཉམས་པ་གསོ་བ་དེ་སོང་། གཉིས་པ་འབྱུང་འགྱུར་གྱི་སྒོ་ནས་ཚེ་ཉམས་པ་གསོ་བ་དེ་ཡང་གསན་པར་ཞུ། འཇིག་རྟེན་དང་འཇིག་རྟེན་ལས་འདས་པ་གཉིས་ལས། དང་པོ་འཇིག་རྟེན་པའི་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས་ཚངས་པ་དང་བརྒྱ་བྱིན་ལ་སོགས་པ། སྟེང་ན་ལྷ་ཚེ་རིང་པོ་རྣམས་དང་དགའ་བོ་དང་ཉེ་དགའ་ལ་སོགས་པ། འོག་ན་ཀླུ་ཚེ་རིང་པོ་རྣམས་དང་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་སོགས་པ། བར་ན་མི་ཚེ་རིང་པོ་དང་། གཞན་ཡང་འཇིག་རྟེན་གྱི་ཁམས་ན་མཁས་བཙུན་བཟང་གསུམ་འཛོམས་པ་དང་། དབང་ཐང་ལོངས་སྤྱོད་ཆེ་བ་ལ་སོགས་པའི། མདོར་ན་འཇིག་རྟེན་གྱི་ཁམས་ཀྱི་དཔལ་འབྱོར་ཕུན་སུམ་ཚོགས་པ་ཐམས་ཅད་བཀྲ་ཤིས་རྟགས་བརྒྱད་དང་། རྒྱལ་སྲིད་སྣ་བདུན་རྫས་བརྒྱད་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མ་མེད་པ་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་དུ་ཡང་སྟོབས་དང་བསོད་ནམས་ཉམས་པ་ཐམས་ཅད་སོར་ཆུད། ལྷ་རྣམས་ཀྱི་དབང་པོ་བརྒྱ་བྱིན་དང་། སྟོང་གསུམ་མི་མཇེད་ཀྱི་བདག་པོ་ཚངས་པ་སོགས་དང་སྐལ་བ་མཉམ་པའི་འཆི་མེད་ཚེ་ཡི་རིག་འཛིན་དམ་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བན་དེ་སྭཱ་ཧཱ། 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 སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ཤིགས་པའི་རྡོ་རྗེར་གྱུར་ཅིག་མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་བསོད་ནམས་མཐའ་རྒྱས་རི་རྒྱལ་ལྷུན་པོ་ཅན། གཉན་ར་ཆེན་པོའི་ནམ་མཁའ་བཞིན་དུ་ཁྱབ། ཚེ་རིང་ནད་མེད་གཞན་དོན་ལྷུན་གྱིས་གྲུབ། ཡོན་ཏན་རྒྱ་མཚོ་མཆོག་གི་བཀྲ་ཤིས་ཤོག་འཇིག་རྟེན་ལས་འདས་པའི་ཚེ་ཉམས་པ་གསོ་བ་དེ་ཡང་གསན་པར་ཞུ། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་ལས་འོད་ཟེར་ཕྱོགས་བཅུར་འཕྲོས་པས། བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་ལ་ཚེ་རིང་བརྒྱུད་པའི་བླ་མ་རྣམས་དང་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་སྐུ་གཟུགས་དང་ཨ་ལི་ཀ་ལི་རྡོར་དྲིལ་ལ་སོགས་པའི་རྣམ་པར་བཀོད། སྔགས་ཕྲེང་ས་བོན་དང་བཅས་པ་ལ་ཐིམ། དེ་ལས་བདུད་རྩིའི་རྒྱུན་བབས། བུམ་པ་འཆི་མེད་ཚེ་ཡི་བདུད་རྩིས་གང་བས་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་དབང་བསྐུར། ལུས་ཀྱི་ནང་ཐམས་ཅད་གང་ཞིང་ཕྱི་ཐམས་ཅད་བཀྲུས་པས་ཐོག་མ་མེད་པ་ནས་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་བྱང་ཞིང་དག་ཁྱད་པར་སངས་རྒྱས་བྱང་སེམས་རྣམས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཞུགས། དམ་ཚིག་དང་སྡོམ་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་དམ་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བན་དེ་སྭཱ་ཧཱ། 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 སྐལ་ལྡན་གྱི་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག་ཚེ་དངོས་གྲུབ་ཏུ་གྱུར་ཅིག་ཚེ་མི་འགྱུར་བའི་གཡུང་དྲུང་དུ་གྱུར་ཅིག་མི་ཤིགས་པའི་རྡོ་རྗེར་གྱུར་ཅིག་ཚེ་མི་ནུབ་པའི་རྒྱལ་མཚན། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག་ལུས་ལ་ཆོས་གོས་གསུམ་གྱི་བཀྲ་ཤིས་ཤོག་ངག་ན་སྡེ་སྣོད་གསུམ་གྱི་བཀྲ་ཤིས་ཤོག་ཡིད་ལ་བསླབ་པ་གསུམ་གྱི་བཀྲ་ཤིས་ཤོག་བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག་བསླབ་གསུམ་རྒྱན་གྱིས་མཛེས་པའི་བཀྲ་ཤིས་ཤོག་ད་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱི་སྒོ་ནས་ཚེ་ཉམས་པ་གསོ་བ་ནི། ཕྱག་མཚན་བུམ་པའི་ནང་གི་སྔགས་ཕྲེང་ས་བོན་དང་བཅས་པ་འོད་ཟེར་ཕྱོགས་བཅུར་འཕྲོས་པས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་སྐུའི་ཡོན་ཏན་ཐམས་ཅད་ཚེ་དཔག་མེད་ཀྱི་སྐུ་ཆེ་ཆུང་དཔག་ཏུ་མེད་པའི་ནམ་མཁའི་ཁམས་གང་བ་བྱུང་ནས་བླ་མ་ཚེ་དཔག་མེད་ཀྱི་སྐུ་ལ་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་གསུང་གི་ཡོན་ཏན་ཐམས་ཅད་སྙིང་པོ་དང་གཟུངས་རིང་ཨ་ལི་ཀ་ལི་ལ་སོགས་པའི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་གསུང་ལ་ཐིམ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་ཡོན་ཏན་ཐམས་ཅད་ཕྱག་མཚན་བུམ་པ་དང་ས་བོན་ཧྲཱིཿ་ཡིག་གི་རྣམ་པ་དཔག་ཏུ་མེད་པ་བྱུང་ནས་ཚེ་དཔག་མེད་ཀྱི་ཐུགས་ཀར་ཐིམ་པ་ལས་བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་གནས་ནས་གནས་རྣམས་ལ་བདུད་རྩི་དཀར་དམར་མཐིང་གསུམ་གྱི་རྒྱུན་དཔག་ཏུ་མེད་པ་བྱུང་། ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་ལ་ཐིམ་པས་ལུས་ཀྱི་ནང་ཐམས་ཅད་འཆི་མེད་ཚེ་ཡི་བདུད་རྩི་དཀར་དམར་མཐིང་གསུམ་གྱིས་གང་། སྡིག་སྒྲིབ་ཐམས་ཅད་གང་། ཁྱད་པར་བླ་མ་ཚེ་དཔག་མེད་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ་ཨ་མ་ར་ཎི་ཛི་བན་དེ་སྭཱ་ཧཱ། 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 ཨོཾ་ཨཱཿ་མ་ར་ཎི་ཛི་བིནྡྷེ་ཡེ་སྭཱ་ཧཱ། སྐལ་ལྡན་རིགས་ཀྱི་བུ་དེ་དག་ལ་ཚེ་དབང་དུ་གྱུར་ཅིག། ཚེ་དངོས་གྲུབ་ཏུ་གྱུར་ཅིག། ཚེ་མི་འགྱུར་བའི་ཡོན་ཏན་དུ་གྱུར་ཅིག། མི་ཤིགས་པའི་རྡོ་རྗེ་གྱུར་ཅིག། མི་ནུབ་པའི་རྒྱལ་མཚན་དུ་གྱུར་ཅིག། འཆི་བ་མེད་པའི་ཚེ་ཡི་རིག་འཛིན་དམ་པ་ཐོབ་པར་གྱུར་ཅིག། མི་འགྱུར་ལྷུན་པོ་དགུ་ཡི་བཀྲ་ཤིས་ཤོག། ཡན་ལག་60་གསུང་གི་བཀྲ་ཤིས་ཤོག། མཐའ་བྲལ་དྲི་མེད་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག། འོ་ཡ། ད་ཁྱེད་རང་རྣམས་ལ་ཚེ་བརྟན་པར་བྱ་བ་ཡིན་པས། འོ་ཡ། ད་ད་གིན་ཞུས་པ་ནང་བཞིན་གྱི་དེ་ཚེ་བུམ་དེ་རྒྱལ་བ་ཚེ་དཔག་མེད་ལ་ཡ་བསྐྱེད་ཡོད་རེད། ཁྱེད་རང་ཚོ་ཡིན་པ་ཡིན་ན་ཡང་ད་ད་ལྟ་དེ་ཚེ་བུམ་དེ་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་ཅིག་དགོངས་པ་བཞེས། འོ་ད་དེ་འདྲ་བའི་ཚེ་བུམ་རྒྱལ་བ་ཚེ་དཔག་མེད་དངོས་ཡིན་བསམ་པ་དེའི་སྟེང་གི་ནང་པ་ལ་ཡ་ཨ་ནི་མ་གཅིག་གྲུབ་པའི་རྒྱལ་མོ་ལ་སོགས་པ་རེད་པ། ད་ག་ནང་བཞིན་གྱི་ཨ་ནི་བླ་མའི་ཚོགས་བཞིན་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པ་དང་ད་རྩ་བརྒྱུད་ཀྱི་བླ་མ་རྣམས་ཡོད་པ་དང་དེ་བཞིན་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པ་དངོས་སུ་བཞུགས་ཡོད་བསམ་པ་བྱས། ཨ་ནི་ངས་མ་ཅིག་བླ་མའི་ཚོགས་དང་ད་ག་ཡི་དམ་དང་སངས་རྒྱས་བྱང་སེམས་དེ་དག་ལ་ཡ་རེད་པ་མཚན་བརྗོད་ནས་ཨ་ནི་ཁྱེད་རང་ཚོ་ལ་བྱིན་གྱིས་བརླབ་ཏུ་གསོལ་བྱས་ནས་འདུག་སེ་ཡ་གསོལ་བ་བཏབ་པ་དང་མཉམ་དུ་ཨ་ནི་རྒྱལ་བ་ཚེ་དཔག་མེད་དང་ད་ག་ནང་བཞིན་གྱི་རྩ་བརྒྱུད་ཀྱི་བླ་མ་དེ་དག་དང་སྐྱབས་ཡུལ་དེ་དག་གིས་ཁྱེད་རང་ཚོ་ལ་བྱིན་གྱིས་བརླབས་སོང་། ཁྱེད་རང་ཚོ་གི་སྟེང་གི་ནང་ཁྱེད་རང་ཚོ་གི་སྤྱི་གཙུག་ལ་བྱོན་ནས་ཁྱེད་རང་ཚོ་ལ་ཡ་ཁྱེད་རྣམ་པ་ཚོ་ལ་ཡ་བྱིན་གྱིས་བརླབས་སོང་བསམ་པ་དང་དེ་བྱིན་གྱིས་བརླབས་པ་དེ་ལ་བརྟེན་ནས་རྒྱལ་བ་ཚེ་དཔག་མེད་རེད་རྩ་བརྒྱུད་ཀྱི་བླ་མ་དེ་དག་གིས་ཀྱི་སྐུ་གསུང་ཐུགས་གསུམ་གྱི་བྱིན་རླབས་དེ་རང་གི་རྒྱུད་ལ་ཞུགས། དེ་ཞུགས་པ་དང་མཉམ་དུ་ཨ་ནི་སོ་སོ་གི་འགལ་རྐྱེན་སྡིག་སྒྲིབ་ལ་སོགས་པ་ཕར་བྱང་། དེ་ལ་བརྟེན་ནས་བྱུང་བའི་ནད་ན་ཚ་ལ་སོགས་པ་རེད། ད་ག་ནང་བཞིན་གྱི་ལྷག་པར་དུ་ཚེ་ཡི་བར་ཆད་དང་བཅས་པ་དེ་ཐམས་ཅད་ཕར་བྱང་སོང་བསམ་པ་ཅིག་དགོངས་པ་བཞེས་ཨ། ཚེ་བུམ་དེ་ཉིད་བླ་མ་ཚེ་དཔག་མེད་དུ་གསལ་བའི་སྟེང་གི་ནམ་མཁར་མ་གཅིག་གྲུབ་པའི་རྒྱལ་མོ་ལ་སོགས་པ་ཚེ་འབྲེལ་བརྒྱུད་པའི་བླ་མ་རྣམས་དང་གཞན་ཡང་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚོགས་རྣམས་སྤྲིན་གྱི་ཕུང་པོ་གཏིབས་པ་དང་བཞུགས་པར་མོས་པ་མཛོད། ཁོ་བོས་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཀྱི་མཚན་བརྗོད་དེ་བྱིན་གྱིས་རློབ་ཅིང་ཞེས་བརྗོད་པའི་ཚེ་དེ་དང་དེས་བྱིན་གྱིས་བརླབ་བྱུང་སྙམ་པའི་མོས་པ་མཛོད། བཅོམ་ལྡན་འདས་མགོན་པོ་ཚེ་དཔག་ཏུ་མེད་པ་མ་གཅིག་གྲུབ་པའི་རྒྱལ་མོ་ཏི་ཕུ་པ་གསང་སྔགས་བདག་པོ་སྐྱེ་མེད་རིན་འབྱུང་རྡོ་རྗེ་གྲགས་དབང་ཕྱུག་མི་ལ་རས་ཆེན་བཀའ་བརྒྱུད་དྭགས་པོ་ལྷ་རྗེ་བདེ་གཤེགས་ཁམས་པ་རྡོ་རྗེ་འབྲི་གུང་སྐྱོ་ར་རིན་ཆེན་ཆོས་རྗེ་སྤྱན་སྔ་བ་རྒྱལ་བ་ཡང་དགོན་པ་ཐུགས་སྲས་སྤྱན་སྔ་རིན་ལྡན་ཀུན་མཁྱེན་ཟུར་ཕུག་པ་འབའ་ར་བ་རྒྱལ་མཚན་དཔལ་བཟང་རྗེ་རིན་ཆེན་བཤེས་གཉེན་རྗེ་སངས་རྒྱས་རྒྱ་མཚོ་སྐྱབས་མཆོག་དཔལ་བཟང་རྒྱལ་བ་བློ་བཟང་དོན་གྲུབ་མཁས་གྲུབ་སངས་རྒྱས་ཡེ་ཤེས་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་རྒྱལ་དབང་ལྔ་པ་ཆེན་པོ་པཎ་ཆེན་བློ་བཟང་ཡེ་ཤེས་རྒྱལ་དབང་སྐལ་བཟང་རྒྱ་མཚོ་ནས་ཉེ་བར་བཟུང་སྟེ་བདག་ཅག་གི་དྲིན་ཅན་བླ་མ་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་དཔའ་བོ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་ལ་སོགས་པ་རྩ་བརྒྱུད་ཀྱི་དཔལ་ལྡན་བླ་མ་དེ་དག་གིས་བྱིན་གྱིས་རློབས་ཤིག། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ཀྱིས་བྱིན་གྱིས་རློབས་ཤིག། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་བྱིན་གྱིས་དཔའ་བོ་དང་མཁའ་འགྲོ་ཆོས་སྐྱོང་སྲུང་མ་རྣམས་ཀྱིས་བྱིན་གྱིས་རློབས་ཤིག། སློབ་མ་འདི་རྣམས་ཀྱི་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ་བར་ཆད་དང་ཆག་སྒོ་ཉམ་ང་ཡོད་པ་སྟེང་གདོན་ཟ་འོག་གདོན་ཀླུ་བར་གདོན་རྒྱལ་པོའི་གནོད་པ་དང་ཁྱད་པར་དུ་དུས་མ་ཡིན་པའི་འཆི་བའི་འཇིགས་པ་ཐམས་ཅད་ལས་བསྲུང་དུ་གསོལ། ཨོཾ་ཨཱཿམ་ར་ཎི་ཛི་བིནྡྷེ་སྭཱ་ཧཱ། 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 ཛཿཧཱུྃ་བཾ་ཧཱུྃ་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 ཛཿཧཱུྃ་བཾ་ཧཱུྃ། འོ་ཡ། ད་འདིའི་རྗེས་ལ་ཡ། ཚེ་ཆང་ལ་བརྟེན་ནས་དབང་བསྐུར་ཡིན་པ་རེད་ད། ཚེ་བུམ་དབང་བསྐུར་འདི་ཟིན་པ་བྱས། གཉིས་པ་ཚེ་ཆང་ལ་བརྟེན་ནས་དབང་བསྐུར་འབུལ་ཡ་སྐབས་སུ་བབ་པ་ཡིན་པས། ཚེ་ཆང་ལ་བརྟེན་ནས་དབང་བསྐུར་དེ་ཡང་གསན་པར་ཞུ། ད་ཚེ་ཆང་ལ་བརྟེན་ནས་དབང་བསྐུར་གྱི་ཕན་ཡོན་དགོས་པ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་ད་དགོས་པ་གཙོ་བོ་དེ། ང་རང་ཚོ་ཚེ་ཡི་བར་ཆད་རེད་བ། ཚེ་ལ་ཡ་འགལ་རྐྱེན་མང་པོ་ཡོད་པའི་ནང་ནས་ད་ཚེ་ཡི་འགལ་རྐྱེན་གཅིག་དེ་སོ་སོ་རང་གི་ལུས་ཀྱི་ ནུས་པ་དེ་མར་ཉམས་ནས་ཤུགས་ཆུང་ཆུང་ཆགས་ནས་ཡོང་གི་ཡོད་པ་རེད། ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་རྩ་རླུང་ཐིག་ལེ་ཟེར་གྱི་རེད་བ། དེ་ཚོ་མར་ཉམས་འགྲོ་དུས་ཨ་ནི་ང་རང་ཚོ་ཚེ་ལ་འགལ་རྐྱེན་འཕྲད་ཡ་འཆི་འགྲོ་ཡ་དེ་འདྲ་ཡོང་གི་ཡོད་པ་རེད་བ། དེ་ཡིན་དུས་ལུས་ཀྱི་ནུས་པ་ཉམས་ནས་ཚེ་ཡི་འགལ་རྐྱེན་དུ་འགྱུར་བ་ལ་སོགས་པ་དེ་ཚོ་ཕར་བྱང་ཡ་དང་། ད་ལུས་ལ་སོགས་པ་སོར་ཆུད་ཡ་ལ་སོགས་པ་ནུས་པ་རྒྱས་ཡ་དང་། དེ་བཞིན་དུ་བསོད་ནམས་ལ་སོགས་པ་རྒྱས་ཡ་གི་ཆེད་དུ་ཡིན་བསམ་པའི་ཐོག་ནས། གཉིས་པ་ཚེ་ཆང་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ཐོག་མར་དེ་ཕར་ལེན་བཞག་ན། ཚེ་ཆང་འདི་ཉིད་ཀྱང་ཐོད་པ་ཕྱེད་ཀ་ལ་ནང་དམར་བ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཤ་ལྔ་བདུད་རྩི་ལྔ་དེ་དག་གི་སྟེང་གི་ཡི་གེ་གསུམ་ལས་འོད་ཟེར་འཕྲོས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་ཐུགས་གཉིས་སུ་མེད་པའི་ཡེ་ཤེས་ཀྱི་བདུད་རྩི་རྣམས་དང་། རྒྱ་མཚོ་ལ་སོགས་པ་ལ་གནས་པའི་བདུད་རྩི་རྣམས་ཀྱང་བཀུག་ནས་ཡི་གེ་གསུམ་ལ་ཐིམ། དེ་ཡང་འོད་དུ་ཞུ་བ་ལས་བྱུང་བའི་འཆི་མེད་ཚེ་ཡི་བདུད་རྩིར་གྱུར་པ་དེ་ཉིད་ཞལ་དུ་གསོལ་བ་ལ་བརྟེན་ནས་ལུས་ཀྱི་རྩ་ནང་ཐམས་ཅད་ཀྱང་རང་བཞིན་བརྒྱད་ཅུ་ཀུན་རྟོག་དབྱིངས་སུ་ཀྱང་རྩ་རླུང་ཐིག་ལེ་ནུས་པ་ཉམས་པ་ཐམས་ཅད་སོར་ཆུད། འཆི་མེད་ཚེ་ཡི་རིག་འཛིན་ཐོབ་ཅིང་སྙམ་པའི་མོས་པ་མཛོད། དམ་རྫས་འཆི་མེད་བདུད་རྩི་འདི། དེ་རིང་བུ་ཡིས་བཏུང་བར་བགྱི། ང་ཡིས་གུས་པས་བསྐམ་པར་བྱ། སྒྲུབ་ལ་ནན་ཏན་རྗེས་སུ་བགྱི། ཨོཾ་ཨཱཿམ་རཏྣ་ཛི་བི་ནྡྷེ་སྭཱ་ཧཱ། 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 ད་དེའི་རྗེས་ལ་ཡ། ད་ཚེ་དབང་ཚེ་ཆང་ལ་བརྟེན་ནས་དབང་བསྐུར་ཟིན་པའི་རྗེས་ལ་ཡ། ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་སྐབས་སུ་བབ་པ་རེད། དེ་འདྲ་ཡིན་དུས་ད་ཚེ་རིལ་ལ་བརྟེན་ནས་དབང་བསྐུར་ཡག་གི་ཕན་ཡོན་དང་དགོས་པ་ད་མང་པོ་ཞེ་པོ་ཞིག་ཡོད་པ་རེད། འདི་མང་པོ་ཡོད་པའི་ནང་ནས་གཅིག་དེ། ད་ང་རང་ཚོ་ཚེ་ཡི་བར་ཆད་དེ་ན་ཚ་ལ་བརྟེན་ནས་ཡོང་གི་ཡོད་རེད། རེད་བ། ནད་རིགས་འདྲ་མ་འདྲ་ཡོད་རེད། ད་ནད་དེ་དག་ལ་བརྟེན་ནས་ད་ང་རང་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་པ། ཚེ་ལ་ཡང་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ཚང་མས་མཁྱེན་གྱི་རེད། འདི་འདྲ་ཡིན་དུས་ཚེ་ཡི་འགལ་རྐྱེན་དུ་གྱུར་པའི་ནད་ལ་སོགས་པ་ཕར་བྱང་ཡག་ད་སྤྱིར་བཏང་ང་ཚོ་ན་ཚ་དྲག་ཡག་ལ་ཡ། ན་བའི་སྐབས་ལ་སྨན་བཅོས་བྱེད་ཡག་དེ་གལ་ཆེན་པོ་རེད། ཡིན་ན་ཡང་ད་ན་ཚ་ཡོང་ཡག་དེ་གཅིག་དེ་སོ་སོའི་འཕྲོད་བསྟེན་བྱེད་སྟངས་མ་འགྲིག་པ་དང་འཕྲལ་གྱི་རྐྱེན་དང་རིགས་རྒྱུད་དང་འདི་འདྲས་མང་པོ་ཡོད་རེད། ད་རྐྱེན་གཅིག་དེ་ན་ཚ་དེ་ན་དགོས་ཡག་གི་རང་རང་སོ་སོའི་གི་ལས་ངན་པ་དང་འདི་འདྲས་ལ་ཡ་འབྲེལ་བ་ཡོད་པ་རེད། དེ་ཡིན་དུས་ད་ན་ཚ་དེ་དྲག་ཡག་ལ་ཡ་སྐབས་རེ་ང་ཚོ་འཕྲོད་བསྟེན་བྱས་སྨན་བཅོས་བྱས་ཞེ་པོ་ཅིག་དཀའ་ལས་རྒྱག་ཨེམ་ཆི་མཁས་པ་བསྟེན་བྱས་པ་ཡིན་ན་ཡང་ན་ཚ་དྲག་མ་ཐུབ་ཡག་མང་པོ་ཡོང་གི་འདུག་བ། ལས་ནད་འདྲ་པོ་མང་པོ་ཡོང་གི་འདུག་བ། བྱས་ཙང་ད་དེ་ཚོ་ལས་དེ་གི་རྒྱུ་རྐྱེན་དེ་ལས་གྲོལ་མ་ཐུབ་པ་ཡིན་ཙང་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ནད་དེ་བྱང་བར་བྱེད་པ་ལ་ཡ་ལས་ཀྱི་རྒྱུ། ཨ་ནི་ལས་དང་བཅས་པ་ལ་ཡ་བྱང་དགོས་ཡ། འདི་བྱང་ཡ་ལ་ཡ་སོ་སོའི་ངོས་ནས་ལྷག་པའི་ལྷ་མཆོག་རྒྱལ་བ་ཚེ་དཔག་མེད་ལ་ཡ་གསོལ་བ་བཏབ། ད་ག་ནང་བཞིན་གྱི་ཚེ་རིལ་ལ་བརྟེན་ནས་དབང་བསྐུར་ལ་སོགས་པ་ཞུས་པ་དང་དེ་དག་ལ་བརྟེན་ནས་ལས་ཀྱི་རྒྱུ་རྐྱེན་ལས་ངན་པ་ལ་སོགས་པ་བྱང་ཡ་དང་འདི་འདྲས་ཀྱི་ཆེད་དུ་ཡིན་བསམ་པ་བཅས་ཀྱི་ཐོག་ནས་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ་དེ་ཡང་གསན་པར་ཞུ། ཚེ་ཡི་རིལ་བུ་རྣམས་ཀྱང་ནད་རིགས་404སྙིང་པོར་གྱུར་པའི་སྨན་སྣ་ཚོགས་ལས་གྲུབ་པ་ལས་བྱུང་བའི་རིལ་བུ་ལ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་བཅུད་ལེན་གྱི་ཡོན་ཏན་ཐམས་ཅད་བསྡུས་ནས་ཐིམ་པའི་བདུད་རྩིའི་རིལ་བུ་འདི་ཞལ་དུ་གསོལ་བས་404ནད་ལ་སོགས་པ་ཐམས་ཅད་བྱང་ཞིང་དག་འཆི་མེད་ཚེ་ཡི་རིག་འཛིན་ཐོབ་བྱུང་སྙམ་པའི་མོས་པ་མཛོད། ཨོཾ། དགྲ་བཅོམ་སྙམ་པའི་མོས་པ་མཛོད། བཀྲ་ཤིས་ཚེ་བརྟན་དཔལ་གྱི་ཟས། སྙིང་པོ་བསྡུས་པའི་བཅུད་འདི་ནི། དེ་རིང་བུ་ཡིས་བཟའ་བར་བགྱི། འདི་ཟོས་སངས་རྒྱས་ཚེ་དཔག་མེད། ཞལ་ཟས་བསྟེན་པས་ནད་ཀུན་ལས། གྲོལ་འགྱུར་ཐེ་ཚོམ་བྱ་མི་དགོས། ཨོཾ་ཨཱཿམ་རཏྣ་ཛི་བི་ནྡྷེ་སྭཱ་ཧཱ། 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 འོ་ཡ། ད་དེ་ནས་འདི་ཡན་གྱི་ཚེ་བུམ་ལ་བརྟེན་ནས་དབང་བསྐུར་ཡ་དང་། གཉིས་པ་ཚེ་ཆང་ལ་བརྟེན་ནས་དབང་བསྐུར་ཡ་དང་། ཨ་ནི་གསུམ་པ་ཚེ་རིལ་ལ་བརྟེན་ནས་དབང་བསྐུར་བ། དབང་བསྐུར་དངོས་གཞི་གསུམ་དེ་ཟིན་པ་བྱས། དེ་ནས་ཐ་མ་དེ་ཚེ་སྤེལ་བ་ཟེར་ནས་བྱིན་རླབས་ཅན་གྱི་ཚིག་བདེན་པའི་ཚིག་ལ་སོགས་པ་བརྗོད་ནས་ཁྱེད་རྣམ་པ་ཚེ་རིང་པོ་གནས་ཡག་གི་རྟེན་འབྲེལ་འགྲིག་ཡག་དང་། འོ་ལ་ཚེ་གི་འགལ་རྐྱེན་ཞི་བའི་ཐོག་ནས་ཚེ་རིང་དུ་གནས་ཡག་དང་འདི་འདྲས་ཀྱི་རྟེན་འབྲེལ་འགྲིག་ཡག་ལ་སོགས་པ་ཡིན་པ་རེད། བཞི་པ་ཚེ་སྤེལ་བ་དེ་ཡང་གསན་པར་ཞུ། ཁྱེད་རང་རྣམས་ཀྱི་སྟེང་གི་ནམ་མཁའ་ལ་རྒྱལ་བ་ཚེ་དཔག་མེད་ལ་ཚེ་རིལ་བརྒྱུད་པའི་བླ་མ་རྣམས་དང་། སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་ལྷ་མིའི་རིག་འཛིན་རྣམས་ཀྱིས་བསྐོར་བར་བཞུགས་ནས་དེ་རྣམས་ཀྱིས་མེ་ཏོག་གི་ཆར་པའི་རོལ་མོའི་སྒྲ་སྒྲོགས། བཀྲ་ཤིས་དང་གླུ་དབྱངས་ཀྱིས་ཤིས་པར་མཛོད། ཁྱེད་རང་རྣམས་ཀྱིས་ཚེ་སྤེལ་བའི་སྒོ་ནས་བདེན་སྟོབས་ཟབ་མོ་མཛད་ཆོག་སྙམ་པའི་མོས་པ་མཛོད། ཕྱིན་དྲུག་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཕྱིན་དྲུག་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཕྱིན་དྲུག་སྟོབས་ཀྱིས་སྒྲ་ནི་གྲགས་པར་གྱུར། ཕྱིན་དྲུག་སྟོབས་ཀྱིས་ཚེ་ཡང་འཕེལ་བར་ཤོག། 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 འོ་ཡང་ད་འདི་རྒན་གྱིས་མ་གཅིག་སྒྲོལ་མའི་སྒྲུབ་པའི་རྒྱལ་མོ་ལུགས་ཀྱི་ད་ཚེ་དཔག་མེད་ཀྱི་ཚེ་དབང་དེ་མར་འབུལ་ཟིན་པ་རེད། ད་འདི་འདྲ་བའི་ད་ལྟ་འདིའི་ནང་ལོགས་ལ་ཡ་ད་ལྟ་ཚེ་དབང་འབུལ་ཡག་གི་མཚོན་པའི་འདིའི་ཆོས་སྐོར་འདི་མ་གཅིག་སྒྲུབ་པའི་རྒྱལ་མོ་ནས་མར་བརྒྱུད་པའི་ཚེ་དཔག་མེད་ཀྱི་ད་ཉམས་ལེན་དང་འདི་འདྲ་བའི་ཆོས་སྐོར་འདི་ད་བརྒྱུད་པ་གི་ཆ་ནས་ཡིན་པ་ཡིན་ནའི་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། རེད་བ། རྗེ་བཙུན་མི་ལ་རས་པ་ལ་ཡ་ད་སློབ་མ་བསམ་གྱིས་མི་ཁྱབ་པ་མང་པོ་ཡོད་རེད་བ། དེའི་ནང་ནས་ད་སློབ་མ་གཙོ་བོ་བྱས་ཏེ་མཉམ་མེད་དྭགས་པོ་ལྷ་རྗེ་བྱས་ནས་ད་བཀའ་བརྒྱུད་ཆེ་བཞི་ཆུང་བརྒྱད་ལ་སོགས་པ་མང་པོ་ཅིག་གི་ཁུངས་གཏུགས་ས་དེ་ཆགས་བསྡད་ཡོད་རེད། ཁོང་ལ་ཡ་རྗེ་བཙུན་མི་ལ་རས་པའི་སློབ་མ་མང་པོ་ཡོད་པའི་ནང་ནས་ཉི་མ་ནང་བཞིན་གྱི་ད་དུ་ཡོངས་སུ་གྲགས་པ་ཅིག་ཆགས་ཡོད་རེད། ཉི་མ་དང་གྲགས་པ། དེ་ནས་སློབ་མ་གཞན་ཅིག་དེ་ཟླ་བ་དང་གྲགས་པ་དེ་རས་ཆུང་པ་ཆགས་བསྡད་ཡོད་རེད། ཨ་ནི་རས་ཆུང་པ་རྗེ་བཙུན་མི་ལ་རས་པའི་ཞབས་ལ་གཏུགས་ནས་རེད་བ། ཁྱད་པར་དུ་སྒྲུབ་པ་ཡ་ད་མཐོ་པོ་ལ་ཕེབས་པ་ཅིག་ཆགས་ཡོད་རེད། ཁོང་རྒྱ་གར་དང་དེ་འདྲས་ལ་ཡ་ཡང་ཡང་ཕེབས་པ་ཅིག་དང་། ཨ་ནི་ཕེབས་ནས་རྒྱ་གར་གྱི་ད་ཁྱད་ཆོས་གྲུབ་པའི་དབང་པོ་མང་པོ་ཞབས་ལ་གཏུགས་ནས་ཆོས་རྩ་ཆེན་པོ་དེ་འདྲས་ཅིག་མང་པོ་ཞུས། གདམས་པ་མང་པོ་བོད་ལ་ཡ་བསྣམས་ཕེབས་པ་རེད། དེ་འདྲས་ཅིག་གི་ཐེངས་ཅིག་ཡ་ད་རྒྱ་གར་གྱི་ཕྱོགས་ལ་ཡ་ཕེབས་པའི་སྐབས་ལ་ཡ། ད་རྒྱ་གར་གྱི་ཕྱོགས་ལ་ཡ། ཏི་ཕུ་པ་གསང་སྔགས་སྡོང་པོ་བྱས་ནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་པ་བྱས། ཨ་ནི་ཁོང་གི་དྲུང་ནས་རས་ཆུང་པས་མན་ངག་རྩ་ཆེན་པོ་དེ་འདྲས་གདམས་པ་རྩ་ཆེན་པོ་དེ་འདྲས་མང་པོ་ཞུས་ནས། ལུས་མེད་མཁའ་འགྲོའི་ཆོས་སྐོར་ཟེར་བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་དེ་འདྲས་ཅིག་ཞུས། ཨ་ནི་བོད་ལ་ཡ་ཕེབས་འགྲོ་གནང་གི་ཡོད་རེད། ད་ལོ་ཕེབས་འགྲོ་གནང་གི་ཡོད་རེད། དེ་འདྲས་ཅིག་གི་མཚམས་ལ་ཡ། ཏི་ཕུ་པ་གསང་སྔགས་སྡོང་པོ་གིས་རས་ཆུང་པ་ལ་ཡ། ད་ཁྱེད་རང་བོད་ལ་ཕར་ལོག་འགྲོ་ཡོད་རེད། དེ་ཡིན་དུས་ཨ་ནི་སང་ཉིན་དེ་བ། ཁོང་རྣམ་ཚོ་བཞུགས་ས་གི་འདི་ལ་ཡ། ཁྲོམ་འདུས་ད་ཚོང་འདི་འདྲ་ཡོད་ས་རེད་བ། དུས་དུས་ལ་ཡ་ཁྲོམ་ར་འདི་འདྲ། དེ་ཡིན་དུས་ཚོང་འདུས་ལ་ལྟད་མོ་ལྟ་ག་རྒྱུགས་ཞེས་གསུངས། དེ་འདྲ་བའི་ཚོང་འདུས་ལ་ཡ་ལྟད་མོ་ལྟ་ག་ཕེབས་པའི་སྐབས་ཅིག་ལ་ཡ། འདི་འདྲའི་རྣལ་འབྱོར་བ་ཅིག་ཧོབ་ཏེ་མཇལ་ནས། རྣལ་འབྱོར་བ་འདི་གིས་རས་ཆུང་པ་ལ་ཡ། ཁྱེད་རང་པའི་ལོ་གཞོན་གཞོན་པའི་གྲུང་མདོག་ཁ་པོ་གྲུང་རེ་རེ་ཞེ་པོ་ཞིག་འདུག། ཕར་ལྟ་དུས་མཐོང་བདེ་པོ་ཞིག་འདུག། ཡིན་ན་ཡང་ཁྱེད་རང་ལ་ཡ་ཚེ་ཉི་མ་བདུན་མ་གཏོགས་མི་འདུག་ཞེས་འདི་འདྲས་ཅིག་གསུངས། འདི་འདྲས་ཅིག་གསུངས་ཡོང་དུས། ཨ་ནི་རས་ཆུང་པ་ཁྲོམ་ལ་ཡ་སྤྲོ་པོ་མ་བྱུང་བ་རེད། ལམ་སང་ལོག་ཕེབས་ནས། ཨ་ནི་བླ་མ་ཏི་ཕུ་པ་གསང་སྔགས་སྡོང་པོ་ལ་ཡ་ཞུས་ནས། ད་ང་ད་གིན་དེ་རྣལ་འབྱོར་བ་ཅིག་མཇལ་སོང་། ཁོང་གིས་ང་ལ་ཡ་ཚེ་ཉི་མ་བདུན་མ་གཏོགས་མི་འདུག་ཟེར་གྱི་འདུག་ཟེར་ནས་ཡ་ཞུས་པ་རེད། ཨ་ནི་ཏི་ཕུ་པ་གསང་སྔགས་སྡོང་པོ་གིས། ཨོ་ཁྱེད་རང་ལ་ཡ་ཚེ་ཉི་མ་བདུན་དང་དེ་འདྲ་མ་ཞིག་མེད་པ། ཚེ་ཐུང་ཐུང་མ་ཞིག་མེད་པ་དེ་ངས་ཤེས་ཀྱི་ཡོད། ཡིན་ནའི་ད་ཁྱེད་རང་འདི་ར་འཕྲོད་ཡ་ཅིག་དང་འདི་འདྲས་ཀྱི་ཆེད་དུ་ངས་ཁྲོམ་ལ་རྒྱུགས་ཟེར་ནས་བཏང་པ་ཡིན། ད་ཡིན་ན་ཡང་གལ་ཆེ་གི་མ་རེད། སྡུག་བསྔལ་མ་བྱེད། སེམས་ཁྲལ་མ་བྱེད། མྱ་ངན་མ་བྱེད། ཨ་ནི་དེ་ནས་ཕར་གནས་ནགས་ཁྲོད་ཅིག་གི་ནང་ལོགས་ལ་ཡ་མ་གཅིག་སྒྲོལ་མའི་རྒྱལ་མོ་ཟེར་ནས་དོན་ལ་དགུང་ལོ་བརྒྱ་ཕྲག་ལ་ཕེབས་བསྡད་པ་གང་ཞིག་ལ། ཨ་ནི་པའི་རྣལ་འབྱོར་མ་ད་གང་བྱས་དགུང་ལོ་ཆུང་ཆུང་16་གི་ན་ཚོད་ཅན་དེ་འདྲས་ཅིག་ཡོད་པ་རེད། ཁོང་བཙལ་ནས་ཁོང་ལ་ཡ་ཨ་ནི་ཚེ་ཡི་གདམས་པ་ཟབ་མོ་དེ་འདྲ་ཡོད་པ་ཡིན་དུས་ཚེ་ཡི་མན་ངག་གདམས་པ་རེད་བ། དེ་འདྲས་ཅིག་ཞུ་དགོས་རེད་བྱས་ནས་ལམ་སྟོན་གནང་། ད་ག་ནང་བཞིན་གྱི་ཕར་ཕེབས་ཡག་གི་ད་མ་གཅིག་སྒྲོལ་མའི་རྒྱལ་མོ་བཙལ་ཡག་གི་ཕྱོགས་དེ་ཚོ་ཕར་བསྟན་གནང་། བསྟན་གནང་བ་ཙམ་དུ་མ་ཟད་པའི་མ་གཅིག་སྒྲོལ་མའི་རྒྱལ་པོ་ལ་སོགས་པ་ལ་ཡང་མན་ངག་ཟབ་མོ་དེ་ཞུ་ཡག་གི་ཡོན་དུ་གསེར་དེ་འདྲས་གནང་ནས་འདུག་བྱས་ནས། རས་ཆུང་པ་ཕེབས། ཨ་ནི་རས་ཆུང་པས་པའི་དཀའ་བ་མང་པོའི་ཐོག་ནས་མ་གཅིག་སྒྲོལ་མའི་རྒྱལ་མོ་མཇལ། མ་གཅིག་སྒྲོལ་མའི་རྒྱལ་མོ་ལ་ཡང་གསོལ་བ་བཏབ་ནས། འདི་འདྲ་བའི་ཚེ་ཡི་གདམས་པ་ཟབ་མོ་སྩལ་དུ་གསོལ་ཟེར་ནས་གསོལ་བ་བཏབ་ནས། དེའི་གསོལ་བ་བཏབ་པ་ལ་བརྟེན་ནས་ད་ལྟ་ང་རང་ཚོ་གི་ཆོས་སྐོར་ད་ལྟ་མཇལ་ཡོད་པའི་ད་ཆོས་སྐོར་འདི་ཚོ་མན་ངག་འདི་ཚོ་གནང་བ་རེད། འདི་འདྲ་བའི་མན་ངག་འདི་ཞུས་ནས། རས་ཆུང་པས་ཇི་ལྟར་ཞུས་པ་དེ་ཉམས་ལེན་གནང་ནས་འདི་འདྲའི་ཅིག་ལ་བརྟེན་ནས་རྒྱལ་བ་ཚེ་དཔག་མེད་ཀྱི་ཐུགས་རྗེ་ལ་བརྟེན་ནས་རས་ཆུང་པ་སྐུ་ཚེ་རིང་དུ་བཞུགས་པ་ཅིག་དང་རིང་དུ་བཞུགས་པ་ཙམ་དུ་མ་ཟད་པའི་ད་བསྟན་པ་དང་འགྲོ་བའི་ཆེད་དུ་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་ད་གནང་ཐུབ་པ་ཅིག་རེ་བྱུང་བ་རེད་བ། དེ་བྱས་ཨ་ནི་རས་ཆུང་པ་འདི་ནས་རིམ་པས་བོད་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་ཡ་བྱོན་ནས། རྗེ་བཙུན་མཉམ་མེད་ད་རྗེ་བཙུན་མི་ལ་རས་པ་རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པ་གིས་རས་ཆུང་པ་ལ་ཡ་ཁྱེད་རང་ ད་མན་ངག་ཟབ་མོ་འདི་འདྲའི་ག་རེ་ག་རེ་བྱུང་སོང་ཟེར་ནས་གསུངས་འདུག་བཀའ་འདྲི་གནང་ཡོང་དུས། ད་མན་ངག་ད་ལྟའི་མ་གཅིག་སྒྲོལ་མའི་རྒྱལ་མོ་ནས་བརྒྱུད་པའི་ད་ཚེ་ཡི་གདམས་པ་དང་འབྲེལ་བའི་མན་ངག་ཟབ་མོ་འདི་འདྲ་བྱུང་ཟེར་ནས། འདི་ནས་རྣལ་འབྱོར་དབང་ཕྱུག་མི་ལ་བཞད་པའི་རྡོ་རྗེ་ལ་ཡང་མན་ངག་དེ་ཡང་འབུལ། དེ་ནས་མི་ལ་བཞད་པའི་རྡོ་རྗེ་གིས་མཉམ་མེད་དྭགས་པོ་ལྷ་རྗེ་ནས་ཅེས་མར་བརྒྱུད་ནས། བདག་ཅག་གི་དྲིན་ཅན་རྩ་བའི་བླ་མ་རྒྱལ་བ་ཡིད་བཞིན་ནོར་བུ་གི་བར་དུ་ད་མན་ངག་འདི་མར་བརྒྱུད་བསྡད་རྒྱུ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་དེ་འདྲ་བ་ཅིག་ཚེ་དབང་འབུལ་ཡ་ལ་ཡ། ད་ང་རང་ལ་ཡ་གང་ཅིའི་ཐད་ནས་ད་སྐྱེས་སྟོབས་ཀྱི་ཤེས་རབ་རེད། སྦྱངས་སྟོབས་ཀྱི་ཡོན་ཏན་རེད། དེ་འདྲ་གང་ཡང་ཡོད་མ་རེད། ད་ཡིན་ན་ཡང་བརྒྱུད་པ་གི་ཆ་ནས་ཞུས་པ་ཡིན་ན། ད་གིན་ཞུས་པ་ནང་བཞིན་གྱི་ད་མ་གཅིག་སྒྲོལ་མའི་རྒྱལ་མོ་ནས་མར་ཉེ་བར་བརྒྱུད་པའི་བརྒྱུད་པ་རེད་པ། མཁས་གྲུབ་དམ་པ་གཅིག་ནས་གཅིག་ནས་བརྒྱུད་པ། ད་གང་ཅི་བརྒྱུད་པ་ཟབ་མོ་འདི་འདྲས་ཅིག་ད་གང་ཅི་ཚུར་བཞུགས་བསྡད་པ་ཞུ་ནས་འདྲ། ད་གཙོ་བོ་རྒྱལ་བ་རིན་པོ་ཆེའི་དྲུང་ནས་འདི་འདྲས་ཞུ་ཡ་གི་སྐལ་བ་བཟང་པོ་ཅིག་དང་། ཚེ་དཔག་མེད་ཀྱི་ཐོག་ནས་ད་བསྙེན་པ་འདི་འདྲས་ཁོ་ཚར་མང་པོ་ཞིག་བསྡད་མྱོང་། ད་གལ་ཆེ་ཤོས་དེ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སྤྱིར་ད་གིན་ཞུས་པ་ནང་བཞིན་གྱི་སྐྱབས་གནས་དཀོན་མཆོག་གསུམ་གྱིས་མཚོན་པའི་རྒྱལ་བ་ཚེ་དཔག་མེད་ཀྱིས་མཚོན་པའི་སྐྱབས་གནས་དེ་དག་ལ་ཡང་དད་གུས་གཡོ་བ་མེད་པ་ཅིག་དང་། དེ་ཡི་ཐོག་ནས་ཡིན་ན་ཡང་དེ་ད་རིང་ཕེབས་ཡ་ཡིན་པ་ཡིན་ན་ཡང་ད་རྒྱལ་བ་ཚེ་དཔག་མེད་ཀྱི་ཚེ་དབང་ལ་སོགས་པ་ཞུ་ཡ་དེ་འདྲའི་དོ་སྣང་ཆེན་པོ་ཅིག་དང་། དོ་སྣང་ཡོད་པ་ཙམ་དུ་མ་ཟད་པའི་དད་གུས་རྩེ་གཅིག་པའི་ལྷག་པའི་ལྷ་མཆོག་ལ་དད་གུས་རྩེ་གཅིག་པ་ཅིག་གི་ཐོག་ནས་ཕེབས་པ་རེད། དེ་འདྲའི་ཅིག་གི་ཐོག་ནས་ཕེབས་པ་ཡིན་དུས་ད་ང་རའི་ངོས་ནས་ཡིན་ན་ཡང་ཅིག་ཐུགས་ཕན་གསོས་ན་བསམ་པ་ཅིག་གི་ཐོག་ནས་འདུག་སེ་འབུལ་བ་ཡིན། ཨ་ནི་གལ་ཆེ་ཤོས་དེ་ད་གིན་ཞུས་པ་ནང་བཞིན་གྱི་རྒྱུན་དུ་ནས་ད་ང་རང་ཚོ་དངོས་གནས་དྲང་གནས་སེམས་པ་བཟང་པོ་ཅིག་གི་ཐོག་ནས་མི་ཚེ་སྐྱེལ་གནང་པ་ཡིན་ན། གཅིག་ནས་སོ་སོ་ཚེ་རིང་པོ་ཡོང་ཡ་ལ་ཡ་100%་ཕན་གྱི་རེད་བ། ང་རང་ཚོ་ཚེ་རིང་པོ་ཡོང་ཡ་ལ་ཡ། ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་རེད་ལ། ལུས་ཀྱི་འཕྲོད་བསྟེན་མཉམ་དུ་སེམས་ཀྱི་འཕྲོད་བསྟེན་ཞེ་པོ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ང་ཚོ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ། ད་མི་ཚང་མ་ལོ་ཚེ་རིང་པོ་བྱུང་ན་བསམ་གྱི་ཡོད་རེད། ཚེ་རིང་པོ་ཡོང་ཡ་གི་ཆེད་དུ་ཨ་ནི་ཁ་ལག་ཟ་ཕྱོགས་རེད། ད་ག་ནང་བཞིན་འཕྲོད་བསྟེན་བྱེད་ཕྱོགས་རེད། འདི་ཚོ་གལ་ཆེན་པོ་བརྩིས་ནས་ཚང་མས་བྱེད་ཀྱི་ཡོད་རེད། རེད་བ། ད་ཡིན་ན་ཡང་ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་བརྩིས་པ་དང་མཉམ་དུ་སེམས་ཀྱི་འཕྲོད་བསྟེན་དེ་ཡང་དེ་བཞིན་གྱི་གལ་ཆེན་པོ་རེད། ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་མང་པོ་ཅིག་གིས་ད་སེམས་ཀྱི་འཕྲོད་བསྟེན་ཟེར་ནའི་འདྲ། བསམ་བློ་བཏང་ཕྱོགས་ཟེར་ནའི་འདྲ། འདི་ལ་མང་པོ་ཅིག་དོ་སྣང་ཡོང་གི་ཡོད་མ་རེད། སོ་སོའི་བདེ་སྐྱིད་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཅིག་ཚེ་རིང་པོ་ཡིན་ནའི་འདྲ། དེ་ཚང་མ་ལོ་ཅིག་ལུས་དང་འབྲེལ་བ་ཡོད་པ། ཕྱི་དངོས་པོ་དང་འབྲེལ་བ་ཡོད་པ། འདི་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས་སོ་སོ་སྐྱིད་པོ་དང་འདི་འདྲའི་ཅིག་ཡོང་ཡ་གི་ཆེད་དུ་སྐྱིད་པོ་དེ་ཡང་ཕྱི་ལོགས་ནས་རེ་བ་བརྒྱབ་ནས་སྐྱིད་པོ་འཚོལ་ཐབས་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཚེ་རིང་པོ་ཡོང་ཡ་ལ་སོགས་པ་དེ་ཡང་ལུས་ཀྱི་འཕྲོད་བསྟེན་ལ་སོགས་པ་གཙོ་བོར་བྱས་ཏེ་འདི་འདྲ་ཅིག་བྱེད་ཀྱི་ཡོད་རེད། ལུས་ཀྱི་འཕྲོད་བསྟེན་གལ་ཆེན་པོ་ཡིན་དང་ཡིན་རེད་བ། དེ་ཡིན་དུས་ང་རང་ཚོ་འཕྲོད་བསྟེན། ལུས་ཀྱི་འཕྲོད་བསྟེན་གནང་ཡ། ཞལ་ལག་མཆོད་སྟངས་ཅིག་ཨ་ནི་སྙུང་བ་ཡིན་ན་ཡང་སྨན་ཁང་ལ་ཕེབས་ཡ། སྨན་བཅོས་གནང་ཡ་དེ་ཚོ་དངོས་གནས་གལ་ཆེན་པོ་རེད། ང་ཚོ་བོད་པའི་གཤིས་ཀ་ལ་ཡ། ཅིག་ན་ཚ་འདི་འདྲའི་ན་བའི་སྐབས་ལ་ཡ། མཚམས་མཚམས་སྣང་མེད་བཏང་ནས་སྡུག་རུས་སྒོམ་ཡ་ཅིག་ཡོད་རེད་བ། མཚམས་མཚམས་བློ་ཁོག་ཡོད་མདོག་མདོག་གྱོང་པོ་ཡོད་མདོག་མདོག་མཁྲེགས་པོ་ཡོད་མདོག་མདོག་བྱས་ནས་ཁ་ཤས་སྡུག་རུས་སྒོམ་མཁན་ཅིག་ཡོད་རེད། ཨ་ནི་ཁ་ཤས་ནི་ཏོག་ཏོག་མགོ་འཁོར་ནས་ལྷག་བསྡད་མཁན་ཅིག་ཡོད་རེད། དེ་འདྲ་ཡིན་དུས། དངོས་གནས་དྲང་གནས་ཀྱི་ཅིག་སྙུང་བ་ཡིན་ན་ཡང་འདྲ། དེ་ཚོ་ན་ཚ་ཆུང་ཐོག་ནས་བཅོས་ཡ་དེ་ཚོ་ཞེ་པོ་གལ་ཆེན་པོ་རེད། རེད་བ། མཚམས་མཚམས་ཅིག་ན་དུས་སྣང་མེད་ཤོར། གང་འཚམ་བྱས་ནས་ན་ཚ་དེ་རྙིང་པ་ཆགས། དེ་ནས་ཨ་ར་མ་བསྟེན་པའི་སྐབས་ལ་ཡང་སྨན་ཁང་ལ་ཕེབས། དེ་འདྲས་ཅིག་བྱས་པའི་སྐབས་ལ་ཡང་ཨེམ་ཆི་གིས་ད་ཕྱི་དྲགས་ཚར་ཤག་ན་ཚ་རྙིང་པ་ཆགས་ཤག་འོ་ཡ་ད་ན་ཚ་དེ་ཅིག་ཁྱབ་ཚར་ཤག་རྙིང་པ་ཆགས་ཤག་བཅོས་ཐབས་མི་འདུག་བྱས་ནས་དེ་འདྲས་སླེབས་པའི་སྐབས་ལ་ཡང་ཕངས་པོ་ཞེ་པོ་ཅིག་དེ་ནས་སེམས་ཁྲལ་བྱས། འགྱོད་པ་བྱས། ཁ་ཤས་ངུས། ནང་མི་ངུ་རྒྱུ་མ་སྐྱིད། ད་ནང་མི་ཡིན་ནའི་དཀའ་ངལ་ཆགས་ཡ་དེ་འདྲས་ཅིག་བྱས་ན་ང་ཚོ་ཕྱི་དྲགས་པ་རེད། དེ་འདྲས་ཡིན་དུས་ད་འདི་པ་ཨ་མི་རི་ཀའི་བཞུགས་མཁན་ཚོ་རྣམ་པ་ཚོ་ཆ་བཞག་པ་ཡིན་ན་ཡང་སྨན་བཅོས་ཀྱི་ཐོག་ནས་རེད། གང་ཅིའི་ཐད་ནས་ཆ་རྐྱེན་བཟང་པོ་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འཕྲོད་བསྟེན་དེ་ཚོ་ཡག་པོ་གནང་ཡ་དང་། སྙུང་གཞི་དེ་འདྲས་ཅིག་ཡོད་པ་ཡིན་ན་ཡང་དང་པོ་ནས་བཅོས་ཐབས་གནང་ཡ། དེ་ཡང་ཅིག་མ་ན་སྔོན་ནས་དུས་དུས་ལ་ཡ་བརྟག་དཔྱད་གནང་ནས་དེ་འདྲས་ཅིག་གནང་པ་ཡིན་ན། ན་ཚ་དེ་འདྲས་ཆུང་ཐོག་ནས་རྩད་ཆོད་ཡ། རྩད་ཆོད་པའི་ཐོག་ལ་ཡ་ན་ཚ་དེ་ཚོ་ཕར་ལས་སླ་པོའི་ཐོག་ནས་བཅོས་ཐུབ་ཡ། དེ་འདྲས་ཡོང་གི་རེད་བ། དེ་འདྲས་ཡིན་དུས་ལུས་ཀྱི་འཕྲོད་བསྟེན་དེ་ཚོ་ཧུར་ཐག་གནང་རོགས་བྱེད་ཞུས་པ་དང་མཉམ་དུ། ད་གལ་ཆེན་པོ་ཅིག་དེ་སེམས་ཀྱི་འཕྲོད་བསྟེན་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ད་གིན་སྔོན་ལ་ཞུས་པ་ནང་བཞིན་གྱི་ད་ང་ཚོ་འཛམ་གླིང་ནང་གི་མི་ཕལ་མོ་ཆེ་དེ་གིས་ད་བསམ་བློ་བཏང་ཕྱོགས་དང་དེ་ཚོ་ལ་ཡ་ཞེ་པོ་ཅིག་གི་དོ་སྣང་ཞེ་དྲག་ཡོང་གི་མི་འདུག་བ། སོ་སོ་སྐྱིད་པོ་ཡོང་ཡ་གི་ཆེད་དུ་གཟུགས་པོའི་ཐོག་ནས་ད་དཀའ་ལས་ཞེ་པོ་ཅིག་བརྒྱབ་ནས། དངུལ་བསགས། ལས་ཀ་བྱས། ཞེ་པོ་ཅིག་བྱས། འདི་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཡ་བསམ་བློ་བཏང་སྟངས་དེ་ག་དུས་ཡིན་ནའི་བསམ་བློ་འཁྲུགས་བསྡད་ནས། བསམ་བློའི་ནང་ལ་སེམས་ཁྲལ་བྱས། ད་ག་ནང་བཞིན་གྱི་སོ་སོའི་ལས་ཀ་དེ་སྒྲུབ་ཡག་གི་ཆེད་དུ་ཨ་ནི་དཔེ་ཁོང་ཁྲོ། ཕྲག་དོག་འགྲན་སེམས། གནོད་སེམས། སེམས་པ་དངངས་སྐྲག་རྐྱང་རྐྱང་གི་ཐོག་ནས་ང་ཚོ་མི་ཚེ་ད་མང་པོ་ཅིག་སྐྱེལ་གྱི་ཡོད་རེད། དེ་འདྲས་ཅིག་སྐྱེལ་ཡོང་དུས་ཙམ་པ་ལ་གཅིག་ནས་དེ་འདྲས་ཅིག་གི་ཐོག་ནས་ད་དངུལ་ཏོག་ཙམ་བཟོ་ཐུབ་ཀྱི་ཡོད་ཀྱི་རེད། ལས་ཀ་འགྲུབ་ཀྱི་ཡོད་ཀྱི་རེད། དེ་ལས་ཕྱོགས་གཞན་གཅིག་ནས་སོ་སོའི་སེམས་ཁམས་དེ་མ་སྐྱིད་པ་ཞེ་པོ་ཅིག་ཆགས། སེམས་པ་ཞེ་པོ་ཅིག་འཁྲུག་དེ་འདྲའི་ཅིག་གི་ཐོག་ནས་སེམས་པ་མ་སྐྱིད་པ་དེ་ཉི་མ་གཅིག་སེམས་པ་མ་སྐྱིད་པ། དེ་ནས་བདུན་ཕྲག་གཅིག་མ་སྐྱིད་པ། ཟླ་བ་གཅིག་མ་སྐྱིད་པ། དེ་ནས་ལོ་མ་སྐྱིད་པ། དེ་འདྲའི་གི་ཐོག་ནས་ག་ལེ་ག་ལེ་སེམས་ཁམས་ཀྱི་ན་ཚ་ཕོག་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། འཛམ་བུ་གླིང་ནང་ལོགས་ལ་ཡིན་ན་ཡང་ཕྱི་དངོས་པོ་ཡར་རྒྱས་ཧ་ལས་པ་འགྲོ་གི་ཡོད་རེད། ཚན་རིག་དང་འཕྲུལ་ལས་དང་འདི་འདྲས་ང་རང་ཚོ་དཔེར་ན་ད་རྣམ་པ་ཚོ་བགྲེས་པ་དེ་ཚོ་བཞག་ནས་ང་ལྟ་བུ་ཆ་བཞག་ནས་ད་ཆུང་ཆུང་སྐབས་ལ་ཡ་བསམ་བློའི་ནང་ལོགས་ལ་ཡ་འདི་འདྲས་ཡོང་གི་རེད་བསམ་བསམ་གྱི་རེ་བ་དང་བསམ་བློའི་ནང་འཆར་སྣང་མེད་མཁན་འདི་འདྲས་ཀྱི་ཡར་རྒྱས་ད་ལྟ་བྱུང་དང་འབྱུང་བཞིན་པ་རེད། མ་འོངས་པར་འགྲོ་གི་ཡོད་རེད། ཡིན་ན་ཡང་ཡར་རྒྱས་འདི་འདྲས་ཅིག་འགྲོ་གི་ཡོད་རེད། དེ་ལས་འཛམ་གླིང་ནང་ལོགས་ལ་ཡ་གཅིག་ནས་ད་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་དེ་ཧ་ལས་པའི་མང་པོ་ཆགས་ཀྱི་འདུག་མང་རུ་མང་རུ་འགྲོ་གི་འདུག་རྒྱལ་ཁབ་ཁ་ཤས་ཀྱི་མི་འབོར་གྱི་བརྒྱ་ཆ་10། ཁ་ཤས་བརྒྱ་ཆ་20་འདི་འདྲས་ལབ་ཀྱི་འདུག་བ། ད་ག་ནང་བཞིན་གྱི་འཛམ་གླིང་ནང་ལོགས་ལ་དེ་རིང་ཁ་སང་སེམས་ཁམས་ཀྱི་ན་ཚ་ཕོག་བསྡད་མཁན་ས་ཡ་སྟོང་ཕྲག་ལས་ལྷག་ག་ཅིག་ཆགས་བསྡད་ཡོད་རེད། དེའི་ནང་ནས་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། ད་འདི་ག་རེ་བྱས་པ་ཡིན་ན། བསམ་བློ་བཏང་སྟངས་འདི་ཁོ་ཡང་དག་པ་ཅིག་མ་བྱུང་བ་བྱས། ཕྱི་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན་པ་ཡིན་ན་ཡང་། ཨ་ནི་བསམ་བློ་བཏང་སྟངས་འདི་སྦུག་སུབ་དོག་པོ་ཅིག་ནང་ཕྱིན་པ་ཡིན་ན། ཕྱི་དངོས་པོ་དེ་གིས་ཡང་དག་པའི་སྐྱིད་པོ་ཅིག་ཡོང་ཐུབ་ཀྱི་མི་འདུག་བ། ཡང་དག་པའི་བདེ་སྐྱིད་ཅིག་བསྐྲུན་ཐུབ་ཀྱི་མི་འདུག་བ། དེ་འདྲ་ཡིན་དུས་དངུལ་ཡོད། ལས་ཀ་ཡག་པོ་ཡོད་པ་ཡིན་ན་ཡང་སེམས་པ་དེ་དཀའ་ངལ་འཕྲད། དཀའ་ངལ་འཕྲད་པ་ཙམ་དུ་མ་ཟད་པའི་སེམས་ཁམས་ཀྱི་ན་ཚ་འདི་འདྲ་ཅིག་བྱུང་པ་ཡིན་ན་ད་སྐྱིད་པོ་གང་ཡང་མི་འདུག་བ། སོ་སོ་ཡིན་ན་ཡང་ད་ག་དུས་ཡིན་ན་ཡང་མ་སྐྱིད་པ་དབུགས་རིང་བཏང་དགོས་ཡ། བསམ་བློའི་ནང་ལ་ཡིན་ན་ཡང་སོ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 ་ལ་རེ་བ་བརླག་རེད་བ། བསྡད་ས་ཆ་བཞག་པ་ཡིན་ན་ཡང་མི་ས་ཡ་མང་པོ་ཡོད་ས་གི་གྲོང་ཁྱེར་ནང་ལ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་བསམ་བློའི་ནང་ལ་ཚོར་སྣང་འདི་སོ་སོ་གཅིག་པོ་གི་ཚོར་སྣང་ཅིག་གི་ཐོག་ལ་བསྡད་ཡ། སོ་སོའི་ཕ་མ་རེད། ནང་མི་རེད། སྤུན་ཀྱག་ལ་སོགས་པ་སོ་སོ་ལ་ཡ་དཔེ་བརྩེ་བ་བྱེད་ཀྱི་ཡོད་རེད། དགའ་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་སོ་སོའི་བསམ་བློའི་ནང་ལོགས་ལ་ཡ་ཁེར་རྐྱང་གི་སྐྱབས་མེད་མགོན་མེད་ཀྱི་ཚོར་བ་ཅིག་མི་ས་ཡ་ས་ཡ་མང་པོ་མཉམ་དུ་བསྡད་ཀྱི་ཡོད་རེད། དེ་ལས་སོ་སོ་གཅིག་པོ་གི་ཚོར་སྣང་ཅིག་དང་། ད་ག་ནང་བཞིན་གྱི་སེམས་ཤུགས་བརླག་བསྡད་མཁན། འདི་འདྲའི་གི་མ་སྐྱིད་པའི་ཚོར་སྣང་འདི་འདྲའི་མང་པོ་ཅིག་ད་ཞེ་པོ་ཡོང་གི་འདུག་བ། ད་འདི་འདྲ་ཡོང་བསྡད་ཡ་དེ་དངོས་གནས་ད་གིན་ཞུས་པ་ནང་བཞིན་གྱི་ཡོང་བསྡད་ཡ་གཙོ་བོ་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཡོང་གི་རེད། རྐྱེན་དེ་ལས་ཀ་དང་ད་ག་ནང་བཞིན་གྱི་སོ་སོའི་ནང་མི་སྤྱི་ཚོགས་ཀྱི་འབྲེལ་བ་གནས་སྟངས་ལ་བརྟེན་ནས་རྐྱེན་འདི་འདྲ་ཡོང་གི་རེད། དེ་ལ་གཙོ་བོ་དེ་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསམ་བློ་སྦུག་སུབ་དོག་པོ་ཞིག་གི་ཐོག་ནས་ཡོང་གི་ཡོད་རེད། ད་འདི་འདྲ་ཅིག་བྱུང་ཡོད་ན་ད་ག་རེ་བྱེད་དགོས་རེད། བསམ་བློ་འདི་འདྲས་ཅིག་གི་ཐོག་ནས་དེ་རིང་ཁ་སང་རང་ཤི་རྒྱབ་མཁན་ཁེངས་བསྡད་ཀྱི་འདུག་ཨ་ནི་རང་ཤི་དངོས་སུ་མ་བརྒྱབ་པ་ཡིན་ན་ཡང་སེམས་སྡུག་གིས་མནར་ནས་ཧ་ལས་པའི་དཀའ་ངལ་འདུག་བསམ་བློའི་ནང་ལོགས་ལ་ཡང་དཀའ་ངལ་ཞེ་པོ་ཅིག་ཡོད་རེད། དཀའ་ངལ་ག་རེ་རེད། ག་རེ་ལ་བརྟེན་ནས་ཡོང་གི་འདུག་ཟེར་ན་ང་ཧ་གོ་གི་མི་འདུག་ད་ཧ་གོ་གི་མི་འདུག་ང་རས་ཤེས་ཀྱི་མི་འདུག་ཟེར་མང་པོ་ཡོང་གི་འདུག་མཚམས་མཚམས་ལ་དོན་དག་ཆུང་ཆུང་ཧ་ལས་པའི་ཆུང་ཆུང་ཅིག་ལ་བརྟེན་ནས། ཡིན་ན་ཡང་། དོན་དག་ཆུང་ཆུང་ཅིག་རེད། དེ་ལས་བསམ་བློ་བཏང་སྟངས་འདི་གི་ཐོག་ནས་ཆེན་པོ་ཞེ་པོ་ཅིག་བཟོས་ནས། དཀའ་ངལ་དེ་དངོས་གནས་དྲང་གནས་ཀྱི་སོ་སོའི་ཚོར་སྣང་ནང་ལོགས་ལ་དཀའ་ངལ་དེ་སེལ་མ་ཐུབ་པའི་ཚོར་སྣང་ཅིག་དོན་ལ་སེལ་མ་ཐུབ་པ་གང་ཡང་ཡོད་མ་རེད། ཡིན་ནའི་འདི་འདྲ་ཞིག་ཡོང་གི་ཡོད་རེད། ད་འདི་འདྲ་ཡོང་བསྡད་ཡ་དེ་གཙོ་བོ་བསམ་བློ་བཏང་སྟངས་དེ་ལ་བརྟེན་ནས་ཡོང་གི་ཡོད་པ་རེད། འདི་འདྲ་ཡིན་དུས། ད་བསམ་བློ་བཏང་ཕྱོགས་འདི་ཧ་ལས་པའི་གལ་ཆེན་པོ། ང་རང་ཚོ་ཡོད་ཀྱི་བདེ་སྐྱིད་ཀྱི་རྩ་བ་ཡིན་ན་ཡང་བསམ་བློ་བཏང་ཕྱོགས་ལ་ཐུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། ང་རང་ཚོ་འགྲོ་བ་མི་གཅིག་ལ་སྐྱེས། མི་གཅིག་ལ་སྐྱེས་པའི་ཐོག་ལ་ཡང་ང་རང་ཚོ་དུད་འགྲོ་དང་འདི་འདྲས་ཀྱི་འགྲོ་བ་གཞན་ལས་ལྷག་པའི་རྣམ་དཔྱོད་བསམ་བློ་བཏང་ཡ་རྩ་ཆེན་པོ་འདི་འདྲས་ཅིག་ཡོད་པ་རེད། འདི་ཡི་ཐོག་ལ་ཡང་ང་ཚོ་བོད་མི་རིགས་གཅིག་ལ་སྐྱེས། མི་རིགས་གཅིག་ལ་སྐྱེས་ནས་དེ་ཡི་ཐོག་ལ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་གསུངས་པའི་ཆོས་ཚུལ་ཟབ་མོ། དེ་ཡང་དངོས་གནས་ཀྱི་སེམས་ཁམས་ཀྱི་སྨན་ལྟ་བུ་གི་འདི་འདྲས་ཀྱི་ཆོས་ཟབ་མོ། དེའི་ནང་ནས་བོད་བརྒྱུད་ནང་བསྟན་རྩ་ཆེན་པོ་འདི་འདྲས་ཅིག་མཇལ། མཇལ་བའི་ཐོག་ལ་ཡང་དེ་སྟོན་མཁན་གྱི་ད་བླ་མ་དགེ་བའི་བཤེས་གཉེན་ད་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ཀྱི་འགྲན་པའི་ཟླ་ཐམས་ཅད་དང་བྲལ་བ་འདི་འདྲས་ཅིག་གི་ང་ཚོ་མཇལ་བ་དེ་ཞེ་པོ་ཅིག་གི་སྐལ་བ་བཟང་པོ་རེད་ལ། ད་འདི་འདྲས་ཅིག་གི་ཐོག་ནས་ང་ཚོ་བསམ་བློ་བཏང་ཕྱོགས་རེད། བསམ་བློ་བཏང་ཕྱོགས་དང་འབྲེལ་བའི་ང་ཚོ་སློབ་གསོ་རེད། དེ་ཚོ་དཔེ་མི་སྲིད་པའི་ང་ཚོ་ལ་ཡ་གོ་སྐབས་ཆེན་པོ་དང་འདི་འདྲས་ཅིག་སྐལ་བ་བཟང་པོ་ཅིག་ང་ཚོ་ལ་བྱུང་བསྡད་ཡོད་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་གིན་ཞུས་པ་ནང་བཞིན་གྱི་བསམ་བློ་བཏང་ཕྱོགས་དང་འདི་ཚོའི་གྲས་སོ་སོའི་བདེ་སྐྱིད་ཀྱི་རྩ་བ་རེད། ད་ག་ནང་བཞིན་གྱི་ཚེ་རིང་པོ་ཡོང་ཡ་གི་ཡང་རྩ་བ་འདི་ཆགས་བསྡད་ཡོད་རེད། སེམས་པ་འཁྲུག་འདི་འདྲས་ཅིག་བྱས་པ་ཡིན་ན་སྐྱིད་པོ་མེད་པ་ཙམ་དུ་མ་ཟད་པའི་སེམས་པ་འཁྲུག་འདི་འདྲས་ཅིག་བྱས་པ་ཡིན་ན། དངོས་གནས་ཁྲག་ཤེད་འཕར་ཡ། གཉིད་མ་ཁུག་ཡ། ད་ག་ནང་བཞིན་གྱི་གཟུགས་པོའི་ནང་ལོགས་ཀྱི་ད་རྦད་དེ་དབྱིན་ཇིའི་སྐད་མ་སོང་ན་ཨི་མུན་སིས་ཊེམ་དེ་ཚོ་དཔེ་ཉམས་ཆག་འགྲོ་ཡ། རེད་བ། ག་དུས་ཡིན་ན་ཡང་ཅིག་གཟུགས་པོ་དེ་ཅིག་མ་བདེ་བ་ཤུགས་བརླག་དེ་འགྱོ་འགྲོ་བོ་ཤུགས་མེད་འགྱོ་སོང་འགྲོ་སྟོད་ན་བསྡད་ཡ་སོང་འགྲོ། ཅིག་ལས་ཀ་ཅིག་བྱས་པ་ཡིན་ན་ཡང་དཔེ་སེམས་ཤུགས་མེད་དེ་འགྱོ་སོང་འགྲོ་ཐང་ཆད་དེ་མཚོན་པ་དེ་མང་པོ་ཅིག་དེ་བསམ་བློ་མ་སྐྱིད་པ་ལ་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། ད་འདི་འདྲས་ཅིག་གི་བསམ་བློ་མ་སྐྱིད་པ་སེལ་ཐབས་དེ་ད་གིན་ཞུས་པ་ནང་བཞིན་གྱི་ང་རང་ཚོ་ལ་ཡ་བསམ་བློ་དཀའ་ངལ་དེ་ཚོ་སེལ་ཐབས་ཀྱི་བསམ་བློ་བཏང་སྟངས་ང་ཚོ་ལ་དཔེ་མི་སྲིད་པའི་འདི་འདྲས་ཅིག་གི་གོ་སྐབས་ཡོད་པ། ང་ཚོ་ལ་ཐབས་ལམ་འདི་འདྲས་ཅིག་ང་ཚོ་མཇལ་བསྡད་ཡོད་རེད། ད་དེ་ཚོ་ང་ཚོ་བེད་སྤྱོད་བྱས་ནས་འདི་འདྲས་ཅིག་གནང་ཐུབ་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ང་ཚོ་ལ་ཕན་ཡ་ཅིག་རེད་འདུག་བ། འདི་འདྲས་ཡིན་དུས་རྒྱལ་བ་ཡིད་བཞིན་ནོར་བུ་ག་དུས་ཡིན་ནའི་ང་རང་ཚོ་ལ་ཡ་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བྱེད་དགོས་རེད། འདི་བཀའ་ཡང་ནས་ཡང་དུ་གནང་གི་ཡོད་རེད། ཧ་ཅང་གི་གནད་འགག་ཆེན་པོ་རེད། ང་ཚོ་གཅིག་ནས་པའི་སོ་སོའི་ངོས་ནས་དད་པ་དང་ཡིད་ཆེས་དང་དེ་དང་འབྲེལ་བའི་ཅིག་ཚོགས་བསོད་ནམས་བསགས་ཡ་དེ་ཚོ་གལ་ཆེན་པོ་ཡིན་དང་ཡིན། ཡིན་ན་འདི་ཙམ་གྱིས་འདང་གི་ཡོད་མ་རེད། བྱ་ར་ཞིག་གནམ་ལ་འཕུར་བ་ཡིན་ན་ཡང་གཤོག་པ་གཉིས་དགོས་ཀྱི་ཡོད་རེད་བ། གཤོག་པ་གཅིག་ག་ཚད་གཡུག་དགོས་བྱས་པ་ཡིན་ན་ཡང་ནམ་འཕང་གཅོད་ཐུབ་ཡ་ཡོད་མ་རེད། དེ་བཞིན་དུ་ང་རང་ཚོའི་གི་བསམ་བློའི་ནང་ལ་དད་པ་དང་ཡིད་ཆེས་དང་དེ་དང་འབྲེལ་བའི་ཅིག་པའི་བསོད་ནམས་བསགས་ཡ་ལ་སོགས་པ་དེ་འདི་འདྲའི་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་རླབས་ཆེན་པོ་རེད། ཡིན་ན་ཡང་བྱ་གཤོག་པ་གཅིག་ནང་བཞིན་ཆགས་ཀྱི་ཡོད་རེད། འདིའི་སྒང་ལ་ད་གཙོ་བོ་གཅིག་དེ་ག་རེ་དགོས་རེད་བསམ་སེམས་འདུལ་ཡ་དེ་དགོས་ཀྱི་ཡོད་རེད། བསམ་བློ་བཏང་སྟངས་དེ་ཡང་དག་པ་གཅིག་ལྷག་པར་དུ་པའི་བསམ་བློའི་ནང་ལོགས་ལ་དཀའ་ངལ་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་གནོད་སེམས་མ་སྐྱིད་པ་དེ་ཚོ་གཅིག་གི་བསམ་བློའི་ནང་ལ་ཡོང་པའི་སྐབས་ལ་དེ་ཚོ་མར་ཞི་ཐབས་བྱེད་ཡ། དེ་ཚོ་ཞི་ཡག་གི་ཆེད་དུ་ཨ་ནི་བསམ་བློ་བཏང་སྟངས་དེ་ཚོ་ཤེས་པ་ཅིག་བྱུང་པ་ཡིན་ན། ད་དེ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་སྙིང་པོ་ཡང་ཆགས་ཀྱི་ཡོད་རེད། སོ་སོ་བདེ་སྐྱིད་ཡོང་ཡག་གི་རྩ་བ་ཡང་ཆགས་ཀྱི་ཡོད་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་གསུངས་པ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་དངོས་གནས་ཀྱི་ཉམས་ལེན་དེ་ཆགས་ཀྱི་ཡོད་རེད། འདི་བྱུང་པ་ཡིན་ན་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ད་ཞེ་ས་མ་ཞུས་ན་སྐུ་ལས་བསྐྱོན་ནས་ད་སྐད་ཆ་ཁུར་ཐུག་རེ་ཞུས་པ་ཡིན་ན་སྐུ་ལས་བསྐྱོན་ནས་མ་གསུངས་བཞག་པ། ད་ལྟ་ང་རང་ཚོས་མཇལ་ཡ་ཡོད་པའི་བཀའ་འགྱུར་པོ་ཏི་100་ཙམ་བྱས་ནས་རེད་བ། དཔེ་ཆ་ཆེ་ཐག་ཆོད་དེ་འདྲའི་པོ་ཏི་100་ཙམ་ཅིག་མཇལ་ཡ་ཡོད་རེད། ད་ལྟའི་སྐབས་ལ་མཇལ་ཡ་མེད་པ་མང་པོ་ཅིག་བརླག་ཚར་བ་རེད། ད་འདི་ལྟ་བུ་ཅིག་སངས་རྒྱས་ཀྱི་སྐུ་ལས་བསྐྱོན་ནས་གསུང་ཡ་དེ་ཡང་འགྲོ་བ་སེམས་ཅན་རྣམས་ལ་བདེ་སྐྱིད་ཐོབ་ཡ་གི་ཆེད་དུ་གསུངས་པ་རེད། བདེ་སྐྱིད་ཐོབ་ཡ་དེ་ཡང་ང་རང་ཚོའི་ངོས་ནས་སྨོན་ལམ་ཅིག་བརྒྱབ་ཕྱག་ཅིག་འཚལ་ཨ་ནི་ད་ག་ནང་བཞིན་གྱི་ཕྱག་འཚལ་སྐོར་སྦྱོང་ཅིག་བྱས་པ་འདི་ཙམ་གྱིས་འགྲིག་གི་མ་རེད། འདི་ཙམ་གྱིས་སངས་རྒྱས་ཀྱི་པའི་ཐུགས་རེ་དེ་ཡང་འགྲུབ་ཐུབ་ཀྱི་ཡོད་མ་རེད། ད་གཙོ་བོ་དེ་ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི་ཐར་པ་རང་ལ་རག་ལས་ཤེས་པ་གྱིས་གསུངས་པ་ནང་བཞིན་གྱི་སངས་རྒྱས་བདག་ཅག་གི་སྟོན་པ་བཀའ་དྲིན་ཅན་གྱིས་ང་རང་ཚོ་ལ་ཡང་ཐུགས་བརྩེ་བའི་དབང་གིས་བདེ་སྐྱིད་སྒྲུབ་སྟངས་སྡུག་བསྔལ་སེལ་ཐབས་ཅིག་ང་ཚོ་ལ་ཡང་གསུངས་ཡོད་རེད། ང་ཡིས་ཁྱེད་ལ་ཐར་པའི་ལམ་བསྟན་གྱི་སྡུག་བསྔལ་ལ་ཐར་སྟངས་ཅིག་གསུངས་ཡོད་རེད། ད་གསུངས་པ་ནང་བཞིན་གྱི་ང་ཚོ་ལ་ཡང་དོན་དུ་འགྱུར་བ་སྡུག་བསྔལ་ལས་ཐར་ཐུབ་པ་ཅིག་དངོས་གནས་ཀྱི་བདེ་སྐྱིད་ཐོབ་པ་ཅིག་དགོས་ཀྱི་ཡོད་ན་ད་ག་རེ་བྱེད་དགོས་རེད་ཟེར་ན་ཐར་པ་རང་ལ་རག་ལས་ཤེས་པ་གྱིས་ཁྱེད་རང་ཚོ་ལག་པ་ལ་རག་ལས་ཡོད། བདག་ཉིད་བདག་གི་མགོན་ཡིན་གྱི་གཞན་ནི་སུ་ཞིག་མགོན་དུ་འགྱུར་གསུངས་པ་ནང་བཞིན་གྱི་ད་སོ་སོ་སྡུག་བསྔལ་ལས་ཐར་དགོས་ཡིན་ན་ད་གཙོ་བོ་སོ་སོ་རང་གི་ཉམས་ལེན་བྱེད་ཡ་བསམ་བློ་བཏང་སྟངས་སེམས་དུལ་ཡ་འདི་ཚོ་ལ་ཐུག་བསྡད་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཨ་ནི་ང་ཚོ་སེམས་འདུལ་ཡ་དང་འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད། ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པས་གསོ། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ་ཟེར་འདི་འདྲ་ཅིག་བྱས་པ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། ང་རང་ཚོ་ལྟོ་གོས་ཅིག་ལྟོ་གོས་ཕར་འཛོམས་བསྡད། ཨེ་ཅིག་གཡས་གཡོན་ལ་ཡ་རྙོག་དྲ་རང་མེད་རེད་བ། ལས་ཀའི་ཐོག་ནས་ཡིན་ནའི་འདྲ་ཅིག་འདི་བ་གི་རྙོག་དྲ་རང་མེད་པའི་སྐབས་ལ་ཡ། ལྟོ་འགྲངས་ཉི་མས་དྲོས་ཚེ་ཆོས་པས་གསོ། དེའི་སྐབས་ལ་ཡ། པའི་ཅིག་དངོས་གནས་ཕ་མི་ཅིག་བལྟས་པ་ཡིན་ན་ཡ་ཨོ་དེ་ཆོས་པ་ཞེ་པོ་ཅིག་ཡིན་ས་རེད་བསམ་བསམ། ལག་པ་ཕྲེང་བ་རེ་ཅིག་གིས་ཁ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཁ་ནས་འདི་འདྲ་ཞིག་འདོན། ལག་པ་ཐལ་མོ་རེ་ཅིག་སྦྱར། ལྷོད་ཤིག་ཤིག་རེ་ཞིག་ཡོད་པ་ཞིག་བྱས། རྐྱེན་ངན་ཐོག་ཏུ་བབས་ཚེ་ཐ་མལ་པ། ད་དངོས་ཡོད་ཀྱི་དཀའ་ངལ་ཅིག་འཕྲད་པའི་སྐབས་ལ། ད་ཐ་མལ་པ་རང་བྱས་ནས་དངོས་གནས་དྲང་གནས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རྒྱལ་བ་རིན་པོ་ཆེས་བཀའ་གནང་བ་དང་ལྡོག་ཕྱོགས་རང་ལ་ཕྱིན་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མ་རེད། རེད་བ། ད་གིན་ལྷོད་ལྷོད་ཡིན་དུས་ལག་པ་ཐལ་མོ་ཅིག་སྦྱར། ད་འདི་བ་ཅིག་འགྲིག་མ་འགྲིག་ཅིག་བྱུང་བའི་སྐབས་ལ་ཨ་ཨ་ཡིན་པས་ཟེར་བ་ཞིག་ད་མུག་ཚོགས་སྒོམ་འདི་འདྲ་བྱས་ན་འགྲིག་ཡ་ཁོ་རང་ཡོད་མ་རེད། རེད་བ། འདི་འདྲ་ཅིག་ཡིན་དུས་གང་ལྟར་རྒྱུན་དུ་ནས། ད་ཅིག་སོ་སོ་རེད་བ། ད་གིན་ཞུས་པ་ནང་བཞིན་གྱི་ལྟོ་འགྲངས་ཉི་མས་དྲོས་པའི་སྐབས་ལ་ཆོས་པ་ཙམ་དུ་མ་ཟད་པའི་རྒྱུན་དུ་ནས་ང་ཚོ་སེམས་དུལ་དགོས་ཡ་གཅིག་ལྷག་པར་དུ་ང་རང་ཚོ་ལ་དཀའ་ངལ་ཅིག་བྱུང་བའི་སྐབས་ལ་རེད་བ། ལས་ཀའི་ཐོག་ནས་ཡིན་ནའི་འདྲ། སྤྱི་ཚོགས་ཀྱི་འབྲེལ་བའི་ཐོག་ནས་ཡིན་ནའི་འདྲ། མི་དང་མི་གི་བར་དུ་ཡིན་ནའི་འདྲ། གང་ལྟར་དཀའ་ངལ་ཅིག་བྱུང་བའི་སྐབས་ལ་ཡ་ལྷག་པར་དུ་བསམ་བློ་བཏང་སྟངས་འདི་ཅིག་ཞི་ཞིང་དུལ་བ་ཅིག་དང་། བསམ་བློ་བཏང་སྟངས་ཀྱི་ཐོག་ནས་དཀའ་ངལ་འདི་སེལ་ཐབས་ཅིག་དང་། རེད་བ། དེ་བཞིན་དུ་དཀའ་ངལ་བྱུང་ཡག་གི་གཞི་རྩ་བློ་ངན་པའི་རིགས་དེ་ཚོ་བསམ་བློ་བཏང་སྟངས་ཀྱི་ཐོག་ནས་མར་སེལ་ཐུབ་པ་ཅིག་ཆུང་རུ་བཏང་ཐུབ་པ་ཅིག་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་སེམས་དུལ་བ་ཡང་ཡོང་གི་རེད། དཀའ་ངལ་སེལ་ཐུབ་པ་ཡང་ཡོང་གི་རེད། སེམས་བློ་སྐྱིད་པ་ཡང་ཡོང་གི་རེད། དེ་ལ་བརྟེན་ནས་ཚེ་རིང་བ་ཡོང་གི་རེད། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་གལ་ཆེ་ཤོས་དེ་སྐྱབས་སུ་མཆི་ཟེར་འདི་ཙམ་མ་ཡིན་པ་རྒྱུན་དུ་ནས་ཆོས་ཀྱི་གནད་འགག་དེ་ཤེས། དེ་ཡང་ཆོས་བྱེད་ཡ་དེ་ཡང་སེམས་འདུལ་དགོས་ཡ། སེམས་འདུལ་དགོས་ཡ་དེ་ཡང་རང་གི་བདེ་སྐྱིད་ཀྱི་རྩ་བ་ལ་ཐུག་པ། སེམས་པ་སྐྱིད་པོ་མེད་པ་ཡིན་ན་ཕྱི་དངོས་པོ་འཛོམས་པ་ཡིན་ན་ཡང་དངོས་གནས་ཀྱི་བའི་དོན་དམ་པའི་སྐྱིད་པོ་མེད་པ། སེམས་པ་སྐྱིད་པ་ཡིན་ན་ཨ་ནི་འདི་བདེ་སྐྱིད་ཀྱི་གཞི་རྩ་རེ་ཞིག་ཡིན་པ་དེ་ཚོ་ང་ཚོ་ར་འཕྲོད་པ་ཅིག་གི་ཐོག་ནས་ང་རང་ཚོ་གི་རྣམ་དཔྱོད་དེ་བེད་སྤྱོད་བྱས་པ་ཅིག་གི་ཐོག་ནས་རེད་བ། རྒྱལ་བ་ཡིད་བཞིན་ནོར་བུ་ལ་སོགས་པའི་ལམ་བསྟན་པ་དེ་ལྡེ་མིག་ཅིག་བྱས་པའི་ཐོག་ནས་ཨ་ནི་ང་རང་ཚོའི་དངོས་གནས་ཀྱི་ཆོས་བྱེད་ཡག་གི་གནད་འགག་དེ་མཁྱེན་པའི་ཐོག་ནས་ཆོས་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལུས་རྟེན་བཟང་པོ་བླང་གི་རེད། སྐྱེ་བ་བཟང་པོ་གནང་གི་རེད་ཟེར་དེ་འདྲས་ཙམ་མ་ཡིན་པ། སྐྱེ་བ་ཕྱི་མ་ལ་སྒུག་དགོས་པ་མ་ཡིན་པ། ཆོས་བྱེད་སྟངས་ཡག་པོ་ཅིག་ཤེས་སོང་ན། ཆོས་བྱེད་སྟངས་ཀྱི་གནད་འགག་ཅིག་ཤེས་སོང་ན་ཚེ་ད་ག་རང་ལ་ཕན་ཐོགས་ཡོད་པ། ད་རིང་ཕན་ཐོགས་ཡོད་པ་ཙམ་དུ་མ་ཟད་པའི་ད་ལྟ་ཡིན་ན་ཡང་ཕན་ཐོགས་ཡོད་པ་འདི་འདྲའི་ཅིག་གི་ངོས་འཛིན་གྱི་ཐོག་ནས་ཨ་ནི་གལ་ཆེ་ཤོས་དེ་བའི་ཆོས། ད་གནང་དང་མཁྱེན་པ་ཟེར་ནའི་འདྲ། དངོས་གནས་དྲང་གནས་ཀྱི་ཁ་ཙམ་ཚིག་ཙམ་མ་ཡིན་པ་དོན་བསམ་བློའི་ཐོག་ནས་འདུག་སེ་དགོངས་པ་བཞེས་ཐུབ་པ་ཅིག་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད། འདིའི་སྒང་ལ་ཡ། ད་ང་རང་ཚོ་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་མཇལ། རྒྱལ་བ་རིན་པོ་ཆེ་ནང་བཞིན་གྱི་དགེ་བའི་བཤེས་གཉེན་མཇལ། དེ་འདྲའི་དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཞིག་རེད། ད་སྐལ་པ་བཟང་པོ་འདི་དངོས་གནས་ཀྱི་སྐལ་པ་བཟང་པོ་ཡོང་པ་ཅིག་བྱས་ནས་ཚེ་འདི་ལ་ཡིན་ན་ཡང་སྐྱིད་པ་ཅིག་སོ་སོ་གི་སྐྱེ་བ་ཕྱི་མ་རེད་བ། སྐྱེ་བ་ཕྱི་མ་ཟེར་དུས་སྐྱེ་བ་གཅིག་མ་རེད། སྐྱེ་བ་གྲངས་མེད་པ་ཞིག་ཡོད་རེད། དེ་ཡིན་དུས་སྐྱེ་བ་ཕྱི་མ་ཕན་ཆད་ལ་ཡིན་ན་ཡང་ཕན་པ་ཞིག་གནང་དགོས་རེད། ད་འདི་ཕན་པ་ལ་གཞི་རྩ་དེ་ད་གིན་ཞུས་པ་ནང་བཞིན་སེམས་འདུལ་ཡ། ད་འདིའི་སྒང་ལ་ཡ་སོ་སོའི་ངོས་ནས་པའི་གང་ཐུབ་ཅི་ཐུབ་ཀྱི་བསོད་ནམས་བསགས་ཡ། སྡིག་པ་སྤོང་ཡ། གང་ལྟར་ཚོགས་བསགས་སྒྲིབ་སྦྱོང་གང་ཐུབ་ཀྱི་གནང་ཡ་དེ་གལ་ཆེན་པོ་རེད། དཔལ་ལྡན་ཟླ་བ་གྲགས་པ་གིས་དབུ་མ་འཇུག་པའི་ནང་ལོགས་ལ་ཡ། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། ཕྱི་ནས་གང་གིས་སློང་བར་འགྱུར། གསུངས་པ་ནང་བཞིན་གྱི། གང་ཚེ་རང་དབང་འཇུག་ཅིང་། ད་ལྟ་ང་རང་ཚོ་ཅིག་བསོད་ནམས་ཅིག་བསགས་དགོས་བསམ་པ་ཡིན་ན་ཡང་། དངོས་གནས་བསགས་ཡག་གི་ང་ཚོ་ལ་གདམ་ཁ་ཡོད་རེད། གོ་སྐབས་ཡོད་རེད། སྡིག་པ་ཅིག་ཕར་བཤགས་དགོས་བསམ་པ་ཡིན་ན་ཡང་ང་ཚོ་ལ་གོ་སྐབས་ཡོད་རེད། སོ་སོ་གིས་བྱེད་དང་མ་བྱེད་རེད་མ་གཏོགས་བྱེད་པ་ཡིན་ན་ང་ཚོ་བྱེད་ཡག་ལ་འདི་ཡོད་རེད། འདིའི་སྒང་ལ་ཡང་སེམས་ཅིག་འདུལ་དགོས་བསམ་པ་ཡིན་ན་ཡང་ང་ཚོ་ལ་འདུལ་ཡག་གི་དེ་ཚོ་ཚང་མ་ཚང་བསྡད་ཡོད་རེད། ང་ཚོ་ལ་རང་དབང་ཡོད་རེད། རང་དབང་ཡོད་པའི་ཐོག་ལ་ཡང་གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། འདི་འདྲས་ཅིག་ཆོས་བྱེད་ཡག་བསོད་ནམས་བསགས་ཡག་རེད་བ། སེམས་འདུལ་ཡག་དེ་ཚོ་ལ་ཡང་ང་ཚོ་ཆ་རྐྱེན། དགེ་བའི་བཤེས་གཉེན་རྒྱལ་བ་རིན་པོ་ཆེ་ནང་བཞིན་མཇལ་བ། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་བསྟན་པ་འདི་འདྲས་ཅིག་མཇལ། ཆོས་དར་ས་གི་ཁོར་ཡུག་འདི་འདྲས་ཅིག་ན་སྐྱེ། སོ་སོའི་གཡས་གཡོན་ལ་ཡིན་པ་ཡིན་ན་ཡང་ཆོས་བྱེད་མཁན་མང་པོ་ཡོད་པ། སོ་སོ་མ་ཤེས་པ་ཡིན་ནའི་སྐད་ཆ་དྲི་ས་ཡོད་པ། ད་དེ་རིང་ཁ་སང་འཕྲུལ་པའི་དེང་དུས་ཀྱི་ཆ་རྐྱེན་དང་འདི་འདྲ་ཡག་པོ་ཡོད་པའི་ཐོག་ནས་དྲ་རྒྱ་དང་འདི་ཚོ་ནང་ལ་སོ་སོའི་ངོས་ནས་དོ་སྣང་བྱས་པ་ཡིན་ན། ཕར་བལྟས་པ་ཡིན་ན་ད་གསུང་ཆོས་ཉན་ཡ་ཡོད་རེད། དཔེ་ཆ་ལྟ་ཡ་ཡོད་རེད། ཀློག་ཡ་ཡོད་རེད། ཞེ་པོ་ཅིག་ཡོད་རེད་པ། དེ་ཡིན་དུས་རང་དབང་ཡོད་པའི་ཐོག་ལ་མཐུན་རྐྱེན་འདི་འདྲས་ཅིག་ང་ཚོ་ཚང་བསྡད་ཡོད་རེད། གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ། གལ་ཏེ་དེ་དག་འཛིན་པར་མི་བྱེད་ན། ད་དངོས་གནས་དེ་དག་དངོས་གནས་དྲང་གནས་ཀྱི་དེ་ཚོ་གོ་སྐབས་དམ་འཛིན་ཅིག་མ་བྱས་པ་བྱས། གོ་སྐབས་དེ་ཚོ་སྣང་མེད་བཏང་ནས་ཨ་འདུག་བྱས་ན་ང་རང་ཚོའི་མི་ཚེ་འདི་རྐྱང་རྐྱང་མགོ་ཅིག་འཁོར། འདི་ཙམ་དུ་མ་ཟད་པའི་མི་ཚེ་འདིའི་བརྒྱུད་རིམ་ནང་ལོགས་ལ་ཡ། མི་ཚེ་འདི་སྐྱེལ་བའི་ནང་ལོགས་ལ་ཡ། ད་བསམ་བློ་སྦུག་སུ་དོག་པོ་ཅིག་གི་དབང་གིས་སོ་སོའི་ཁེ་ཕན་དང་སོ་སོ་ལ་སྐྱིད་པོ་ཡོང་ཡ་གི་ཆེད་དུ་ཨ་ནི་གཞན་དག་ལ་ཡ་འཁྲུག་པ་རྒྱག་གཞན་དག་ལ་གནོད་སྐྱེལ། གཞན་དག་ལ་རླུང་བསྟན། ཁོང་ཁྲོ་ཟ། ད་ག་ནང་བཞིན་གྱི་ཕྲག་དོག་འགྲན་སེམས་གནོད་སེམས་འདི་འདྲའི་རྐྱང་རྐྱང་གི་དབང་དུ་ཕྱིན་པ་ཡིན་ན། ད་མི་ཚེ་འདི་ལ་ཡིན་ན་ཡང་སྐྱིད་པ་ཞིག་ཡོང་གི་མ་རེད། བསམ་བློའི་ནང་ལ་རྣམ་རྟོག་སེམས་ཁྲལ། དོགས་པ། རྣམ་རྟོག་འདི་འདྲའི་ཅིག་ངང་འགྲོ་དགོས་ཡ་ཅིག་དང་། དེ་དང་འབྲེལ་བའི་ཐོག་ནས་སྡིག་པ་མང་པོ་ཅིག་བསགས་ནས་ཚེ་རབས་ཕྱི་མ་ལ་ཡིན་ན་ཡང་ཕར་གནོད་ཡ་ཅིག་འདི་འདྲའི་ཅིག་གི་ཐོག་ནས་ཕྱིན་པ་ཡིན་ན་ཚེ་འདི་ལ་གནོད་པ་དང་ཚེ་ཕྱི་མ་ལ་གནོད་པ་ཙམ་དུ་མ་ཟད་པའི་གཞན་ལ་གནོད་ཡ་ཅིག་ཆགས་ཀྱི་ཡོད་པ་རེད། རེད་པ། འདི་འདྲ་ཡིན་དུས་ཙམ་པ་ལ་གང་ཚེ་རང་དབང་འཇུག་ཅིང་མཐུ་གནས་པ་འདི་ད་དངོས་གནས་གོ་སྐབས་དམ་འཛིན་ཅིག་བྱས་ནས་མི་ཚེ་དོན་དང་ལྡན་པ་ཅིག་དང་མི་ཚེ་འདི་ཡི་ཐོག་ལ་ཡིན་ན་ཡང་སེམས་འདུལ་བའི་ཐོག་ནས་མི་ཚེ་སྐྱིད་པ་ཅིག་འདིའི་སྒང་ལ་སོ་སོའི་ངོས་ནས་བསོད་ནམས་བསགས། སྒྲིབ་པ་སྦྱང་། འདི་འདྲའི་ཅིག་གི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་འདི་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་དངོས་གནས་ཀྱི་གོ་སྐབས་འདི་ཚོ་དམ་འཛིན་བྱུང་བ་རེད། འདི་འདྲའི་ཅིག་མ་བྱུང་བ་ཡིན་ན། ད་གོ་སྐབས་འདི་ཚོ་ཤོར་བ་ཡིན་ན། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། ད་མ་འོངས་པ་ལ་ཡ། ད་ང་རང་ཚོ་ཤི་ནི་ཤི་རྒྱུ་རེད། ད་ཤི་བའི་རྗེས་ལ་ཡ། ད་ངན་སོང་ངན་འགྲོ་ཅིག་ལ་གལ་སྲིད་སྐྱེས་པ་ཡིན་ན། ང་ཚོ་ཕྱི་ལོགས་ལ་ཡོད་པའི་བྱ་རི་དྭགས་འདྲ་བོ་ཅིག་གི་ལུས་རྟེན་འདི་འདྲས་ཅིག་ལ་ང་ཚོ་མ་འོངས་པ་གལ་སྲིད་འདི་འདྲས་ཅིག་ལ་སྐྱེས་པ་ཡིན་ན། ད་ག་འདྲས་སེ་ཡར་འགྲོ་གི་ཡིན་པ། གཡང་སར་ལྷུང་བ་གཞན་དབང་འཇུག་གྱུར་པས། འཆི་ནས་གང་གིས་སློང་བར་འགྱུར་གསུངས་པ་ནི་ད་གོ་སྐབས་ཆེན་པོ་ཤོར་བ་རེད། དེ་འདྲས་ཡིན་དུས་སོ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 ་ལ་ཡ། བརྩེ་བ་ཡོད་རེད། སོ་སོ་སྐྱིད་པོ་བྱུང་ན་བསམ་གྱི་ཡོད་རེད། སོ་སོ་ཡག་པོ་བྱུང་ན་བསམ་གྱི་ཡོད་རེད། དེ་འདྲས་ཡིན་དུས་སྐྱིད་པོ་སྒྲུབ་སྟངས་ཤེས་པ་ཅིག་སོ་སོ་ཡག་པོ་ཡོང་སྟངས་ཤེས་པ་ཅིག་དགོས་ཀྱི་ཡོད་རེད། རེད་བ། དེ་འདྲས་ཡིན་དུས་ཨ་ནི་དེ་ཚོ་ཅིག་དམ་འཛིན་གནང་རོགས་བྱེད། གང་བྱས་བསོད་ནམས་བསགས་ཡ་ཡིན་ནའི་འདྲ། སེམས་དུལ་ཐབས་གནང་ཡ་ཡིན་ནའི་འདྲ། ཚོགས་བསགས་སྒྲིབ་སྦྱོང་དང་དེ་ཚོ་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་ཡ་ཅིག་ཡིན། འདིའི་སྒང་ལ་ཡ་གལ་ཆེན་པོ་གཅིག་དེ། ད་ང་ཚོ་ཚང་མ་ལོག་ལ་ཡ་སོ་སོ་བདེ་སྐྱིད་ཡོང་ཡ་དང་སོ་སོ་སྐྱིད་པོ་ཡོང་ཡ་གི་འགན་ཡོད་པའི་ཙམ་དུ་མ་ཟད་པའི་ང་ཚོ་བོད་མི་རིགས་ཅིག་ལ་སྐྱེས་བསྡད་ཡོད་རེད། རེད་བ། ང་རང་ཚོ་གི་ཤ་ཁྲག་རུས་གསུམ་དེ་བོད་མི་རིགས་ནས་མར་བརྒྱུད་བསྡད་རྒྱུ་གི་ཤ་ཁྲག་རུས་གསུམ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཡིན་དུས། ང་ཚོ་ལ་འགན་འཁྲི་བོད་མི་རིགས་སྤྱི་ལ་ཡ་བསམ་བློ་བཏང་དགོས་ཡ་ཅིག་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱི་པའི་འགན་འཁྱེར་དགོས་ཡ་ཅིག་དངོས་གནས་ད་ལྟའི་སྐབས་ལ་ཡ་ང་རང་ཚོ་གི་འགན་འཁྲི་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་དྲན་གྱི་ཡོད། ང་ཚོའི་མི་རིགས་འདི་དངོས་གནས་དྲང་གནས་ཀྱི་ལོ་རྒྱུས་ནང་ལ་བསམ་བློ་ཞིག་བཏང་པ་ཡིན་ན། ཅིག་ཆབ་སྲིད་ཀྱི་ཆ་ནས་དམག་དོན་གྱི་ཆ་ནས་ཧ་ལས་པའི་དབང་ཐང་རྒྱས་པོ་ཅིག་བྱུང་བ་རེད། ང་ཚོའི་མི་རིགས་དེ་གི་ཅིག་དཔལ་འབྱོར་དང་དམག་དང་དེ་ཚོ་ལ་ཡ་རྩལ་དུ་བཏོན་པའི་སྐབས་ལ་ཡ་འབུར་དུ་ཐོན་ཐུབ་པ་ཅིག་བྱུང་བ་རེད། དུས་རབས་7པ་དང་དེ་ཚོའི་ནང་ལོགས་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོ་དེ་ཨེ་ཤི་ཡ་ནང་ལོགས་ལ་ཡ་སྟོབས་ཆེན་གྱི་པའི་རྒྱལ་པོ་གསུམ་ཡོད་པའི་ནང་གཅིག་ཆགས་བསྡད་ཡོད་རེད། དེའི་རྗེས་ལ་ཡ་ཅིག་ཆོས་དང་རིག་གཞུང་དང་འདི་འདྲས་ལ་ཡ་རྩལ་དུ་བཏོན་ནས་འབུར་དུ་བཏོན་ནས་འདི་འདྲས་ཅིག་གིས་ང་ཚོས་དཀའ་ལས་བརྒྱབ་པའི་སྐབས་ལ་ཡིན་ན་ཡང་ཡང་འབུར་དུ་ཐོན་ཐུབ་པ་ཅིག་བྱུང་བ་རེད། ད་ལྟའི་སྐབས་ལ་ཡ་འཛམ་གླིང་ནང་ལོགས་ལ་ཡ་ནང་པ་སངས་རྒྱས་པའི་བསྟན་པ་རིན་པོ་ཆེ་དེ་མདོ་སྔགས་ཟུང་དུ་འབྲེལ་བའི་ཐོག་ནས་ཆ་ཚང་ཤོས་སྤུས་དག་ཤོས་བདག་པོ་བརྒྱབ་བསྡད་ཡ་དེ་བོད་མི་རིགས་གཙོ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་རིགས་དེ་གང་ཅིའི་ཐད་ནས་ཡིན་ན་ཡང་དངོས་གནས་བྱེད་ཐུབ་མཁན་པའི་ནུས་པ་བཏོན་ཐུབ་མཁན་ཅིག་ཡང་ཆགས་ཡོད་རེད། སྤོབས་པ་ཞུམ་དགོས་ཡ་རྩ་བ་ཉིད་ནས་མ་རེད། དེ་འདྲ་བའི་མི་རིགས་རླབས་ཆེན་དེ་ད་ད་ལྟའི་སྐབས་ལ་ཡ་རེད་བ། ཧ་ལས་པའི་ཛ་དྲག་ཅིག་ནང་བསྡད་དེ་ཡོད་རེད་བ། ད་མ་འོངས་པ་ལ་ཡ་ང་ཚོ་བོད་མི་རིགས་ཟེར་དེ་ད་ག་འདྲས་ཅིག་ཆགས་ཀྱི་རེད། དེ་བཞིན་དུ་ང་ཚོ་བོད་མི་རིགས་ལ་ཡོད་པའི་རིག་གཞུང་རྩ་ཆེན་པོ་བོད་པའི་སྐད་ཡིག་རེད། བོད་བརྒྱུད་ནང་བསྟན་རེད། དེ་བཞིན་དུ་བོད་བརྒྱུད་ནང་བསྟན་ལ་སོགས་པའི་དེ་དག་གི་ལ་བརྟེན་ནས་བྱུང་བའི་བསླབ་བྱ་བཟང་པོ་དང་འབྲེལ་བའི་ཡ་རབས་བཟང་སྤྱོད་རྩ་ཆེན་པོ་འདི་ཚོའི་གྲས་ད་མ་འོངས་པ་ག་འདྲས་ཅིག་ཆགས་ས་རེད། གནས་ས་རེད་གནས་ས་མ་རེད། དངོས་གནས་དྲང་གནས་ཀྱི་ཛ་དྲག་པོ་ཞེ་པོ་ཅིག་སྒང་བསྡད་བསྡད་ཡོད་རེད། ད་ད་ལྟའི་ཛ་དྲག་པོ་རེད། ཡིན་ན་ཡང་གཅིག་ནས་བསམ་བློ་ཞིག་བཏང་པ་ཡིན་ན། དངོས་གནས་ང་ཚོ་བོད་པའི་ཆོས་དང་རིག་གཞུང་ལ་སོགས་པ་དེ་སྔོན་འཛམ་བུ་གླིང་ནང་ལོགས་ལ་དར་མ་མྱོང་པ། བོད་པའི་ཆོས་དང་རིག་གཞུང་ཟེར་ཡ་གི་གོ་མ་མྱོང་པའི་ལུང་པ་དེ་ཨ་མི་རི་ཀ་ལ་སོགས་པའི་ནང་ལོགས་ནུབ་ཕྱོགས་རེད། ད་ག་ནང་བཞིན་གྱི་ཤར་ཕྱོགས་རྒྱལ་ཁབ་ད་གང་ཅི་ཤར་ནུབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་དར་ཞིང་རྒྱས་པ་གནས་ཡ་དང་དེ་འདྲས་ཅིག་བྱུང་བསྡད་ཡོད་རེད། ད་དེ་གའི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ད་དངོས་གནས་དྲང་གནས་ཀྱི་བླ་མ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་ཅིག་རེད། དེ་བཞིན་དུ་ད་ང་རང་ཚོའི་མི་ཐོག་རྒན་པ་རྣམ་པ་ཚོ་གིས་སྐུ་ལས་བསྐྱོན་ནས་དེའི་འབྲས་བུ་ལ་བརྟེན་ནས་དེ་འདྲ་ཅིག་བྱུང་བ་རེད། 1959འི་སྐབས་ལ་ཡ་ད་བོད་ཀྱི་གནས་སྟངས་འདི་ཆག་འཇིག་གི་གནས་སྟངས་ཛ་དྲག་པོ་འདི་འདྲས་ཅིག་གི་འོག་ནས་ད་ད་ལྟའི་བར་དུ་ང་རང་ཚོ་ཆོས་ད་ག་ནང་བཞིན་གྱི་ཆབ་སྲིད་རིག་གནས་གང་ཅིའི་ཐད་ལ་གྲུབ་འབྲས་ཐོན་བསྡད་ཡ་ཅིག་པའི་རེ་བའི་གཞི་རྩ་འདི་འདྲ་ཡོད་བསྡད་ཡ་དེ་ད་གཙོ་བོ་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་དང་དེའི་རྗེས་སུ་འབྲངས་པའི་ད་ང་རང་ཚོ་ག་རེ་ཞུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་སྐྱེས་བུ་དམ་པ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་མི་ཐོག་རྒན་པ་རྣམ་པ་ཚོ་གི་སྐུ་ལས་བསྐྱོན་ནས་ད་འདི་འདྲ་ཅིག་གྲུབ་འབྲས་ཐོན་པ་རེད། 59འི་སྐབས་ལ་ཡ་རྒྱ་གར་ལ་ཡ་ཕེབས་པའི་སྐབས་ལ་ཡ་ད་གནས་སྟངས་ག་འདྲས་ཅིག་ཛ་དྲག་པོ་ཡོད་རེད། གནས་སྟངས་ག་འདྲས་ཅིག་སྐྱོ་པོ་ཡོད་རེད། རེད་པ། གནས་སྟངས་འདི་འདྲས་ཅིག་སྐྱོ་པོའི་འོག་ལ་ཡིན་ན་ཡང་ཅིག་བོད་བསྟན་པ་ཆབ་སྲིད་ལ་དགོངས་པ་བཞེས་ནས། རེད་པ། བོད་མི་རིགས་འདི་ལ་དགོངས་པ་བཞེས་ནས་སྐུ་ལས་འདི་འདྲས་ཅིག་གི་ང་ཚོ་མི་ཐོག་རྒན་པ་ཚོ་གིས་འདི་འདྲས་ཅིག་བསྐྱོན་ནས་ད་ལྟའི་གྲུབ་འབྲས་འདི་འདྲས་ཅིག་ཐོན་པ་རེད། ད་ང་རང་ཚོ་གི་ཆོས་དང་རིག་གཞུང་བསྟན་པ་ཆབ་སྲིད་ཟེར་དེ་མི་རིགས་གཅིག་གི་གནད་དོན་རེད། མི་ཐོག་གཅིག་གི་གནད་དོན་མ་རེད། དེ་འདྲ་བ་དེ་ད་ང་ཚོ་བསྟན་པ་ཆབ་སྲིད་ལ་སོགས་པ་དང་དེ་འདྲས་ཀྱི་མི་ཉམས་རྒྱུན་གནས་དང་ཤ་སྟག་ཏག་ཡོང་ཡ་དེ་ང་རང་ཚོ་མི་རིགས་དེ་གི་ གནད་དོན་ཡིན་པ་ཡིན་དུས་ཙམ་པ་ལ་མི་རིགས་དེ་གི་ཁོངས་སུ་གཏོགས་པ་ང་ཚོ་ཚང་མ་ལོག་ལ་འགན་འཁྲི་ཡོད་རེད། མི་ཐོག་གཅིག་གི་འགན་འཁྲི་མ་རེད། མི་གཅིག་གི་འགན་འཁྲི་མ་རེད། ང་ཚོ་ཚང་མ་ལོག་འགན་འཁྲི་ཡོད་པ་ཅིག་དང་། འགན་འཁྲི་དེ་ཡང་ང་ཚོའི་ད་ལྟའི་མི་ཐོག་ཙམ་མ་ཡིན་པ་མི་ཐོག་ནས་མི་ཐོག་ལ་འགན་འཁྲི་འཁྱེར་དགོས་ཡ་ཅིག་ཡིན་པ་རེད། འདི་འདྲ་ཡིན་དུས་ད་ང་རང་ཚོ་ཚང་མས་ད་ལྟའི་ཛ་དྲག་གཉན་འཕྲང་འདི་ཚོ་དངོས་གནས་གཟིགས་པའི་ཐོག་ནས་ཚོར་བའི་ཐོག་ནས། ཅིག་སོ་སོ་ཡིན་ནའི་བོད་པ་ཡིན་བསམ་པའི་འདུ་ཤེས་ཡོད་པ་ཅིག་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ད་དགུང་ལོ་འདི་འདྲ་ཅིག་ལ་ཕེབས་བསྡད་ཡོད་རེད། རེད་བ། ད་ལྟ་བར་དུ་སྐུ་ལས་ག་ཚད་བསྐྱོན་པ་རེད། དངོས་གནས་འཛམ་བུ་གླིང་ནང་ལོགས་ལ་ཡ་ད། དཔེར་ན་ཨ་མི་རི་ཀ་ལྟ་བུ་ཆ་བཞག་ན། གང་ཅིའི་ཐད་ལ་ད་དམག་ཡིན་ནའི་དཔལ་འབྱོར་ཡིན་ནའི་གང་ཅིའི་ཐད་ལ་ཚན་རིག་ཡིན་ནའི་ཧ་ལས་པ་ཡོད་རེད། ཡིན་ན་ཡང་ཨ་རི་ལ་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་མེད་པ། འཛམ་བུ་གླིང་རྒྱལ་ཁབ་གཞན་དག་ལ་ཡིན་ན་ཡང་མི་རིགས་གཞན་དག་ལ་རྒྱལ་བ་རིན་པོ་ཆེ་ནང་བཞིན་དབུ་ཁྲིད་ཡོད་མ་རེད། ང་རང་ཚོ་ལ་འདི་ལྟ་བུ་ཞིག་དབུ་ཁྲིད་ཡོད་རེད། དངོས་གནས་དྲང་གནས་ཀྱི་སྐལ་པ་བཟང་པོ་ཞིག་དང་འདི་འདྲ་བའི་དབུ་ཁྲིད་དེ་གིས་ད་ག་ཚད་སྐུ་ལས་བསྐྱོན་ཡོད་རེད། ད་ལྟ་དགུང་ལོ་90་ལ་ཕེབས་བཞུགས་ཡོད་རེད། ད་ལྟ་ཡིན་པ་ཡིན་ན་ཡང་ད་སྐུ་ལས་ག་ཚད་སྐྱོན་གྱི་ཡོད་རེད། ང་རང་ཚོ་མི་རིགས་འདི་ལ་ཡ་ད། འདས་པའི་ལོ་རྒྱུས་ནང་ལོགས་ལ་ཡ། སྐུ་ལས་སྐྱོན་མཁན་མང་པོ་ཡོད་རེད། དེ་ལས་དེའི་ནང་ནས་ད་རྒྱལ་བ་རིན་པོ་ཆེ་ནང་བཞིན་ཅིག་ཡོད་མ་རེད། ད་ལྟའི་སྐབས་ལ་ཡིན་ན་ཡང་བོད་མི་རིགས་དེ་ལ་ད་དགོངས་པ་བཞེས་མཁན་སྐུ་ལས་སྐྱོན་མཁན་རྒྱལ་བ་རིན་པོ་ཆེ་ལྷག་ག་ཅིག་ཡོད་མ་རེད་པ། སྔོན་མ་རྒྱ་གར་བྱང་ཤར་ལ་ཡ་ཕེབས་པའི་སྐབས་ལ་ཡ། ཅིག་གནམ་གྲུ་པའི་ཞེ་པོ་ཅིག་གིས་འདུག་པ་གཡུགས་ནས་སྐུ་ངལ་ཅིག་འཕྲད་པའི་སྐབས་ལ་ཡ་ཐུགས་ལ་ཡ་ད་ང་ད་གལ་མི་འདུག་ཡིན་ན་ཡང་ཅིག་བོད་ས་ཡ་དྲུག་དེ། ད་བོད་མི་ས་ཡ་དྲུག་དེ་ང་ལ་ཡ་བློ་གཏད་ཀྱི་ཡོད་རེད། འགྲིག་མ་སོང་གོམས་སོང་། ད་འདི་འདྲས་རེད། འདི་འདྲ་ཡིན་དུས་ད་ང་རང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཚོར་དགོས་ཡ་དང་གལ་ཆེ་ཤོས་ད་རྒྱལ་བ་རིན་པོ་ཆེ་གི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་མི་ཉམས་རྒྱུན་གནས་ཡོང་ཡ་དེ་ཧ་ལས་པའི་ད་གལ་ཆེན་པོ་གཟིགས་ཡ་ཅིག་དང་། བོད་པ་ཙམ་དུ་མ་ཟད་པའི་འཛམ་བུ་གླིང་སྤྱི་ལ་ཡིན་པ་ཡིན་ན་ཡང་ང་རང་ཚོའི་ཆོས་དང་རིག་གཞུང་དེ་གལ་ཆེན་པོ་ཅིག་རེད། ད་འདི་རྒྱུན་གནས་ཡོང་ཡ་ལ་ཡ་ད་རེ་བ་སྐྱོན་ས་གཙོ་བོ་དེ་བོད་མི་ས་ཡ་དྲུག་དེའི་ནང་ནས་ད་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོ་ལ་དམིགས་བསལ་གྱི་རེ་བ་གནང་གི་ཡོད་རེད། རེད་བ། དེ་ཡིན་དུས་རེ་བ་གནང་པ་ནང་བཞིན་གྱི་དངོས་གནས་ང་རང་ཚོའི་རྩ་བའི་བླ་མའི་ད་དངོས་གནས་སློབ་མ་འདི་འདྲས་ལ་སྐྱེ་ཡ་བྱུང་བ་དེ་ཡང་སྐལ་པ་བཟང་པོ་རེད། ཁོང་གིས་ད་འདི་འདྲ་ཅིག་སྐུ་ལས་བསྐྱོན་པ་དེ་ཚོར་བའི་ཐོག་ནས་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་སོ་སོ་སྐྱིད་པ་ཙམ་དུ་མ་ཟད་པའི་སོ་སོའི་མི་རིགས་དེ་ལ་ཡང་འགན་འཁྱེར་ཐུབ་པ་ཅིག་རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་ཐུབ་པ་ཅིག་བྱེད་བསམ་པ་ཅིག་ད་ཚང་མས་ཅིག་ཐུགས་ལ་བཞག་རོགས་བྱེད་ཞུ་བ་དང་མཉམ་དུ། ད་ད་ལྟའི་སྐབས་ལ་ཡང་ང་ཚོའི་སྐད་ཡིག་དེ་ཧ་ལས་པའི་ད་པའི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་འདུག་བ། དངོས་གནས་དྲང་གནས་ཀྱི་ད་སེམས་ཁྲལ་ཞེ་པོ་ཅིག་བྱེད་དགོས་ཡ་རེ་ཞིག་ཆགས་ཡོང་གི་འདུག་བོད་མི་ས་ཡ་དྲུག་གི་ནང་ནས་ད་མི་འབོར་གྱི་བགོས་པ་ཡིན་ན་བརྒྱ་ཆ་98་ལྷག་ཙམ་ཞིག་བོད་ནང་ལ་ཡོད་རེད། ད་ད་ལྟ་གི་བར་དུ་ལོ་66 67་ཅིག་གི་ནང་ལོགས་ལ་ཡ། རྒྱ་ནག་དམར་པོའི་གཞུང་གིས་བོད་ནང་ལོགས་ལ་ཡ། རིག་གཞུང་གི་ལྟེ་གནས། ཅིག་ཆོས་དང་རིག་གཞུང་གང་ཅིའི་ཐད་ནས་ལྟེ་གནས་དགོན་པ་རེད། ད་ག་ནང་བཞིན་རིག་གཞུང་ལྟེ་གནས་དང་བཅས་པ་རྩ་གཏོར་བཏང་པའི་རིག་གཞུང་འདི་མེད་པ་བཟོ་ཡ། ད་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་པ་རེད། ཡིན་ན་ཡང་། གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་རེད། བོད་རྒྱ་ཆེའི་མི་མང་གིས་དངོས་གནས་བོད་མི་རིགས་ལ་བཅངས་པའི་ལྷག་བསམ་ཡིད་ཆེས། རང་མི་རིགས་ཀྱི་ལ་རྒྱ་འདི་འདྲའི་ཅིག་གི་སྟེང་ནས། ད་ལྟ་བར་དུ་ཉམས་ཡོད་མ་རེད། ཅིག་བོད་པའི་སྐད་ཡིག་དེ་གང་ཅིའི་ཐད་ནས་ཡག་པོ་བྱས་ནས་གནས་པ་རེད། མི་ཐོག་ནས་མི་ཐོག་ང་ཚོ་བདག་པོ་བརྒྱབ་ནས་འདུག་གནས་ཐུབ་པ་རེད། ད་ཡིན་ན་ཡང་ད་ད་རིང་ཁ་སང་ཧ་ལས་པ་ད་ཛ་དྲག་ཆགས་ཀྱི་འདུག་བ། བོད་ནང་ལོགས་ལ་ཡ་ད་གཞོན་སྐྱེས་སྤུ་གུ་ཆུང་ཆུང་མང་པོ་ཅིག་བོད་སྐད་བཤད་མ་ཤེས་ཡིན། བོད་ཡིག་བྲིས་མ་ཤེས་ཡིན། འདི་འདྲས་ཅིག་ཡོང་གི་ཡོད་རེད། ད་འདི་འདྲས་ཅིག་ཡོང་ཡ་ལ་གཙོ་བོ་དེ། ཅིག་ད་རྒྱ་ནག་དམར་པོའི་གཞུང་གི་རྒྱ་སྒྱུར་གྱི་སྲིད་བྱུས་དེའི་འོག་ནས། བོད་ཕྲུག་ཚོ་རང་མི་རིགས་ཀྱི་སྐད་ཡིག་མ་ཤེས་པ། ཅིག་རིག་གནས་མ་ཤེས་པ། ཡུལ་སྲོལ་གོམས་གཤིས་མ་ཤེས་པ། འདི་འདྲས་ཅིག་གི་གང་ལྟར་དངོས་གནས་དྲང་གནས་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་འདིའི་འོག་ནས་རྒྱ་ནག་རང་ལ་ཅིག་བསྒྱུར་ཡག་འདི་འདྲས་ཅིག་གི་འོག་ནས་སྤུ་གུ་ཚོ་ཡིན་ན་ཡང་བཅའ་སྡོད་སློབ་གྲྭ་ཟེར་འདི་ཚོའི་ནང་ལ་བཞག་དགོས་ཡག་ཐ་ན་སྤུ་གུ་ཆུང་ཆུང་བཞག་ས་གི་བུ་གསོ་ཁང་གི་ནང་ལོགས་ཀྱི་ལས་བྱེད་པ་དང་འདི་ཚོ་ལ་ཡིན་ནའི་སྤུ་གུ་ལ་ངེས་པར་དུ་རྒྱ་སྐད་རྒྱག་དགོས་རེད་ཟེར་ཡག་གི་འདི་འདྲས་ཀྱི་སྲིད་བྱུས་ཀྱི་འོག་ནས། མཐོ་རིམ་སློབ་གྲྭ་ལ་ཡ་ཅིག་ཚུད་ཡག་གི་ཡིག་རྒྱུགས་ཀྱི་ནང་ལ་ཡིན་ན་ཡང་བོད་ཡིག་དེ་བཏང་ནས་འགྲིག་གི་ཡོད་རེད། མ་བཏང་ནས་འགྲིག་གི་ཡོད་རེད། གདམ་ག་ལ་བཞག་ཡག་ ད་དེ་འདྲའི་ཅིག་གི་འོག་ནས་དེ་རིང་ཁ་སང་བོད་ནང་ལོགས་ལ་ཡ། ད་དངོས་གནས་དྲང་གནས་ཀྱི་སྐད་ཡིག་འདི་ཧ་ལས་པའི་དཀའ་ངལ་ཅིག་ཆགས་ཡོང་གི་འདུག་ད་ཉམས་ཞིབ་གནང་མཁན་འདི་འདྲས་ཀྱིས་ད་ལྟའི་གནས་སྟངས་ཀྱི་རྒྱ་སྒྱུར་གྱི་སྲིད་བྱུས་འདི་མུ་མཐུད་ཕྱིན་ནས་འདི་འདྲས་ཅིག་བྱས་པ་ཡིན་ན་མ་འོངས་པ་ལོ་35འི་རྗེས་ལ་ཡ། བོད་ནང་ལོགས་ལ་གི་མི་འབོར་གྱི་བརྒྱ་ཆ་60་ལས་ལྷག་ག་ཅིག་བོད་སྐད་མ་ཤེས་མཁན་བོད་ཡིག་མ་ཤེས་པ་ཆགས་རེད་ཟེར་གྱི་འདུག་ད་འདི་འདྲས་ཅིག་བྱས་པ་ཡིན་ན་དེ་ནས་ཕར་2100་གི་སྐབས་ལ་ག་འདྲས་ཅིག་ཆགས་ཀྱི་རེད། ད་ང་རང་ཚོའི་མི་རིགས་དེ་གི་དངོས་གནས་དྲང་གནས་ངོ་བོ་ལྟ་བུ། རིག་གཞུང་བླ་ན་མེད་པ་གཞི་རྩ་སྐད་ཡིག་འདི་མེད་པ་ཅིག་ཆགས་སོང་ན། ཧ་ལས་པའི་ཕངས་པོ་རེད་བ། འདི་འདྲས་ཡིན་དུས་ད། བོད་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་ད་དཀའ་ངལ་འདི་འདྲས་ཅིག་ཡོད་རེད། རྒྱ་ནག་དམར་པོའི་གཞུང་གི་འོག་ནས་སྲིད་བྱུས་ད་སྡུག་ཅག་འདི་འདྲས་ཅིག་གི་འོག་ནས་ཉག་ཕྲ་པོ་འདི་འདྲས་ཅིག་རེད། ད་ང་རང་ཚོ་རིག་པ་སྒྲིམ་དགོས་ཡ་དེ་ད་གཙོ་བོ། བཙན་བྱོལ་ནང་ལ་རང་དབང་ལུང་པའི་ནང་ལ་ཡོད་པ་སོགས་ཀྱང་ང་ཚོ་རིག་པ་སྒྲིམ་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་འདྲས་ཡིན་དུས་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་མི་རེ་ངོ་རེ་གི་ངོས་ནས། ཅིག་སོ་སོ་བོད་པ་ཡིན་བསམ་པའི་འདུ་ཤེས་བརྟན་པོ་ཅིག་དང་། འདིའི་སྒང་ལ་ད་ལྟའི་ཛ་དྲག་གནས་སྟངས་དེ་ཚོ་དངོས་གནས་ཚོར་བའི་ཐོག་ནས་ད་སོ་སོའི་ངོས་ནས་ག་རེ་ཅིག་བྱེད་ཐུབ་པ་འདུག་ཁ་ཙམ་མ་ཡིན་པར་དོན་ལག་ལེན་གྱི་ཐོག་ནས། རེད་བ། མི་རིགས་འདི་ལ་ཕན་པ། རྒྱལ་བ་རིན་པོ་ཆེའི་བཀའ་དགོངས་སྒྲུབ་པ་ལ་ག་རེ་ཅིག་ཕན་པ་བྱེད་ཐུབ་པ་འདུག་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ག་རེ་བྱེད་ཐུབ་པ་ཞིག་འདུག་བསམ་བློ་བཏང་ཡས་ཅིག་དང་། ད་ཅིག་སོ་སོའི་ངོས་ནས་རྒྱ་ཆེན་པོ་ཅིག་བྱེད་མ་ཐུབ་ནས་སོ་སོའི་ནང་ནས་འགོ་ཅིག་བཙུགས་ནས། སོ་སོའི་ངོས་ནས་ཡིན་པ་ཡིན་ན་ནང་གི་ནང་ལ་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ཅིག་བོད་སྐད་ཀྱི་བཤད་ཡག་དང་འདི་འདྲས་ཀྱི་ཤུགས་རྒྱབ་ཡག་ཡི་གེ་བྲིས་ཡག་ཡིན་པ་ནས་བོད་ཡིག་ཐོག་ལ་གང་ཐུབ་ཐུབ་ཀྱིས་བྲིས་ཡག་འདི་འདྲས་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། སོ་སོའི་ནང་ལ་ཡོད་པའི་སྤུ་གུ་བུ་ཕྲུག་དང་། ད་ག་ནང་བཞིན་ཚ་བོ་ཚ་མོ་དང་འདི་ཚོའི་ཡིན་ན་ཡང་བག་ཆགས་ཀྱི་ཅིག་ཡོང་གི་རེད་བ། སྤུ་གུ་རེད། ད་ག་ནང་བཞིན་ཚ་བོ་ཚ་མོ་གཞོན་སྐྱེས་དེ་ཚོ་ཡིན་ན་ཡང་། རྒན་པའི་ངོས་ནས་ནང་མི་གཅིག་གི་ངོས་ནས་ཁོ་ཚོ་ལ་ཡང་བོད་པ་ཡིན་པའི་ཚོར་བ་སླེབས་ཐབས་བྱེད་ཡག་རང་མི་རིགས་ཀྱི་སྐད་དང་འདི་ཚོའི་ཐོག་ལ་ཡང་གལ་ཆེན་པོ་ཡིན་པ་སློབ་གསོ་སྤྲད་པའི་ཐོག་ལ་གལ་ཆེ་ཤོས་དེ་བོད་ཡིག་སྦྱང་དགོས་རེད་ད། བོད་སྐད་བཤད་དགོས་རེད་ད། ཁ་ནས་བཤད་པ་མ་ཡིན་པ་ཁྱིམ་ཚང་རང་གི་ཐོག་ནས་ལག་ལེན་གྱི་ཐོག་ནས་དེ་འདྲ་ཞིག་གནང་པ་ཡིན་ན་སྤུ་གུ་ལ་དངོས་གནས་དྲང་གནས་ཀྱི་ཤུགས་རྐྱེན་ཐེབས་ཐུབ་པ་ཅིག་ཏན་ཏན་ཡོང་གི་རེད་པ། ད་གང་ལྟར། ད་ལྟ་ངོ་ཧ་ལས་པའི་ད་ང་ཚོ་ཛ་དྲག་ཅིག་ཆགས་ཀྱི་འདུག་བ། ཁ་སང་ཉེ་ཆར་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་བརྟན་བཞུགས་ད་ང་ཚོ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་པ་ངོས་ནས་བརྟན་བཞུགས་ཤིག་འབུལ་བ་རེད། དེ་འདྲའི་འབུལ་བའི་སྐབས་ལ་ཡང་ད་མ་གཞི་མང་པོ་ད་གསན་གཟིགས་བྱུང་ཡོད་རེད། བོད་རང་གི་ནང་ལོགས་ནས་ང་ཚོ་རྒྱ་ཆེའི་མི་མང་རེད། ཆབ་སྲིད་བཙོན་ཟུར་རེད། མང་པོ་ཅིག་གིས་དངོས་གནས་དྲང་གནས་གདུང་ཤུགས་དྲག་པོའི་ཐོག་ནས་ད་ཅིག་བརྟན་བཞུགས་ཡ་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་བཏབ་ཡག་རེད། འདི་འདྲའི་གནང་པ་ཅིག་དང་མཉམ་དུ་བོད་རང་གི་ནས་ཚུར་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་སྐྱབས་འཇུག་ཞུ་ནས་འདྲ། ད་ག་ནང་བཞིན་གྱི་བོད་ཀྱི་ད་ལྟའི་གནས་སྟངས། བཙན་བྱོལ་ནང་ལ་ཡོད་པའི་ད་ང་རང་ཚོ་ལ་ཡ་དངོས་གནས་ཀྱི་འབོད་སྐུལ་ཟེར་ནས་འདྲ། ད་འདི་འདྲའི་ཁ་སང་འདི་འདྲ་གསུངས་འདུག་འདིའི་ནང་ལོགས་ལ་ཡ་ཚིག་ཁ་ཤས་དེ་ཅིག་ཡོད། ད་བོད་ཀྱི་གནས་སྟངས། ད་བོད་གཞིས་ལུས་ཀྱི་སྤུན་ཟླ་རང་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་གནས་སྟངས་ཛ་དྲག་འདི་གས་འདི་མར་བཀོད་ནས་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་འབུལ་བཞག་རྒྱུ་རེད། འདི་འདྲ་ཅིག་རེད། འདིའི་ནང་ལོགས་ལ་ཡ་ལོ་ཆུང་བྱིས་པས་ཕ་སྐད་མ་གོ། རྒྱ་སྐད་རྒྱ་ཡིག་བཙན་གྱིས་སློབ། ད་བོད་ནང་ལོགས་དེ་རིང་ཁ་སང་ལོ་ཆུང་ཆུང་དེ་ཚོ་གིས་སོ་སོའི་རང་མི་རིགས་ཀྱི་ཕ་སྐད་དེ་གོ་གི་མི་འདུག་རེད་བ། རྒྱ་སྐད་རྒྱ་ཡིག་བཙན་གྱིས་སློབ། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ནི་པའི་རྒྱ་སྐད་དང་རྒྱ་ཡིག་དེ་ཚོ་པའི་བཙན་པོ་དབང་ཡོད་ཀྱི་ཐོག་ནས་བསླབ། ད་ག་ནང་བཞིན་གྱི་ཐབས་བརྒྱ་ཇུས་ཀྱི་སྣེ་མོ་འཐེན་ནས་བོད་སྐད་བོད་ཡིག་དུར་ས་རྫོང་། ད་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་རེད་བ། ང་རང་ཚོའི་བོད་པའི་སྐད་ཡིག་འདི་དུར་སའམ་ད་དུར་ཁྲོད་ལ་སྐྱེལ་གྱི་འདུག་མེད་པ་བཟོ་གི་འདུག་རང་གི་ཡུལ་ནས་རང་སྐད་བརླག་པ། རང་སྲོག་བཅད་ལས་ན་ཟུག་ཆེ། ད་དངོས་གནས་དྲང་གནས་ཀྱི་ང་རང་ཚོའི་གི་སོ་སོའི་ཡུལ་ནས་སོ་སོའི་བོད་གངས་ཅན་གྱི་ཡུལ་ནས་སོ་སོ་ཕ་མེས་ནས་མར་ཡོད་དེ་འགྱོ་གི་རང་མི་རིགས་ཀྱི་སྐད་དང་དེ་ཚོ་ཕར་སྐད་ཡིག་དེ་ཚོ་ཕར་མེད་པ་ཆགས་འགྲོ་གི་འདུག་དེ་ཆགས་པ་དེ་རང་སྲོག་བཅད་ལས་ན་ཟུག་ཆེ། ད་དངོས་གནས་སྲོག་བཅད་པ་ལས་པའི་ན་ཟུག་འམ་ད་དེ་འདྲའི་ཅིག་གི་ཆེད་དུ། ད་ནི་འཆི་གསོན་སོ་མཚམས་འདི་ནས་ཁྱེད་གཞན་སྐྱབས་ཡུལ་གང་ནས་ཤེས། ད་འདི་འདྲས་ཀྱི་གནས་སྟངས་ཛ་དྲག་པོ་འདིའི་སྐབས་ལ་ད་རྒྱལ་བ་ཡིད་བཞིན་ནོར་བུ་ལས་ལྷག་པའི་ད་སྐྱབས་ཞུ་ས་ཞིག་མི་འདུག་དེ་བཞིན་དུ་སློབ་པའི་གྲྭ་བ་ཆེ་འབྲིང་ཆུང་གསུམ། རྒྱ་ཡི་རིག་གནས་གཙོ་བོར་འཛིན། ད་ཅིག་སློབ་གྲྭ་ཆེ་འབྲིང་ཆུང་གསུམ་ག་བ་ཅིག་ཡིན་པ་ཡིན་ན་ཡང་རྒྱ་མིའི་སྐད་ཡིག་དེ་ད་གཙོ་བོ་བྱེད་ཀྱི་འདུག་བོད་ཀྱི་སྐད་ཡིག་བཅུ་ཕྲག་རིག་པ་ཕྱག་དར་ཁྲོད་ན་གཟིམ་ལ་ཉེ། ད་ང་རང་ཚོའི་བོད་ཀྱི་པའི་བཅུ་ཕྲག་རིག་གནས་ལ་སོགས་པ་འདི་གས་དེ་ད་པའི་གད་སྙིགས་ནང་ལ་ཕར་འདུག་ཅེས་མེད་པ་ཆགས་འགྲོ་འགྲོ་འདུག་མི་ལོ་1000་གི་ལོ་རྒྱུས་རིང་མོ་རྨང་ནས་གཏོར་བའི་ངན་པའི་ཆོས། ཁ་བའི་ལྗོངས་འདི་མུན་བཞིན་འཐིབས་དུས་མགོན་སྐྱབས་ཁྱོད་ཉིད་ལྷག་ཏུ་དྲན། གསུངས་པ་ནང་བཞིན་ད་དངོས་གནས་དྲང་གནས་ང་རང་ཚོའི་གཞིས་ལུས་སྤུན་ཟླ་ཚོ་གིས་ད་པའི་དེ་འདྲས་ཀྱི་གར་ཞུགས་རེད། ད་གཙོ་བོ་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡང་ད་དེ་འདྲ་ཅིག་གི་རེ་འབོད་ དེ་འདྲས་ཅིག་ཞུས་པ་ཅིག་དང་། ང་ཚོ་བཙན་བྱོལ་ལ་བཞུགས་མཁན་ཚོ་ལ་ཡིན་ན་ད་དེ་དེ་བཞིན་གྱི་ཁོ་རང་ཚོ་གི་ད་གང་ལྟར་དེ་འདྲས་ཅིག་ད་རེ་སྐུལ་དེ་འདྲས་གནང་གི་ཡོད་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོས་ད་ལྟའི་གནས་སྟངས་དེ་ཚོ་ཚོར་བའི་ཐོག་ནས་མཁྱེན་པའི་ཐོག་ནས་ཚང་མས་གང་ཐུབ་གནང་རོགས་བྱེད་ཅེས་འདི་ཞུ་ཡ་ཡིན། ད་གཅིག་ནས་ང་ཚོ་སེམས་ཤུགས་ནམ་ཡང་ཆག་ཡ་ཡོད་མ་རེད། རེད་བ། ང་ཚོ་མི་རིགས་ག་འདྲས་རེ་ཅིག་ཡིན་པ་ཡིན་ན་ཡང་དཀའ་ངལ་མ་འཕྲད་མཁན་སུ་གཅིག་ཡོད་མ་རེད། ད་ང་ཚོ་ད་ལྟའི་སྐབས་ལ་ད་དཀའ་ངལ་འཕྲད་པའི་དུས་ཅིག་རེད། ང་ཚོ་ཧུར་ཐག་འབད་ཐག་རིག་པ་ཅིག་བསྒྲིམས། རང་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ཚོ་བདག་པོ་ཡག་པོ་ཅིག་རྒྱབ། དེ་ཡོང་ཡ་ལ་ང་ཚོ་ཚང་མ་ལོག་གི་མཐུན་སྒྲིལ་ཅིག་བྱས། ཆོལ་ཁ་ཡིན་ནའི་ཆོས་བརྒྱུད་ཡིན་ནའི་དངོས་གནས་དྲང་གནས་ཀྱི་མཐུན་སྒྲིལ་ཅིག་བྱས་ནས་དེ་འདྲས་ཅིག་བྱས་པ་ཡིན་ན། ཏན་ཏན་གྱི་ང་རང་ཚོ་ལ་ཡ་མགོ་བཀྱག་དགོས་ཡ་སྐྱིད་པའི་ཉི་མ་ཅིག་ཏན་ཏན་ཤར་གྱི་རེད། ད་འདི་མ་ཤར་གྱི་བར་དུ་གལ་ཆེ་ཤོས་དེ་ང་རང་ཚོ་མཐུན་སྒྲིལ་མཉམ་འབྲེལ་འཆམ་མཐུན་གྱི་ཐོག་ནས་པའི་སོ་སོའི་ཅིག་ཆོས་དང་རིག་གཞུང་དེ་ཚོ་བདག་པོ་ཡག་པོ་བརྒྱབ། མི་ཐོག་ནས་མི་ཐོག་ཡིན་ན་ཡང་ང་ཚོ་བོད་མི་རིགས་ཡིན་པའི་ལ་རྒྱ་དང་འཚོ་བ་དེ་མ་ཉམས་པ་ཅིག་བྱས་ནས་དེ་འདྲས་ཅིག་གནས་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་མགོ་བཀྱག་ཡ་ཅིག་ཏན་ཏན་ཡོང་གི་རེད། རེད་བ། ད་དེ་འདྲས་ཅིག་གི་བར་དུ་ང་ཚོ་ཚང་མ་དངོས་གནས་དྲང་གནས་ཧུར་ཐག་གནང་རོགས་བྱེད་ཅེས་འདི་ཞུ་གི་ཡོད། ད་གང་ལྟར་ད་གིན་ཞུས་པ་དེ་ཚོ་རྣམ་པ་ཚོ་གིས་ད་གང་ཅི་ཐུགས་ལ་བཅངས་རོགས་གནང་ཞེས་འདི་ཞུ་ཡ་ཡིན། ད་ཡང་ཡང་རེ་ཞིག་ད་འདི་འདྲ་ཞིག་ཞུས་ནས་བརྙན་གསོན་པོ་དེ་རེད་བ། བརྙན་འཇོག་ཚ་པོ་རེ་ཞིག་ད་ཁ་ཤས་ཕལ་ཆེར་ཆགས་ཀྱི་ཡོད་ཀྱི་རེད། ད་ཡིན་ན་ཡང་བརྙན་འཇོག་ཚ་མེད་ལ་མ་ལྟོས་པའི་ད་ང་རའི་ངོས་ནས་ཡིན་ན་ཡང་ད་དངོས་གནས་ཅིག་གང་ཅི་བོད་སྤྱི་ལ་ཅིག་ཕན་རོགས་བྱས་ན་བསམ་པ་ཅིག་དང་། ད་ལྟའི་ཛ་དྲག་གཉན་འཕྲང་འདི་འདྲས་ཅིག་གི་སྐབས་ལ་ཡ། དངོས་གནས་དྲང་གནས་ཀྱི་ད་ཅིག་གནས་སྟངས་འདི་དཔེ། ད། འོ་ཡང་ད་གནས་སྟངས་འདི་འདྲ་ཅིག་ཛ་དྲག་པོའི་སྐབས་ལ་ཡ་ད་ཅིག་ཐུགས་ཕན་ཕྲན་བུ་ག་ས་ཕྲན་བུ་ཅིག་ཐུགས་ཕན་གསོས་ན་བསམ་ནས་འདི་འདྲ་ཅིག་ཞུ་གི་ཡོད། གང་ལྟར་ད་ཞུ་ཡ་གང་ཞུས་པ་དེ་དངོས་གནས་ལྷག་བསམ་རྣམ་དག་གིས་ཞུས་པ་ཡིན། ད་འདི་རྣམ་པ་ཚོ་གིས་ཐུགས་ལ་བཅངས་རོགས་གནང་ཞེས་འདི་ཞུ་གི་ཡོད། ད་དོན་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡ། བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་འཆར་ཡ། ཅིག་འཛམ་བུ་གླིང་ཁྱོན་ཡོངས་ལ་ཡ། བདེ་སྐྱིད་སྐྱིད་པོ་ཡོང་ཡ་ཅིག་ང་ཚོ་ཐ་མ་ཚང་མས་བསྔོ་བ་སྨོན་ལམ་གསུང་རོགས་བྱེད་ཅེས་ཞུ་ཡ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཞིང་། དགེ་བ་དེ་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་དེ་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད། འབྲས་བཟང་དེང་འདིར་མྱུར་དུ་འཆར་དུ་གསོལ། འོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཚང་མ། ད་ལྟ་ཡར་མ་བཞེངས་རོགས་གྱིས། ཞབས་བཀྱག་སྒང་བཞུགས་བསྡད་མཁན་ཚོ་མར་ཏོག་ཙམ་བཞུགས་གནང་རོགས། ད་ལྟ་ཡར་མ་བཞེངས་རོགས་གྱིས། ཞབས་བཀྱག་སྒང་བཞུགས། གཏང་རག་འབུལ་མགྲོན་ཕུལ་གནང་འདུག་འདི་ནས་ཡར་མ་བཞེངས་རོགས་གྱིས། ད་ལྟ་སྔོན་ལ་འདི་ནས་ཡར་བཏང་ཡ་མ་རེད་ད། འདི་ནས་ཡར། ཞབས་བཀྱག་སྒང་ལ་བཞུགས་མཁན་རྣམ་པ་ཚོ་ཏོག་ཙམ་མར་བཞུགས་གནང་རོགས་གྱིས། གཏང་རག་འབུལ་མགྲོན་ཆ་ཚང་ཚར་བ་བྱས། དང་བླངས་ཕྱག་རོགས་གནང་མཁན་ཚོ་འདི། ཞབས་བཀྱག་སྒང་བཞུགས་མཁན་ཚོ་མར་ད་ལྟ་རང་འཇགས་བཞག་བཞུགས་ཡག་གི་འབོད་སྐུལ་ཞུས་ནས་འདི་ནས་ཡར་མ་བཏང་རོགས་བྱེད་ཨ། འདི་ནས་སྔོན་ལ་ཡར་བཏང་ཡ་མེད་ད། ཞབས་བཀྱག་སྒང་ལ་བཞུགས་མཁན་ཚོ་ལོ་རྒན་པོ་ཡིན་ན་བཞུགས་ཐུབ་ཀྱི་རེད་བ། ཏོག་ཙམ་བཞུགས་གནང་རོགས་གྱིས་ད། རྣམ་པ་ཚོ་ཡང་མ་ཕེབས་ན། ད་ལྟ་ང་ཚོ་མཇལ་ཁ་རིན་པོ་ཆེ་མཇལ་ཁ་བཏང་ན་ཡང་འདི་དགེ་འདུན་པ་ཚོ་ལས་འོ་ཚོ་ཡིན། རྣམ་པ་ཚོ་མར་ལྷིང་འཇགས་བྱས་བཞུགས་རོགས་གནང་ཚང་མ། འབོད་སྐུལ་ནན་པོ་ཞུ་གི་ཡོད། ད་ང་ཚོ་འདི་ཟང་ངེ་ཟིང་ངེ་ཆགས་པ་ན་ཡག་པོ་ཅིག་ཡོང་རིན་པོ་ཆེ་ཐུགས་ཁྲེལ་གྱི་རེད་བ། གང་ག་ལྷོད་ལྷོད་བྱས་བཞུགས་དང་ཚང་མ་ལ་མཇལ་ཁ་བཏང་དགེ་འདུན་པ་ཚོ་ག་ལེ་ག་ལེ་ཡར་བཞེངས་བྱས་ཕེབས་རོགས་གནང་། དགེ་འདུན་པ་གཅིག་པོ་ཡིན་ད། དགེ་འདུན་པ་གཅིག་པོ། སྔོན་ལ་དགེ་འདུན་པ་གཅིག་པོ་ཡིན། སྔོན་ལ་དགེ་འདུན་པ་གཅིག་པོ་ཡིན། དེའི་རྗེས་ལ་མདུན་ལ་བཞུགས་མཁན་ཚོ་ག་ལེ་ག་ལེ་ཨ་ནི་བང་སྒྲིག་ནས་ཕེབས་ཡིན། ཚང་མ་མཉམ་དུ་མ་བཞེངས་རོགས་གནང་། བང་རེ་བྱས་ནས་མ་གཏོགས་མེད། ང་ཚོ་ཨ་མི་རི་ཀ་ཚུར་འཛུལ་ཡོང་དུས་བང་སྒྲིག་གི་འདུག་ཕ་གི་ལ་འོ་འདི་གཞིས་ཆགས་ཡིན་ད། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། སྐུ་བགྲེས་པ་ཚོ་དང་སྤུ་གུ་ཡོད་མཁན་ཚོ་སྐུ་ལས་ཞེ་པོ་ཡོང་གི་འདུག་དེ་འཚང་ཁ་སྐྱོན་ཡག་པོ་ཅིག་མི་འདུག་མ་གཞི་ཁོ་རང་མིག་ལས་མཛེས་པོ་ཅིག་མི་འདུག་མིག་ང་ཚོ་ཁྲིམས་དང་ལྡན་པའི་ལུང་པ་བསྡད་ཡོད་པ། སྤངས་རྟོགས་ཡོན་ཏན་ཕུན་ཚོགས་འཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་མཐའ་འཛིན། ཕན་བདེའི་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད། རྣལ་འབྱོར་གདུང་ཤུགས་དྲག་པོས་གསོལ་འདེབས་ན། ཞབས་བརྟན་གསོལ་འདེབས་འདོན་གནང་འདུག་ཨ་ནི་ལྷོད་ལྷོད་བྱས་མར་བཞུགས་ན། ད་ང་ཚོ་པར་ཊི་དང་དེ་འདྲ་ཡིན་པ་ན་མཚན་ཆུ་ཚོད་2པ་3པ་བར་དུ་བཞུགས་ཐུབ་ཀྱི་ཡོད་རེད་བ། ཆོས་ཞུ་སར་ཕེབས་ཡོད་རེད། ཨ་ནི་ལྷོད་ལྷོད་བྱས་བཞུགས་ན། འཇིག་རྟེན་གསུམ་ལས་གང་གིས་ སུ་གང་ལ་དམིགས་བསལ་ཡོད་མ་རེད། ལྷོད་ལྷོད་བྱས་མར་བཞུགས་ན། དེ་ནས། ཟག་མེད་མི་གཡོ་དགེ་འདུན་པ་གྲུབ་པ་དང་བང་བདུན་དེ་ག་དེ་ཡིན་ན། དེ་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇོམས་ལ་བྱེད་དཔའ་བོའི། དེ་མདུན་མངོན་སུམ་མཇལ་བའི་ཡེ་ཤེས། རྣམ་དག་རྡོ་རྗེ། སྐུ་ཞབས་ཚོ་གྲུབ་པ་དང་རྣམ་པ་ཚོ་མདུན་དེ་ག་དེ་ཡར་ག་ལེ་ག་ལེ་བཞེངས་ན། བང་རེ་བྱས་ནས། ཚང་མ་མཉམ་དུ་ཡོང་གི་མ་རེད། བང་གཅིག་གཅིག་བྱས་ནས་ཕེབས་ཨ། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་སྟོང་མཉམ་གཞག་རོལ་པའི་རྩེད་འཇོ། རུ་རྒྱན་མ་ཕེབས་དང་། རུ་རྒྱན་མ་ཕེབས་དང་། བང་རེ་བྱས་ཕེབས་ན། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས། ཨོ་ཡ་ད། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ། ད་བང་གཅིག་རང་ཡིན་ད། ཨ་མ་ལགས་རྣམ་པ་ཚོ། སྐུ་ཚེ་མི་ཤིགས་འཚང་ཁ་སྐྱོན་ནས་མཇལ་ཁ་ཡག་དེ་འདྲ་ག་ཡོང་ཡོད་མ་རེད། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་དོན་དུ་བསྙེན་བཀུར། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་དུས་གསུམ་རྒྱ་མཚོ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། ཡིན་གཅིག་མིན་གཅིག་དཀའ་ངལ་མ་དགོས་ཆེད་གནང་རོགས་གནང་། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། བཞེད་དོན་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་འདེབས། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ། གཞོམ་གཞིག་ཡོངས་བྲལ་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོ་གཡོ་མེད་རྟག་བརྟན། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་དྲག་པོ་དེ་ནས་ཚུར་འཚང་ཁ་སྐྱོན་ནས་མར་ཕེབས་ཨ། འཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་བཞིན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར། དེ་དུས་མཚུངས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ངལ་གསོའི་ཆེད་དུ་རྟག་འགྲུས། ཐུབ་བསྟན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་གསལ་བྱེད་མཚན་མོ་རྒྱས་གྱུར། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་གཏམས་པས། བཀའ་བཞིན་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་སྤྱོད་མཆོག་རྒྱ་མཚོར་བདག་གསོལ། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་ ག་ལེ་ག་ལེ་ཕེབས་གནང་། ད་ལྟ་འདི་ཨ་མ་ལགས་དེ་འདྲའི་ད་སྤུ་གུ་ཡོད་པ་མང་པོ་འདུག་ཨ། འཚང་ཁ་སྐྱོན་ན་ཡག་པོ་བྱས་མི་འདུག་དག་པའི་ཐུགས་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་རྣམ་པ་ཚོ་ཚུར་སྲིད་དཀྱིལ་ནས་ཁྱོན་ནས་མ་ཕེབས་རོགས་གནང་། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། འཚང་ཁ་མ་སྐྱོན་རོགས་གནང་། འཚང་ཁ་མ་སྐྱོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས། ད་འདི་ནས་འགྲོ་ཡས་ཁོ་ར་ཡོད་མ་རེད། འདི་ནས་བྱས་ན་ཨ་ནི་འཚང་ཁ་ཆགས་འགྲོ། ད་འདི་དཀྱིལ་དེ་བང་དཀྱིལ་དེ་མ་ཕེབས་ན་ད་སྔོན་ལ་ཟུར་ཕ་ནས་ཕེབས་ན་ད། ཨ་མ་ལགས་ཁོ་ན་ཚོ། གངས་རི་ར་བས་བསྐོར། ཚུར་ཚུར་ཨ་འདྲ་མ་གནང་ད། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། མི་མང་རྣམ་པ་ཚོ། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ། འཚང་ཁ་མ་སྐྱོན་རོགས་གནང་། འཚང་ཁ་མ་སྐྱོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ད་གིན་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཨ་ནི་སང་ཉིན་ང་ཚོ་ཆུ་ཚོད་9་པ་ལ་སྨོན་ལམ་ཚོགས་གནང་དགོས་རེད། ཨ་ནི་དགོང་དག་ཡང་སང་ཉིན་རིན་པོ་ཆེ་ཤེས་རབ་སྙིང་པོའི་གི་བཀའ་ཁྲིད་གནང་དགོས་རེད། གནངས་ཉིན་ང་ཚེས་པ་15་ལ་ཨ་ནི་སྨོན་ལམ་རང་འཇགས་བྱས། དགོང་དག་གསུང་ཆོས་དེ་ཤེས་རབ་སྙིང་པོ་རེད། ཨ་ནི་གནངས་ཉིན་ང་ལྷག་པར་དུ་རྒྱལ་བ་བྱམས་པ་གདན་འདྲེན་ཞུ་ཡས་དང་15་མཆོད་པ་མཇལ་ཁ་དང་དེ་འདྲ་ཡོད། ཚེས་པ་15་སོང་ཙང་བོད་ཟླ་དང་པོའི་ཚེས་པ་15་གནངས་ཉིན་ང་རེད། ཨ་ནི་རྣམ་པ་ཚོ་ཡང་ཐུགས་ལ་བཞག་གནང་ཞུ་ཡས། ད་གིན་དེ་7་པ་ལ་བཀའ་འདྲི་གནང་མཁན་མང་པོ་ཞིག་འདུག་ཨ་ནི་རྒྱལ་བ་བྱམས་པ་གདན་ཞུ་དེ་གནངས་ཉིན་ང་དགོང་དྲོ་ཆུ་ཚོད་3་པ་ཙམ་འཁེལ་གྱི་འདུག་ 3་པ་ཙམ་ནས་དབུ་ཚུགས་ཀྱི་འདུག་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཨ་ནི་ཞོགས་ཀས་སྨོན་ལམ་ཚོགས་ཡས་དེ་ཆུ་ཚོད་9་པ་ལ་སང་ཉིན་གནངས་ཉིན་གཉིས་ཀ་ཆུ་ཚོད་9་པ་རང་འཇགས་ཡིན། བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་འདི་ལས་ཞབས་པད་སྲིད་མཐའི་འདི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། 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 གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། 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 གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ། ཚང་མ་འཚང་ཁ་མ་སྐྱོན་རོགས་གནང་། ཐུགས་རྗེ་ཆེ། དེ་ནས་འཚང་ཁ་སྐྱོན་ནས་ཕེབས་མ་གནང་རོགས་གནང་། བང་རེ་བྱས་ནས་ཕེབས་རོགས་གནང་། ཨ་ནི་ད་ལྟ་ཡང་ཁ་ཅིག་གིས་མཁྱེན་གྱི་མི་འདུག་སང་ཉིན་སྨོན་ལམ་ཆུ་ཚོད་ག་ཚོད་ཡིན་འགྲོ་དེ་འདྲ་ཟེར་བཀའ་འདྲི་གནང་མཁན་མང་པོ་འདུག་སང་ཉིན་དང་གནངས་ཉིན་ཚང་མ་དུས་ཚོད་གཅིག་པ་རེད། ད་རིང་དང་ཁ་སང་གཉིས་བྱས་ཆུ་ཚོད་9་པ་ལ་རེད། ཞོགས་ཀས་རྟག་པར་ཆུ་ཚོད་9་པ་ལ་སྨོན་ལམ་ཚོགས་གནང་ཡ་དེ། ཨ་ནི་སང་ཉིན་གཟའ་ཟླ་བ་བྱས་གནངས་ཉིན་ང་གཟའ་མིག་དམར་ལ་ཚེས་པ་15་འཁེལ་གྱི་ཡོད་རེད། བྱམས་པ་གདན་འདྲེན་ཞུ་ཡས་དང་15་མཆོད་པ་མཇལ་ཁ་ཞུ་ཡས་དང་། ཨ་ནི་སང་ཉིན་གནངས་ཉིན་གཉིས་ཀ་རིན་པོ་ཆེ་གི་གསུང་ཆོས་དང་ཞོགས་ཀས་སྐྱེས་རབས་གསུང་ཆོས་བྱས། དགོང་དྲོ་ཆུ་ཚོད་6་པ་ལ་ཨ་ནི་རྒྱུན་ལྡན་བཞིན་དུ་གསུང་ཆོས་ཡོད་རེད། ཤེས་རབ་སྙིང་པོའི་བཀའ་ཁྲིད་གནང་དགོས་རེད། འོ་འདུག་བྱས་ནས་ཨ་ནི་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། འདི་ནས་གཙོ་བོ་བང་ཡག་པོ་བྱས་འབྲི་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། འབོད་སྐུལ་ཞུ་གི་ཡོད། གང་གས་གསན་རོགས་གནང་། ཐུགས་རྗེ་ཆེ། ད་ནི་ག་དམིགས་པ་དང་སྒོམ་རྒྱག་ཡག་གི་ག་རེ་ད་ལྟ་དཔྱད་སྒོམ་བྱེད་ཡག་གི་དཔྱད་པ་བྱེད་ཡག་གི་ཡུལ་ཡིན་པ་ཡིན་ནའི་རེད། ཨ་ནི་ངོ་བོ་གཅིག་ནས་སྒོམ་ཡག་གི་ཨ་ནི་ཁོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ལ་སོགས་པ་དེ་གི་རྣམ་པ་དང་ཚུལ་ཇི་ལྟ་བ་བཞིན་དུ་རྣམ་གཞག་ཡག་པོ་ཅིག་བྱས་མ་གཏོགས་དུས་བྱིང་རྒོད་ལ་སོགས་པ་དེ་ཁོ་ཡོང་སྲིད་པ་རེད་བསམ་གྱི་འདུག་རེད་བ། ད་སྔགས་ཀྱི་ཐོག་ནས་སྒོམ་རྒྱག་སྟངས་དང་དེ་ཚོའི་ཐོག་ནས་ནི་ཁོ་ཅིག་དམིགས་བསལ་ད་བློ་ཧ་ཅང་གི་རྣོ་རྣོ་པོ་དེ་འདྲའི་ཐོག་ནས་ཁོ་ཡང་ཉམས་ལེན་བྱེད་སྟངས་ཀྱི་རིམ་པ་ཅིག་ཡོང་གི་རེད་བ། གང་ལྟར་ཀྱང་ང་ཚོ་ད་ལྟ་འདི་རེད་ཤག་ཨ་ནི་ད་ལྟ་གདམས་ངག་གི་སྒོམ་གྱི་ད་ག་ད་ཉེས་པ་ལྔ་འདུ་ཤེས་བརྒྱད་ཟེར་ཅིག་གསུང་གི་ཡོད་རེད་པ། ད་ཇི་ལྟར་ཉེས་པ་ལྔ་ཟེར་ཡ་དེ་ད་ལྟ་བསྡུས་བསྡུས་ཞུས་པ་ཡིན། དེ་རེད། ང་ཚོ་ད་ལེ་ལོ། ཨ་ནི་བརྗེད་ངས། ཨ་ནི་བྱིང་རྒོད། མངོན་པར་འདུ་བྱེད་པ་མངོན་པར་འདུ་མི་བྱེད་པ་ཟེར་དེའི་གི་ཐོག་ནས་དེ་ཡོང་གི་ཡོད་རེད། ད་བྱས་ཙང་ད་དེ་ང་ཚོ་ཚང་མ་རིམ་པ་བཞིན་ཞུ་མི་དགོས་པ་ཞིག་ཨ་ནི་དེ་རེད་ཤག་ཨ་ནི་ད་ལྟ་ད་གསོལ་འདེབས་བཟོ་དེ་ཇི་ལྟར་ཞུ་ཡ་ལ་ག་རེ་ཟེར་ན་ང་ཚོ་ད་ལྟ་ཅིག་སྒོམ་གྱི་རྣམ་གཞག་དེ། སྩལ་དུ་གསོལ། སྩལ་དུ་གསོལ། དབང་བསྐུར་ཟབ་མོ། དབང་བསྐུར་ཟབ་མོ། རྒྱུན་དུ་ཡང་སྔར་བཞིན་མཛད་པར་ཞུ། རྒྱུན་དུ་ཡང་སྔར་བཞིན་མཛད། ལ་ཡ་རྐྱེན་དེ་དག་གི་དབང་གིས་མངལ་ལ་འཆི་འགྲོ་ཡ་དེ་ལ་དུས་མ་ཡིན་པའི་འཆི་བ་ཟེར་གྱི་ཡོད་རེད་བ། དེ་འདྲ་བའི་དུས་མ་ཡིན་པའི་འཆི་བ་ལ་སོགས་པ་བྱང་ཡག་དང་། ཨ་ནི་ཚེ་ཡི་འགལ་རྐྱེན་དུ་གྱུར་པའི་བསོད་ནམས་ཉམས་པ་ལ་སོགས་པ་དེ་ཚོ་བསོད་ནམས་འཕེལ་ཡག་དང་སོར་ཆུད་ཡག་ལ་སོགས་པ་དང་དེ་འདྲས་ཀྱི་ཆེད་དུ་ཡིན་པ་རེད། དེ་ཡིན་དུས་ད་ཚེ་བུམ་ལ་བརྟེན་ནས་དབང་བསྐུར་མར་འབུལ་ཡ་ཡིན། ཚེ་བུམ་ལ་བརྟེན་ནས། འདི། ཧ་ལོ། ད་ལྟ་ལོ་གཞོན་པ་ཁ་ཤས་འདི་ཕྱག་རོགས་གནང་ནས་གདན་ཡོད་ས་འདུག་བ། ཏོག་ཙམ་གཙང་མ་འདྲ་བོ་བད་ཀན་འདྲ་ཆུག་ཆུག་སུ་བརྒྱབ་ནས་གཙང་མ་བཟོ་ཡ་ཅིག་ཡོད།